ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། ད་ལྟ་ང་ཚོ་རྒྱ་གར་ནང་སྙན་གྲགས་ཆེ་བའི་ལྡི་ལི་JNU་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ཡོད། ཨ་ནི་ཚོགས་ཁང་འདིའི་ནང་ལ་ཡ་སློབ་མ་མང་ཆེ་བ་ཆ་ཚང་ལོ་ལྡི་ལི་ནང་ལ་ཡ་སློབ་གཉེར་མཐོ་རིམ་སློབ་གཉེར་གནང་བཞིན་པ་ཤ་སྟག་ཆགས་བསྡད་ཀྱི་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་རྣམ་པ་ཚོས་ད་ལྟ་ངའི་རྒྱབ་ངོས་ལ་ཡ་གཟིགས་བཞིན་པ་ནང་བཞིན་གྱི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ཐོག་ནས་ད་རིང་ང་ཚོས་སློབ་ཕྲུག་ཚོ་དང་ཡ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་པ། ཤེས་རིག་བཀའ་བློན་མཆོག་དང་ལྷན་དུ་ཕྱོགས་གཉིས་བར་ལ་ཡ་ཐད་ཀར་བཀའ་མོལ་གནང་གི་ཡོད། ངས་དང་ཐོག་ལས་རིམ་འགོ་འཛུགས་མ་ཞུས་གོང་ལ་ཡ་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ངོ་སྤྲོད་ཐུང་ངུ་ཞུས་པ་ཡིན་ན། སྐུ་ངོ་བཀའ་བློན་མཆོག་ད་ལྟ་བཀའ་བློན་སྐབས་གཉིས་པ་གནང་བཞིན་པ་རེད། ཨ་ནི་ད་བར་ལ་ཡ་སྐུ་ངོ་གཞུང་ཞབས་ནང་ལ་ཡ་བཞུགས་བྱས་ད་ལོ་ངོ་30་ཟིན་འགྲོ་གི་ཡོད་རེད། དེ་ངོ་སྤྲོད་དེ་ཞུས་པའི་ཐོག་ནས་ངས་སྐུ་ངོ་བཀའ་བློན་མཆོག་ལ་ཡ་ཐོག་མར་ཤེས་རིག་བཀའ་བློན་མཆོག་ནས་གཞོན་སྐྱེས་ཚོ་ལ་ཡ་རེ་བ་ག་རེ་བཅངས་གནང་གི་ཡོད་དེའི་སྐོར་ལ་ཡ་གསུང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ཚང་མ་ལ་ཡ་འཚམས་འདྲི་ཞུ་ཡས་དང་ཨ་ནི་དེ་གྲ་སྒྲིག་གནང་མཁན་གྱི་ནོར་ཝེ་རླུང་འཕྲིན་ཁང་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡས་ཡིན། ཨ་ནི་ད་ཐོག་མར་འདྲ་པོ་དེ་ལ་ཡ་རྣམ་པ་ཚོ་དེ་མཇལ་འཕྲད་ཞུ་ཡས་བྱུང་བ་དེ་ཞེ་པོ་ཅིག་དགའ་པོ་བྱུང་། ད་ང་རང་ཚོ་ལོ་གཞོན་པ་ཚོ་ཟེར་དུས་སྤྱིར་བཏང་མ་འོངས་གཞོན་ནུ་མ་འོངས་འགོ་ཁྲིད་ཟེར་བྱས་ང་ཚོས་ཟེར་གྱི་ཡོད་རེད། ཨ་ནི་ངས་ནམ་རྒྱུན་རྡ་རམ་ས་ལ་ལ་ཡ་ཅིག་གི་སློབ་གྲྭ་ཕྲུ་གུ་རེད། མཐོ་རིམ་སློབ་གྲྭ་ཕྲུ་གུ་རེད། ཁོང་ཚོ་སློབ་མ་ཡོང་པའི་སྐབས་ལ་ཡ་ཨ་ནི་ངས་རྐུབ་བཀྱག་འདི་བསྟན་བྱས་འདི་ཁྱེད་རང་ཚོའི་བདག་པོ་ཁྱེད་རང་ཚོ་རེད་ད་ཟེར་བྱས་ག་དུས་ཡིན་ནའི་ཤེས་རིག་བཀའ་བློན་གྱི་རྐུབ་བཀྱག་བདག་པོ་ཁྱེད་རང་ཚོ་རེད་ད་ཟེར་བྱས་ཞུ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཁོང་ཚོ་ལ་གཞི་རིམ་སློབ་གྲྭའི་གི་སློབ་མ་ཚོ་ཡིན་པ་ཡིན་ན་དུས་ཚོད་ཏོག་ཙམ་འགོར་གྱི་རེད། ད་མཐོ་རིམ་སློབ་མ་ཚོ་གང་ལྟར་ལོ་ཁ་ཤས་ཀྱི་ནང་ལ་ཡ་ཨ་ནི་གངས་ཅན་སྐྱིད་གཤོངས་ནང་ལ་ཡ་ཕེབས་བྱས་རེད། ད་ག་ནང་བཞིན་སློབ་གྲྭ་ཁག་ནང་ལ་ཡ་དགེ་རྒན་སློབ་སྤྱིས་མཚོན་པའི་ཕྱག་ལས་གནང་མཁན་འགན་འཁྱེར་མཁན་ནང་ལ་རྣམ་པ་ཚོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རྣམ་པ་ཚོ་ལ་ཡ་ང་ཚོ་ད་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་གྱི་ད་བོད་མི་སྒྲིག་འཛུགས་སྤྱིའི་ཐོག་ནས་ང་ཚོས་དཔེ་ཐུགས་རེ་ཞེ་པོ་ཅིག་གནང་གི་ཡོད་རེད། ག་རེ་ཟེར་ན་རྣམ་པ་ཚོས་གཞི་རིམ་གྱི་སློབ་གྲྭ་ཐོན་མཐོ་རིམ་སློབ་གྲྭའི་ནང་སླེབས་ཡོང་དུས་ཙམ་པ་ད་དངོས་གནས་དྲང་གནས་ཀྱི་ཅིག་སློབ་སྦྱོང་དེ་ད་ང་ཚོས་ཡོད་ན་མེད་ན་ང་ཚོའི་ནུས་པ་དེ་སློབ་སྦྱོང་རེད། མི་ཡི་གི་ནང་ནས་ད་མི་ཚེ་ནང་ལ་ཡ་གལ་ཆེ་ཤོས་དེ་གཞོན་ནུའི་དུས་ཚོད་དེ་རེད། བྱས་ཙང་ཁྱེད་རང་ཚོ་ལ་ཡ་ད་སྔོན་མ་དང་མ་འདྲ་བའི་ཕྱོགས་གཅིག་ནས་གོ་སྐབས་ཞེ་པོ་ཅིག་ཡག་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཅིག་སོ་སོ་སྒེར་གྱི་བསམ་བློ་བཏང་པ་ཡིན་ནའི་རེད། སྤྱི་ཚོགས་བསམ་བློ་བཏང་པ་ཡིན་ནའི་མི་རིགས་ཀྱི་བསམ་བློ་བཏང་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཁ་གཏད་ལ་ཕར་བསམ་བློ་བཏང་པ་ཡིན་ནའི་རེད། ང་ཚོས་གང་ལྟར་ག་ནས་བསམ་བློ་བཏང་པ་ཡིན་ན་ཡང་ཤེས་ཡོན་ལ་ལྷག་པའི་ང་ཚོས་ཅིག་ཤུགས་རྒྱབ་ས་ཅིག་མི་འདུག་བསམ་བསམ་འདྲ་བ་ཞིག་ངས་འདི་དྲན་བསྡད་ཀྱི་ཡོད། ད་ལྟ་དཔལ་འབྱོར་སྐྱབས་མགོན་རིན་པོ་ཆེ་གིས་ཤེས་ཡོན་ཐོག་ལ་ཡ་ཐོག་མ་ནས་གལ་ཆེན་པོ་བརྩིས་གནང་པ་དེ་གི་ཐུགས་རྗེ་བཀའ་དྲིན་ལ་ཡ་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡ་ཅིག་གཟིགས་གནང་པ་ཡིན་ན་དེའི་འཛིན་སྐྱོང་དང་ད་ག་ནང་བཞིན་སློབ་གྲྭ་ཁག་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་རེད། དེ་ནང་གི་འགན་འཁྱེར་མཁན་ཡོངས་སུ་རྫོགས་པ་དེ་ཧ་ལམ་ད་99%་དང་ཚེག་ཁ་ཤས་ཤིག་ནང་ཡོད་པ་དེ་སློབ་གྲྭ་དེ་ཚོའི་ནང་ནས་ཐོན་ཡོང་པའི་དེ་འདྲས་ཀྱི་ཕྲུ་གུ་ཤ་སྟག་ཅིག་ད་འགན་འཁྱེར་མཁན་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ག་ཕན་ཆོད་ལ་ཡ་ད་ཤེས་ཡོན་ཐོག་ལ་གལ་ཆེན་པོ་བརྩིས་གནང་པ་དེ་གིས་ང་ཚོའི་མ་འོངས་གང་ལྟར་ང་ཚོའི་ད་ལྟའི་གི་བོད་མིའི་གི་འཐབ་རྩོད་འདི་གང་ལྟར་མདོར་བསྡུས་པ་ཡིན་ན་མདུན་ནས་མདུན་སྐྱོད་བྱེད་ཐུབ་ཡས་དེ་ཤེས་ཡོན་གྱི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་བྱུང་ཤག་མ་འོངས་པ་ལ་ཡིན་ན་ཡང་ང་ཚོ་ག་ཚོད་ཚོད་དེ་བ་ལ་ཡ་བཙན་བྱོལ་ལ་གནས་དགོས་ཀྱི་ཡོད་མེད་ཧ་གོ་གི་མ་རེད་དེ། དངོས་གནས་དྲང་གནས་ད་ག་ཚོད་ཏོག་ཙམ་རིང་པོ་གནས་པ་ཡིན་ན་ཡང་ང་ཚོ་ང་རང་ཚོའི་ཤེས་ཡོན་གྱི་གནས་སྟངས་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པའི་ཐོག་ནས་ཨ་ནི་གོང་དུ་ཞུས་པ་ནང་བཞིན་སོ་སོ་སྒེར་མི་རིགས་སྤྱི་ཚོགས་ཨ་ནི་ཁ་གཏད་གང་ཅིའི་ཐོག་ལ་ཡིན་ན་ཡང་གདོང་ལེན་དེ་དེའི་ཐོག་ནས་བྱེད་ཐུབ་པ་ཆགས་ཀྱི་འདུག་བྱས་ཙང་དེ་དུས་ཚོད་ལ་ཡ་རྣམ་པ་ཚོས་ད་གོ་སྐབས་དམ་འཛིན་གནང་བྱས་ཨ་ནི་ཡག་པོ་ཞིག་བེད་སྤྱོད་གནང་ཡས་ལ་ཡ་ང་ཚོས་རེ་བ་ཞུ་གི་ཡོད། རྦད་དེ་འབད་བརྩོན་ཞུ་གི་ཡོད་ལ་ང་ཚོའི་ཕྱག་རོགས་དུ་བ་ག་རེ་ཞུ་དགོས་ན་དེ་ཞུ་གི་ཡིན་ཟེར་བྱས་དེ་འདྲ་ཞུ་ཡ་ཡིན། ལགས་སེ། ད་ལྟ་ཤེས་རིག་བཀའ་བློན་མཆོག་ནས་གོང་དུ་ད་མཐོ་རིམ་སློབ་སྦྱོང་གནང་བཞིན་པ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་རེ་བ་ག་རེ་བཅངས་གནང་གི་ཡོད་མེད་དང་ལྷག་པར་དུ་སྔ་མ་དང་བསྡུར་བ་ཡིན་ན་གོ་སྐབས་ མ་འདྲ་བ་ཆགས་བསྡད་ཀྱི་ཡོད་རེད་གསུངས་གནང་བ་རེད། རྣམ་པ་ཚོ་ནང་ནས་ད་ཤེས་རིག་བཀའ་བློན་མཆོག་ནས་རེ་བ་གནང་བ་ནང་བཞིན་ཅིག་འདི་ནང་བཞིན་ང་ཚོ་གནང་གི་ཡོད་ཟེར་ནས་གསུངས་གནང་མཁན་ཕྱག་བཞེས་བཀྱག་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ལན་ཁ་ཐུག་ཞུ་བ་ན་ར། ད་ལྟ་ཤེས་རིག་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་ད་ང་ཚོའི་གི་རེ་བ་ཆ་ཚང་ད་འགྲུབ་ཐུབ་མེད་ན་ཡང་ལམ་ཁ་འདི་སྒང་ལ་དེ་ནས་ང་ཚོ་འགྲོ་བསྡད་ཡོད་ཞུ་ཡ་ཡིན། ལགས་རེད། ང་རང་ཞུ་ཡ་འདི་ད་ང་ཚོའི་གི་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ད་ང་རང་འདྲ་བོ་ཞིག་ན་སྒེར་གྱི་སློབ་སྦྱོང་བྱེད་དུས་དམིགས་ཡུལ་གཙོ་བོ་འདི་བོད་པའི་རྩ་དོན་འདི་སེམས་ལ་བཞག་བྱས་སློབ་སྦྱོང་བྱེད་ཀྱི་ཡོད། འདི་ཅིག་ཤེས་བྱ་གི་ཅིག་དབྱིངས་གཅིག་པུ་མ་ཡིན་པར་རྩ་དོན་སེམས་ལ་བཞག་བྱས་ཉམས་ཞིབ་བྱེད་ཀྱི་ཡོད་བསམ་གྱི་ཡོད། འདི་འདྲ་བོ་ཅིག་ཞུ་ཡ་ཡིན། ད་ལྟ་སྐུ་ངོ་མཆོག་གསུངས་པ་ནང་བཞིན་གྱི་ད་ལྟའི་བར་དུ་ད་ཅིག་བཙན་བྱོལ་ནང་གི་ཤེས་ཡོན་གྱི་ཐོག་ལ་ང་ཚོས་ཀྱི་དཀའ་ལས་སྐུ་ངལ་མང་པོ་བསྐྱོན་བྱས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་ད་ཅིག་ཤེས་ཡོན་སློབ་གྲྭ་བསྟི་གནས་འདི་ནས་འཚར་ལོངས་བྱས་ཏེ་ཕྱག་ལས་གནང་དང་ཤར་རྒྱག་ཆགས་བསྡད་ཡོད་རེད་ཟེར་སྐུ་ངོ་བཀའ་ཕེབས་སོང་། དེ་ནང་བཞིན་སོ་སོ་སྒེར་འདྲ་བོ་ཆ་མཚོན་པ་ན་ཆུང་སློབ་གྲྭའི་དུས་ནས་བྱས་ད་ལྟའི་བར་དུ་ཆོད་སེམས་བརྟན་པོ་གཅིག་ཡོད། མ་འོངས་པ་གཅིག་ད་ག་རེ་སོ་སོའི་གི་འཇོན་ཚད་ལ་དཔག་པའི་གི་ག་རེ་ཅིག་ནུས་པ་བཏོན་ཐུབ་པ་ཞིག་བྱུང་བས་ན་གི་འདི་བོད་མིའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་བྱས་ཀྱི་ཆོད་སེམས་བརྟན་པོ་ཡོད་ཟེར་ཞུ་ཡ་འདི་ཡིན་ལོ། སོ་སོའི་ངོས་ནས་གང་ཐུབ་ཐུབ་ཅིག་གནང་གི་ཡོད་གསུངས་པ་རེད། ད་ཡང་ཕྱི་དང་ནང་ལ་ནི་མཐུན་རྐྱེན་ཅིག་གི་ཆགས་བསྡད་ཀྱི་ཡོད་རེད། སོ་སོའི་ངོས་ནས་གང་ཐུབ་པ་ཅིག་ལ་ཡང་ཕྱི་ལོགས་ནས་མཐུན་རྐྱེན་ཅིག་དགོས་ཡ་ཆགས་ཀྱི་ཡོད་རེད། མཐུན་རྐྱེན་གྱི་ཆ་ནས་རྣམ་པ་ཚོ་ད་ད་ལྟ་རྣམ་པ་ཚོ་ཚང་མ་མཐོ་སློབ་སྐྱོད་བཞིན་པ་རེད། ད་གཙོ་བོ་ཆེ་ཤོས་གཅིག་འདི་རྣམ་པ་ཚོ་ཚང་མ་སློབ་ཡོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སློབ་ཡོན་གྱི་ཆ་ནས་རྣམ་པ་ཚོ་ལ་ཡ་ད་ད་གིན་ཁོང་བཀའ་བློན་མཆོག་ནས་གོང་དུ་གོ་སྐབས་བཟང་པོ་ཡོད་གསུངས་པ་རེད། ཨ་ནི་རྣམ་པ་ཚོ་མཐུན་རྐྱེན་རག་བཞིན་པ་རེད། དེའི་སྒང་ལ་ཡ་སློབ་ཡོན་འབྲེལ་བའི་སྒང་ལ་ཡ་ག་རེ་གསུངས་གནང་ཡོད་ན། སི་ཀོ་ལར་ཤིབ་སྒང་སློབ་ཡོན་སྒང་ལ། ད་སློབ་ཡོན་དང་འབྲེལ་བའི་སྤྱིར་བཏང་གནད་དོན་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་འདི་ད་ལྟ་བོད་གཞུང་གི་བཙན་བྱོལ་སྒྲིག་འཛུགས་ཀྱི་རིགས་གཅིག་རྐང་འཛིན་གྱི་ཐད་ལ་ད་སློབ་ཡོན་གལ་ཆེ་ཤོས་གཅིག་ཨ་རི་ལ་འགྲོ་ཡ་གི་ད་གོ་སྐབས་ཅིག་ཡོད་དེ་རེད། སློབ་ཕྲུག་བརྒྱད་ད་ད་ལྟའི་ཆ་ལ་བདུན་བརྒྱད་ནི་གོ་སྐབས་ཡོད་དེ་རེད། ཡིན་ནའི་ལོ་ལྟར་རེ་བཞིན་འདིའི་ཡིག་ཚད་ཀྱི་དུས་ཚོད་ཅིག་འདུག་འདི་ག་དུས་ན་ཕྱི་ཟླ་ལྔ་པ་གི་ཟླ་བ་མགོ་མཇུག་ལ་བཏང་གི་འདུག་འདི་ང་ཚོ་ལྡི་ལི་མཐོ་སློབ་ཀྱི་སློབ་ཕྲུག་རེད། JNU མཐོ་སློབ་ཀྱི་སློབ་ཕྲུག་རེད། ལྷོ་ཕྱོགས་ནས་སློབ་ཕྲུག་ཁག་ཅིག་ལ་ག་དུས་ན་དུས་ཚོད་འདི་དཀའ་ངལ་འཕྲད་འདུག་ཡ་ཡིག་ཚད་བཏང་ཡ་འགྲོ་སྐབས་ཀྱི་གོ་སྐབས་འདི་རག་གི་མི་འདུག་འདི་ཡིག་ཚད་བཏང་ཡ་འདི་མ་སི་ཊར་ལོ་རིམ་གཉིས་པ་ལ་མ་ཟད་ཡོད་མ་རེད། འདི་ད་ལོ་ལོ་གཅིག་གོ་སྐབས་ཆད་པ་ཡིན་ན་མཇུག་མ་ལོ་འདི་ལ་ཨེམ་ཕིལ་ཆགས་འགྲོ་འདུག་ཡང་ཨོ་ཝར་ཀོ་ལི་ཕའི་ཆགས་འགྲོ་གི་འདུག་འདི་གོ་སྐབས་འདི་ཕལ་ཆེར་ཤོར་འགྲོ་གི་འདུག་ང་རང་འགྲོ་བྱས་ན་ལོ་གཉིས་མཐུད་མཐུད་པ་ངེད་ཀྱིས་ཡར་ལ་འགན་ཅིག་འཁྱེར་བྱས་མེལ་བཏང་ཡིན། ཡར་འབྲེལ་བ་བྱས་ཡིན། ཡིག་འབྲེལ་བྱས་ཡིན། ཐེབས་རྩ་བོད་ཀྱི་ཐེབས་རྩ་ཁང་རེད། ཤེས་རིག་ལས་ཁུངས་གཉིས་ཀ་ལ་ཡིག་འབྲེལ་བྱས་ཡིན། ལོ་དང་པོ་དེ་ལ་ཅིག་བྱེད་དགོས་ལབ་ནི་ཅིག་གསུངས་སོང་། ཡིན་ནའི་མཇུག་མ་ལོ་དེ་ལ་ཡང་གནང་མི་འདུག་ར། ཡང་བསྐྱར་འགོ་ནས་ཨི་མེལ་ཅིག་ཕུལ་ཡོད་ར། ཡང་དེ་དུས་ཡང་ཅིག་འགྲེལ་བཤད་ཅིག་སྐྱོན་གྱི་འདུག་ར། ངས་ཕར་འགྲེལ་བཤད་ཅིག་ཡང་ཕུལ་ཡོད་ར། འདི་ཅིག་ཡིག་ལན་གང་ཡང་མི་འདུག་དམིགས་བསལ་གྱི་ར། འདི་ད་ལན་དེ་ལ་དམིགས་བསལ་ཡིན་གཅིག་མིན་གཅིག་དུས་ཚོད་འདི་ཅིག་སྤུ་གུ་ལ་བསམ་ཤེས་བྱས་བྱས་ཕྱི་ཟླ་ལྔ་པ་གི་ཟླ་མཇུག་ཡང་མིན་ན་དྲུག་པའི་གི་འགོ་འཛུགས་ལ་བཞག་པ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཤེས་རིག་བཀའ་བློན་མཆོག་ནས་འདིའི་ཐོག་ལ་བཀའ་ལན། ད་ལྟ་གསུངས་པ་ནང་བཞིན་རྩ་བའི་ད་ལྟ་རིགས་གཅིག་རྐང་འཛིན་དེ་ད་ཧ་ལས་པའི་གལ་ཆེན་པོ་ཆགས་འགྲོ་གི་འདུག་བྱེད་དུས་ཙམ་པ་དེའི་ཐོག་ལ་ད་རྣམ་པ་ཚོ་དེ་ནང་ལ་ཡ་ཅིག་རིགས་གཅིག་རྐང་འཛིན་གནང་མཁན་ཁ་ཤས་རང་འདུག་ཨ་ནི་ཤེས་རིག་ལས་ཁུངས་ངོས་རྒྱ་ནས་རྦད་དེ་བར་ལམ་ནས་བྱས་བྱས་རིགས་གཅིག་རྐང་འཛིན་བྱེད་མཁན་ཡོད་ཚད་ལ་ཡ་ད་ང་ཚོའི་སློབ་ཡོན་ཕུལ་ཡ་དེ་རྦད་དེ་ད་ལོ་ཆ་བཞག་པ་ཡིན་ན་སློབ་ཡོན་ལྔ་དང་པོ་ནས་གསལ་བསྒྲགས་བྱས་ཡོད་རེད། དེ་ཡིན་ན་ད་མཐའ་མ་དེ་ལ་ཡ་སྙན་ཞུ་ཕུལ་མཁན་བརྒྱད་ཕྱོགས་སུ་བརྒྱད་ཀ་ལ་ཡ་ཕུལ་རེད། བྱེད་དུས་ད་ལྟ་རྣམ་པ་ཚོ་དེ་ཅིག་གཙུག་ལག་རབ་འབྱམས་པ་གནང་བཞིན་པ་དེ་ཚོ་ཡིན་ནའི་མ་འོངས་པར་རིགས་གཅིག་རྐང་འཛིན་ནང་ལ་ཕལ་ཆེར་ཏོག་ཙམ་ཤུགས་བཏོན་བྱས་དེ་འདྲ་ཕེབས་དེ་ཚོ་དཔེ་གལ་ཆེན་པོ་འདུག་ཟེར་ཏེ་སྐུ་མདུན་གྱི་དགོངས་པ་དེ་འདྲ་ཆགས་འགྲོ་གི་འདུག་ད་གཉིས་པ་དེ་ལ་ད་ལྟ་ཁྱེད་རང་གིས་གསུང་ཡས་དེ་སྐོར་ལ་ཡ་དེ་སྙན་ཞུ་དེ་འདྲ་འབྱོར་སོང་། བྱེད་དུས་ཙམ་པ་ད་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭ་ཕྲུ་གུ་མང་པོ་ཅིག་ལ་ཡ་ལྟ་དགོས་དུས་ཙམ་པ་གཅིག་རེད། གཉིས་པ་དེ་ལ་ཡ་ཡང་ད་ལྟ་ཕྱི་རྒྱལ་ཨ་རི་ལ་སློབ་སྦྱོང་ལ་འགྲོ་ཡས་དེ་གི་འདེམས་སྒྲུག་བྱེད་ཡས་དེ་སྐབས་ལ་ཡ་ཡང་ད་ལྟ་མི་སྒེར་ཨ་རིའི་གཞུང་ཚབ་ནས་སྐུ་ཚབ་ཕེབས་ཀྱི་ཡོད་རེད། མཚམས་མཚམས་ལ་ཨ་རི་རང་ནས་ཕེབས་ནས་ཁོང་ཚོ་ཡང་འབྲེལ་ཡོད་ལས་བྱེད་ཕེབས་བྱས་དེ་འདྲ་བྱེད་དེ་འདྲའི་གི་དུས་ཚོད་སྟབས་མཚམས་མཚམས་སྟབས་འགྲིག་མ་འགྲིག་དེ་འདྲ་ཡོང་གི་འདུག་སྟེ། ད་ལྟ་གསུངས་པ་ནང་བཞིན་ད་རེས་དེ་ང་ཚོ་དེ་ཐོག་ལ་ཡ་ངེས་པར་དུ་ཅིག་བསམ་བློ་བསམ་གཞིག་བྱེད་ཐུབ་ཀྱི་འདུག་ལྟ་གི་ཡིན། བྱེད་དུས་ཙམ་པ་ལ་ཡ་ཡང་སྔོན་མ་དེ་གཏན་ནས་རྩ་ནས་དེ་འདྲ་ཅིག་དོ་སྣང་མ་བྱས་པ་དེ་འདྲ་གི་མ་རེད། ཡིན་ན་ཡང་མི་ལ་ཡ་སྟབས་བསྟུན་རོགས་བྱེད་དགོས་དུས་དེ་འདྲ་ཟེར་སུ་དཀའ་ངལ་ཡོང་གི་འདུག་ད་རེས་ང་ཚོ་ཅིག་བྱེད་ཐུབ་པ་ཞིག་འབད་བརྩོན་ཞུ་གི་ཡིན་ཟེར་བྱས་ཞུ་ཡ་ཡིན། ང་རང་ད་ལྟ་ལྡི་ལི་ལ་ཡ་ད་རྒྱ་ཡིག་སྒང་ལ་ཡ་ད་སློབ་སྦྱོང་གནང་གི་འདུག་སྐད་ཡིག་མ་འདྲ་བ་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁྱེད་རང་སྒེར་གྱི་ངོས་ནས་ཅིག་རྒྱ་ཡིག་སྦྱང་བའི་སྐབས་ལ་ཡ་དཀའ་ངལ་རིགས་ག་རེ་འཕྲད་ཀྱི་འདུག་དེ་ཅིག་ངས་བཀའ་འདྲི་ཞུས་པ་ཡིན་ན། ད་རྒྱ་ཡིག་ལ་དཀའ་ངལ་ཆེ་ཤོས་འདི་རེད། ད་ག་རེ་ཟེར་ན་ལུང་པ་རྒྱ་གར་ནང་ལ་རྒྱ་ཡིག་སྦྱངས་བསྡད་ན་ད་དང་པོ་དེ་ཁོར་ཡུག་གི་དཀའ་ངལ་རེད་བ། ག་ཡིན་ཟེར་ན་ད་དཀའ་ངལ་འདི་ཡོད་རེད། ད་དང་པོ་ནང་ལ་དཀའ་ངལ་ཆེ་ཤོས་ནི་ད་རང་བཞིན་གྱི་ལུང་པ་ཚང་མ་འགྲོ་སྟངས་ཡིན་མིན་འགྲོ་བསམ་འདུག་རྒྱ་གར་གྱི་རོགས་པ་དེ་ཚོས་ད་འཛིན་གྲྭ་རང་ཁྲིད་དུས་ད་རྒྱ་ཡིག་ཏོག་ཙམ་བེད་སྤྱོད་བཏང་གི་རེད་མི་ཤེས། གཞན་པ་གི་ད་དེ་ལས་ལྷག་པའི་གི་ད་དུས་ཚོད་སྟོང་པ་དེ་ཚང་མ་ལ་ད་རྒྱ་ཡིག་བེད་སྤྱོད་བཏང་ཡ་དེ་ཚོ་ད་ཞེ་པོ་ཅིག་ཁག་པོ་རེད་ར། འོ་དེ་ཡིན་དུས་ཙམ་པ་ད་ཅིག་གི་ནམ་རྒྱུན་སྐད་ཅིག་རྒྱ་ཡིག་སྦྱངས་ནས་ལས་ཅིག་གི་སྐད་སྦྱོང་བརྡར་སྤྲད་དང་ཅིག་རྒྱ་ཡིག་ལས་དེ་ད་ང་ཚོ་གི་ སྐད་ཡིག་གཞན་པ་དང་མ་འདྲ་དམིགས་བསལ་གྱི་ཅིག་འབྲི་ཡ་དེ་ལ་དམིགས་བསལ་ཁག་པོ་ཡོད་རེད། དྲན་པ་བརྗེད་བདེ་པོ་ཞིག་ཡོད་རེད། ཨ་ནི་བྱས་ཙང་ཁོར་ཡུག་གི་དཀའ་ངལ་ཆེ་ཤོས་བ་དེ་རེད། ད་ལྟ་སློབ་ཡོན་དང་འབྲེལ་བའི་སྒང་ལ་ད་ལྟ་འདི་ཞུ་འདོད་བྱུང་སོང་། ད་མཐར་ཕྱིན་ལགས་ཀྱིས་ད་ལྟ་གསུངས་སོང་། ད་ཁོ་རང་སྐད་ཡིག་འདི་སྦྱང་གི་ཡོད་རེད། ད་སྤྱིར་བཏང་ང་ཚོ་བོད་པའི་གི་རྩ་དོན་རེད། འདི་ཚང་མ་ད་ལྟ་རྒྱ་ཡིག་དང་ད་སྐད་ཡིག་རྒྱ་ཡིག་དང་འདྲ་བའི་ད་སྐད་ཡིག་མང་པོ་ཡོད་རེད། ད་འདི་ཁོ་ཚོ་ལ་གང་ཚོ་དཀའ་ངལ་འཕྲད་ཤོས་ཤིག་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། སོ་སོ་ས་ཆ་སྦྱང་ས་ཅིག་ཡོད་རེད་བ། རྒྱ་གར་ལ་རྒྱ་ཡིག་སྦྱང་བྱས་པ་ནི་བེད་སྤྱོད་བཏང་ཡ་དང་འདི་འདྲ་ལས་མེད་པ་བྱས་ཙང་། ཨ་ནི་སྐུ་ངོ་ད་ཤེས་རིག་གི་ལས་ཁུངས་ཀྱི་བརྒྱུད་ནས་ད་ང་ཚོ་JNU་ཡིན་ན་རེད། ད་ས་ཆ་འདི་འདྲ་ལ་སྐད་ཡིག་རང་སྦྱང་མཁན་འདི་འདྲ་ཡོད་ར། ཕྱི་རྒྱལ་སྐད་ཡིག་སྦྱང་མཁན་འདི་འདྲ་རྒྱ་སྐད་དང་ཨ་ནི་ཇ་པ་ནིས་དང་ཧྥ་རེན་ཆི་འདི་འདྲ་སྦྱང་མཁན་འདི་ཚོ་ཡང་ཕྱི་རྒྱལ་ཁག་ལ་ཕར་འདི་ནས་ལོ་3་ཡང་མིན་ན་ལོ་5་གི་འདི་ཚེ་ཐོན་ཚར་བའི་རྗེས་ལ་ཕྱི་རྒྱལ་ཁག་ལ་ཡང་མུ་མཐུད་ནས་སློབ་སྦྱོང་བྱེད་ཡས་ཀྱི་དེ་འདྲའི་གོ་སྐབས་དེ་འདྲ་བྱུང་། ད་དཔེར་ན་རྒྱ་ཡིག་འདྲ་བོ་བྱས་ན་ཐའེ་ཝན་ལ་དཔེ་གོ་སྐབས་ཡག་པོ་ཡོད་རེད། རྒྱ་ནག་ལ་ད་འགྲོ་ཡ་ཡོད་མ་རེད་བ། འདི་སྒང་ལ་ཡང་སློབ་སྦྱོང་བྱེད་མཁན་ད་དཔེར་ན་དེ་འདྲའི་གཞུང་གི་གོ་སྐབས་འདྲ་བོ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་གཅིག་ད་ལགས་ད་དེ། ད་ལྟ་དགོངས་འཆར་གནང་བ་འདི་དཔེ་ཡག་པོ་འདུག་རྩ་བའི་ད་ལྟ་ང་ཚོ་ག་ཚོད་རེད་ད། སྐད་ཡིག་དེ་སྐད་ཡིག་མ་འདྲ་བ་དེ་འདྲ་ཏོག་ཙམ་ཤེས་མཁན་དང་དེའི་སློབ་སྦྱོང་བྱེད་མཁན་དེ་གང་མང་མང་ཞིག་དགོས་ཀྱི་འདུག་ཟེར་བྱས་བར་ལམ་ནས་ང་ཚོ་ཤུགས་རྒྱག་འགོ་བཙུགས་པ་རེད། ག་རེ་ཟེར་ན་ད་ལྟ་ང་ཚོ་ཕྱི་རྒྱལ་དོན་གཅོད་ཁག་ལ་ཡ་ད་སྐད་ཡིག་དེ་དཔེར་ན་ཇ་པན་སྐད་རེད། ད་ག་ནང་བཞིན་གྱི་ཐའེ་ཝན་གྱི་ད་ལྟ་རྒྱ་ནག་གི་སྐད་རེད། དེ་དང་ཆབས་ཅིག་ལ་ཧྥ་རན་སི་དུ་བ་ཡིན་པ་ཡིན་ན་ཡང་ལུང་པ་དེའི་གི་སྐད་དེ་ཚོ་ཅིག་ཤེས་མཁན་ཅིག་མེད་ན་ཏོག་ཙམ་ཁག་པོ་ལས་ཀ་ཅིག་བྱེད་ག་འགྲོ་དུས་གཞུང་གི་ལས་བྱེད་ནང་ལ་ཁག་པོ་བྱེད་ཀྱི་འདུག་དེ་འདྲའི་ཆ་ནས་དེ་ཚོ་ལ་ཡ་ད་ཅིག་ང་ཚོས་སློབ་ཡོན་ཕུལ་ཡ་དེ་ཚོ་དམིགས་བསལ་ཅིག་ཞུས་བྱས་ད་ལྟ་ང་ཚོ་སློབ་གྲྭའི་ནང་ལ་ཡ་དེ་ཅིག་མཐོ་རིམ་སློབ་གྲྭའི་ནང་ལ་དེ་ཅིག་བྱས་བསྡད་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་ད་དེ་ནས་ཐོན་པ་དང་ཨ་ནི་དེ་འདྲའི་གོ་སྐབས་སློབ་སྦྱོང་བྱེད་གོ་སྐབས་སྤྲད་དགོས་འདུག་གསུང་ཡ་དེ་ཚོ་དེ་ཚོ་ད་ང་ཚོས་བསམ་བློ་བཏང་ཆོག་གི་རེད་བསམ་གི། དཔེར་ན་ད་ལྟ་ད་ཐའེ་ཝན་འདྲ་པོ་ཅིག་ཡིན་ན་ཐའེ་ཝན་ནང་ལ་ང་ཚོས་ད་ལྟ་སློབ་སྦྱོང་བྱེད་ཡ་ལ་ཡ་ཁོ་ཚོའི་ས་མིག་གཉིས་ཙམ་ཅིག་ད་གཞུང་འབྲེལ་རང་ད་གས་མ་རེད། དེ་ཡིན་ན་ཡང་དེ་འདྲའི་གི་གོ་སྐབས་ཅིག་ཡོད་རེད། ཅིག་ད་ལྟ་ང་ཚོ་གཞུང་གི་ལས་བྱེད་དེ་འདྲ་ཁ་སང་སྔོན་མ་བཏང་རེད། དེ་དམིགས་ཡུལ་འདྲ་པོ་དེ་གཞུང་གི་ལས་བྱེད་དེ་གཞུང་གི་ཕ་གི་ཐའེ་ཝན་ནང་ལ་དོན་གཅོད་ལས་ཁུངས་ནང་དུ་བ་ལས་ཀ་བྱེད་ཡ་དེ་འདྲའི་གི། དེ་དང་ཆབས་ཅིག་ལ་ཇ་པན་ནང་ལ་ཡིན་པ་ཡིན་ན་ཡང་ཇ་པན་གྱི་དེ་ནས་གཞི་རྩའི་སློབ་སྦྱོང་དེ་ཐོན་པ་ཡིན་ན་ཨ་ནི་ཇ་པན་ནང་ལ་ད་ལྟ་དོན་གཅོད་ནང་ལ་ཡ་ལས་བྱེད་ང་རང་ཚོ་བོད་རིགས་ལས་བྱེད་མ་འདང་བྱས་དཔེ་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་དེ་ཇ་པ་ནིས་ང་ཚོ་སྐད་ཡིག་སྦྱང་མཁན་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ཏན་ཏན་གོ་སྐབས་ཡོད་རེད་བསམ་གྱི་འདུག་བྱས་དུས་འདི་གྲས་དེ་ད་མཇུག་མ་ང་ཚོ་ད་དུང་ད་རེས་དེ་ནས་ང་ཚོ་གནས་ཚུལ་གསལ་པོ་ཆགས་པ་རེད། ཨ་ནི་ང་ཚོ་ཡང་དགོངས་པ་བཞེས་ཡ་ལ་ཡ་ད་དེ་ད་ང་ཚོ་སློབ་སྟོན་ཚོགས་ཆུང་ཡོད་རེད། བྱས་དུས་ཁག་ཅིག་ཁ་ཤས་བཀའ་ཤག་ལ་སྙན་སེང་ཞུ་དགོས་ཡོད་རེད། དེ་ཚོ་གྲས་ང་ཚོས་བརྒྱུད་རིམ་དེ་ཚོ་འགྲིམ་ཆོག་གི་རེད་ཟེར་བྱས་འདི་ཞུ་ཡ་ཡིན། གལ་སྲིད་ངའི་གྲོགས་པོ་ལགས་ཁྱེད་རང་མིང་དང་ངོ་སྤྲོད་བྱས། གལ་སྲིད་ངས་ཁྱེད་རང་ལ་ཡ་ཤེས་རིག་བཀའ་བློན་མཆོག་ལ་ཡ་དྲི་བ་ཞིག་ཕུལ་དགོས་ཀྱི་ཡོད་ན་འདི་ག་རེ་རེད་ན། ད་ལྟ་མདང་དགོང་ཤེས་རིག་བཀའ་བློན་ཕེབས་ཀྱི་ཡོད་རེད་ཟེར། ཨ་ནི་ངས་འདིའི་ཐོག་ལ་བསམ་བློ་མང་པོ་བཏང་བྱས། ཨ་ནི་སྔོན་མ་མཐོ་རིམ་སློབ་མའི་ཚོགས་ཆེན་ལ་བྲིས་ཆོག་གི་རྩོམ་ཡིག་ཞིག་མཐོང་སོང་། འདི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་ད་ལྟ་ང་སྤྱི་ཚོགས་དངོས་སུ་བསྡུར་བྱས། ངས་འདི་གི་ཐོག་ནས་དེ་དྲི་བ་ཞིག་ཕུལ་ཡ་ཡིན། སྤྱི་ལོ་1960་དང་61་བར་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་ཁྱིམ་དང་མ་སུ་རི་ཐོག་མ་བཙུགས་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་ཞིག་གནང་ཤག་ང་ཚོ་གི་བོད་པ་གི་སློབ་ཕྲུག་ཚོ་རུབ་རུབ་བཟོ་ཡ་དེ། ལྟོ་གོས་གཏམ་གསུམ་རག་ཡ་ཙམ་ཅིག་དང་དེ་འདྲའི་ཙམ་ཅིག་གི་ཆེད་དུ་མ་རེད། དེ་འདྲའི་ཅིག་གི་ཆེད་དུ་ཡིན་པ་ཡིན་ན་ང་ཚོ་གི་ནེ་རུ་ལ་ཞུས་བྱས་ཨ་ནི་ཉི་མ་ཁ་ཤས་ཅིག་ནང་ལ་སློབ་ཕྲུག་ཚང་མ་བགོ་འགྲེམས་བྱེད་ཐུབ་ཀྱི་རེད། ང་ཚོ་གི་རེ་བ་དང་དམིགས་ཡུལ་ཆེན་པོ་ཞིག་བཅངས་ཡོད་ལབ་ནས་བཀའ་སློབ་དེ་འདྲ་ཞིག་འདུག་དེའི་སློབ་ཕྲུག་ཚོས་བོད་རྒྱ་ཆེ་མི་མང་ལ་འགན་འཁུར་ཡ་དང་ཅིག་བོད་ཀྱི་རྒྱལ་ཁབ་བསྐྱར་གསོ་བྱེད་དགོས་ཡ་དེ་འདྲའི་གི་བཀའ་སློབ་ཅིག་གནང་ཤག་ཨ་ནི་སྤྱི་ལོ་2008་ལོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡང་དེ་འདྲ་ཞིག་གནང་ཤག་སློབ་ཕྲུག་གི་གྲངས་འབོར་བཞག་པ་ཡིན་ན་ང་ཚོ་ཁྲི་ཕྲག་དང་ཁྲི་ཕྲག་མང་པོ་འདུག་ཡིན་ནའི་རིགས་གཅིག་གི་ཐོག་ལ་ང་ཚོ་གི་ཆེད་ལས་ཐོན་མཁན་དེ་ང་ཚོ་མཛུབ་མོ་སྒང་ལ་གྲངས་ཀ་བརྒྱབ་ན་ཡང་མི་འདུག་ལབ་ཀྱི་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་དྲངས་བྱས་ངས་དྲི་བ་ཞུ་ཡ་ག་རེ་ཡིན་ན། འདི་སྒང་ལ་ད་ལྟ་སྲིད་སྐྱོང་གི་སྲིད་སྐྱོང་སྔོན་མ་སྲིད་སྐྱོང་དང་པོ་ལངས་དུས་ཀྱི་འདི་ཐོག་ལ་བཀའ་སློབ་དཔེ་ཤུགས་ཆེན་པོ་གནང་ཡོད་རེད། ངའི་དྲི་བ་དེ་ག་རེ་ཡིན་ན། ད་བར་དུ་ལ་ཨ་ནི་འདི་གི་རིགས་གཅིག་རྐང་འཛིན་ག་ཚོད་གསོ་སྐྱོང་གནང་ཡོད་རེད། འདི་ལ་ཨ་ནི་སྲིད་སྐྱོང་ཡང་རེད། ཨ་ནི་ཤེས་རིག་ངོས་ནས་དམིགས་ཚད་ག་ཚོད་ཟིན་ཡོད་རེད། ཨ་ནི་འདས་པའི་ལོ་5་ལ་གྲུབ་འབྲས་ག་ཚོད་ཐོན་ཡོད་རེད། ཨ་ནི་དེ་ལ་ཆ་རྐྱེན་དང་མཐུན་རྐྱེན་ག་ཚོད་སྦྱར་ཡོད། ཨ་ནི་ཤེས་རིག་བཀའ་བློན་དང་སྲིད་སྐྱོང་གཉིས་ཀ་རང་འཇགས་ཡིན་དུས་མ་འོངས་པ་ལོ་5་ནང་ལ་འདི་གི་འཆར་གཞི་དང་དམིགས་ཚད་ག་ཚོད་ཟིན་གྱི་ཡོད། ད་ལྟ་ཁྱེད་རང་བཀའ་འདྲི་གནང་པ་དང་སྐུ་མདུན་གྱིས་བཀའ་སློབ་གནང་པ་དེ་ཚོ་ལ་ཡང་ཐུགས་སྣང་གནང་པ་དེ་དཔེ་དགའ་པོ་བྱུང་། 1980་གྱ་གྲངས་དེ་བ་ནས་རིགས་གཅིག་རྐང་འཛིན་སྒང་ལ་ཤུགས་རྒྱབ་ཤོག་ཟེར་གྱི་བཀའ་གནང་པ་དེ་ང་དྲན་གསོ་གི་འདུག་ད་ཡིན་ན་དེ་དུས་ང་ཚོས་ཀྱི་ཅིག་བྱེད་འདོད་ཡོད་རེད་དེ། དངུལ་དང་གང་ཅིའི་ཐད་ནས་དཔལ་འབྱོར་ཐོག་ལ་ཡ་ཅིག་གང་ལྟར་ཕུ་ཐུང་ག་རེ་ལག་པ་རིང་ཕུ་ཐུང་ཐུང་ཟེར་འདྲ་བོ་དེ་འདྲས་ཀྱི་དོན་དག་གྲུབ་པ་འདྲ་བོ་ཅིག་བྱུང་མ་སོང་། དེ་དུས་ང་ཤེས་རིག་ལས་ཁུངས་ནང་ལས་ཀ་བྱས་པ་དེ་འདྲས་ཡིན་བྱས་བསྡད་ཡོད་རེད། ད་བྱེད་དུས་ཙམ་པ་ད་བར་ལམ་ནས་འདི་དགོས་མཁོ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ང་ཚོ་ཐོན་ཡོང་གི་འདུག་བ། ང་ཚོའི་རྩ་དོན་དེ་དངོས་གནས་དྲང་གནས་ཀྱི་ཅིག་གི་ གཉན་འཕྲང་ཆེ་རུ་ཆེ་རུ་འགྲོ་ཡོང་དུས་ང་ཚོས་ད་ང་ཚོ་ཁ་གཏད་མ་སོང་བཅག་ཡ་དེ་ཤེས་ཡོན་ཐོག་ནས་བཅག་དགོས་ཀྱི་འདུག་མ་གཏོགས་གཞན་པ་བཅག་ས་མི་འདུག་དཔལ་འབྱོར་རེད། མི་འབོར་རེད། དྲག་པོ་རེད། རེད་བ། དེ་ཡིན་དུས་ཤེས་ཡོན་ཐོག་ལ་སྦྱར་དགོས་དེ་རིགས་གཅིག་རྐང་འཛིན་ཐོག་ནས་ཧྲ་ཏག་ཏག་ཡོང་དགོས་ཀྱི་འདུག་མ་གཏོགས་ད་ག་ཚོད་ད་ཁུངས་འཁྱོལ་འཁྱོལ་ཚོད་བཤད་ནས་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ད་ད་ལྟ་དཔེར་ན་ཅིག་གི་སྲིད་སྐྱོང་གི་ཐོག་ནས་ཡིན་པ་ཡིན་ན་ཡང་ཤེས་ཡོན་དེ་གལ་ཆེ་ཤོས་བརྩིས་གནང་པ་རེད། ད་སྐབས་ཁ་ཤས་སྐབས་གཉིས་ཀའི་ནང་ལ་ཡ་སྐབས་14པའི་ནང་ནས་15ནང་ལ་ཡིན་ན་ད་ག་རང་ཤེས་ཡོན་གལ་ཆེན་པོ་བརྩི་བརྩིས་པ་ནང་བཞིན་གྱི་དཔལ་འབྱོར་གྱི་རྒྱབ་རྟེན་དེ་ཚོ་ཡང་རྦད་དེ་འབད་བརྩོན་བྱས་རྗེས་ཡག་ཐག་ཆོད་བསྣམས་ཕེབས་ཀྱི་འདུག་ཞུ། ད་ལྟ་ང་ཚོས་ཅིག་གི་ད་རིགས་གཅིག་རྐང་འཛིན་བྱེད་མཁན་ག་ཚོད་ད་གིན་ཞུས་པ་ནང་བཞིན་ག་ཚོད་བྱེད་མཁན་ཡོད་པ་ཡིན་ན་ང་ཚོས་ད་རྦད་དེ་སློབ་ཡོན་ཕུལ་ཡ་ལ་ཡ་ཐེ་ཚོམ་ཡོད་མ་རེད། ད་དེའི་ཆ་རྐྱེན་ག་རེ་རེད་ཟེར་ན་ཆ་རྐྱེན་དེ་ད་སློབ་གྲྭ་སོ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 འི་ནང་ལ་ཡ་སློབ་མ་སོ་སོས་ཀྱི་རིགས་གཅིག་རྐང་འཛིན་ནང་ལ་འཛུལ་ཐུབ་པའི་གི་ཆ་རྐྱེན་དེ་སིམ་དགོས་ཀྱི་འདུག་ད་ཡང་སྒྲིག་ཞུགས་མ་ཡིན་པའི་ཆ་རྐྱེན་ཅིག་ཡོད་རེད། དེ་ངས་ད་ཞུ་གི་ཡིན། ད་ལྟ་སྒྲིག་ཞུགས་ཀྱི་དེའི་གི་ཆ་རྐྱེན་དེ་ནང་ལ་ད་སོ་སོས་འཛུལ་ཐུབ་པ་དང་སློབ་ཡོན་དགོས་ཀྱི་ཡོད་པ་ཡིན་ན་དེ་ང་ཚོ་ཤེས་རིག་ལས་ཁུངས་ནས་ཕུལ་ཡ་ལ་ཨང་གསར་ཡོད་པ་རེད། ད་ད་ལྟ་ཕན་ལ་ཡ་རིགས་གཅིག་རྐང་འཛིན་བྱུང་མཁན་ག་ཚོད་བྱུང་ཤག་ཟེར་ན་ད་ཐོ་དེ་ཅིག་གི་ད་ལྟ་100ཐམ་པ་ངས་དེ་ངེས་གཏན་ཡོད་ཞུ་ཐུབ་མི་འདུག་དེ་ཡིན་ནའི་ད་ལྟ་ཕན་ལ་ཡ་71འདུག་རིགས་གཅིག་རྐང་འཛིན་སློབ་པ་ཐོན་པ་དང་བྱེད་བཞིན་པ་བྱེད་དུས་40ཐམ་པ་ཅིག་ད་ལྟ་བྱས་དང་བྱེད་བཞིན་པ་རེད། 31ཅིག་ད་ཕན་ཆོད་ལ་ཐོན་ཤག་བྱེད་དུས་ད་རིགས་གཅིག་རྐང་འཛིན་དེ་ཡ་ཡི་རྦད་དེ་མགྱོགས་པོ་བྱེད་མཁན་མང་པོ་ཡོང་ཡའི་ཆེད་དུ་ང་ཚོས་དམངས་གཙོའི་དུས་ཆེན་སྐབས་ལ་ཡ་ཆེད་མངགས་ཀྱིས་ཨ་ནི་ཡ་གདན་འདྲེན་ཞུས་ནས་ཁོ་རང་ཚོ་ལ་ཆེ་མཐོང་བྱས་རྗེས་མང་ཚོགས་ནང་ལ་ཡ་ད་རིགས་གཅིག་རྐང་འཛིན་དེ་ཏོག་ཙམ་གལ་ཆེན་པོ་ཡིན་པ་དེ་ཚོ་བརྒྱུད་བསྒྲགས་བྱས་ཡ་ད་དེ་འདྲས་ཀྱི་ད་ཐབས་ལམ་འདྲ་བོ་དེ་འདྲས་ང་ཚོས་བེད་སྤྱོད་བཏང་པ་ཡིན་ཟེར་བྱས་དེ་འདྲས་ཅིག་ཞུས་ན་བསམ་སོང་། རྒན་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དང་དམིགས་བསལ་འདྲ་བོ་ཁྱད་མེད་ར། ཡིན་ནའི་ང་རང་མྱོང་བའི་ཐོག་ནས་དྲི་བ་ཅིག་བསྐུར་ཡ་ཡིན་ར། དྲི་བ་གཉིས་ཡོད། དྲི་བ་དང་པོ་དེ་ང་ཚོ་ད་སི་ཀོ་ལར་ཤིབ་ད་གནང་གི་ཡོད་རེད་བ། ཤེས་རིག་ཁ་ས་ཌི་པཱར་ཊི་མེན་ཊི་གི། ཡིན་ནའི་ཡང་ད་ང་རང་ཨེགས་པི་རི་ཡན་སི་ཐོག་ནས་ག་རེ་ཡིན་ལབ་ན་ད་ང་ད་ལྟ་ཨེམ་ཕིལ་བྱེད་ཀྱི་ཡོད་རེད་བ། ཨེམ་ཕིལ་ད་སེ་ཀེན་ཌི་ཡར་ཨེམ་ཕིལ་བྱེད་དུས་ཙམ་པ་ད་ང་ཚོ་སེ་མེ་སི་ཊར་ཐར་ཌི་སེ་མེ་སི་ཊར་དེ་རྫོགས་འགྲོ་ཡོད་རེད་ད། ཡིན་ནའི་ཡང་སི་ཀོ་ལར་ཤིབ་དེ་རག་ཡོད་མ་རེད་ང་ཚོ་ལ་ར། ད་དེའི་ཌི་ལེ་དེ་ག་འདྲས་ཆགས་ཡིན་ན་དེ་ཁ་ས་བྱེད་ལུགས་ག་འདྲས་ཐེབས་ཀྱི་ཡོད་རེད། ག་ཅི་ལབ་ན་རྒྱ་གར་ག་ཅི་སི་ཊུ་ཌེན་ཊི་དེ་ཚོ་ལ་གལ་སྲིད་སློབ་ཕྲུག་དེ་ཚོ་ལ་པེ་ཤ་མ་རག་པ་ཡིན་ན་ད་ཌི་ལེ་ཆགས་དགོས་ཡ་རྒྱུ་མཚན་ག་རེ་ལབ་ན་རྒྱ་གར་སི་ཊུ་ཌེན་ཊི་དཔེ་མང་པོ་ཡོད་རེད་བ། འབུམ་འབུམ་ཡོད་རེད། དེ་ཡིན་ཙང་རེད། ཡིན་ནའི་ཡང་ང་ཚོ་ད་ལྟ་རྒན་ལགས་ཀྱིས་གསུངས་པ་ལྟར་600རེད་ག་ཚོད་མ་གཏོགས་ཡོད་མ་རེད་ལབ་ཀྱི་འདུག་དེ་ལས་རྦད་ཉུང་བ་ཡོད་རེད་ལབ་ཀྱི་ཡོད་རེད། ད་སི་པེ་ཤ་ལིསི་བྱས་མི་དེ་ཚོ། ཡིན་ནའི་ཡང་ང་ཚོ་ད་སི་ཀོ་ལར་ཤིབ་ཟླ་བ་6འགྲོ་ཚར་རེད། ད་དུང་རག་གི་མི་འདུག་ར། དེ་རྒྱུ་མཚན་འདྲ་བོ་ཅིག་དགོས་འདུག་ར། ག་རེ་བྱས་ནས་ཌི་ལེ་ཆགས་ཀྱི་ཡོད་རེད། ཅིག་ཡོད་ས་རེད། ད་ཨོ་ཕི་ཤལ་ཌི་ལེ་ཆགས་པའི་རྒྱུ་མཚན་ཅིག་ཡོད་ས་རེད། ཨ་ནི་ཡང་བསྐྱར་དྲི་བ་ཅིག་ཡོད། ངས་ཀྱིས་གོ་བ་ལྟར་ར་ནི་བཀའ་བློན་ཁྱེད་རང་གིས་ད་ང་འདི་རུ་མར་སི་འདྲ་བོ་གོ་སོང་ར། ཡིན་ན་དངོས་གནས་ཡིན་ན་ང་ཧ་གོ་མེད་ར། ཡིན་ནའི་བཀའ་བློན་ཁྱེད་རང་གིས་ད་དེ་འདྲའི་ད་བསམ་ཚུལ་ཡོད་མ་རེད་བསམ་གྱི་འདུག་ར། ཡིན་ནའི་སྔོན་མ་དེ་གྲོས་ཚོགས་ཅིག་ལ་ཨ་ནི་ཁྱོད་རང་གིས་དེ་འདྲའི་གསུངས་རེད་ལབ་ཟེར་ར། བུ་མོ་གི་ལས་ཀ་གཙོ་བོ་འདི་ག་རེ་ལབ་ན་སྤུ་གུ་སྐྱེ་ཡ་རེད་ལབ་ཀྱི་འདུག་ལབ། འོ་འདི་ད་མ་རེད་མ་རེད། རྒྱུ་མཚན་འདྲ་བོ་ཅིག་ཡོད་ས་ར། འདི་འདྲའི་རྒྱུ་མཚན་འདི་ག་རེ་ཡིན་ན་སྐུ་མཁྱེན་འདི་མ་དྲང་རོགས་ཅིག་ད་ཐུགས་རྗེ་གནང་། ངས་འདི་ནས་དྲི་བ་ཅིག་ཞུས་ཆོག་ཅིག་མཉམ་དུ། ཡང་ན་ངས་ཁོང་ཁ་ཐུག་ལན་ཞིག་གནང་རོགས་གནང་། ལགས་སོ། ད་དང་པོ་ཉིད་ལ་ཡ་ངས་དང་པོ་ཁྱེད་རང་གི་དེ་ག་རེ་ཟ། སློབ་ཡོན་དེ་དུས་ཐོག་ལ་མ་རག་སྐོར་དེ་ཅིག་དྲི་བ་དེ་ལན་ཅིག་ཞུས་ཆོག་པ་ཅིག་ཕལ་ཆེར་ད་ལྟ་ཁྱེད་རང་གི་ད་ག་རེ་ཟེར་རེད། ཨིན་ཌི་བི་ཇུ་ཨལ་ཀེ་སི་འདྲ་བོ་དེ་སྒེར་གྱི་གནས་སྟངས་འདྲ་བོ་དེ་ངས་ད་ལྟ་ཞེ་དྲག་ཧ་གོ་མ་སོང་། ཡིན་ན་ཡང་སྤྱིར་བཏང་ང་ཚོ་སློབ་ཡོན་ང་ཚོ་སྤྲད་ཡ་དེ་ཨ་ནི་སློབ་གྲྭ་དེ་ནང་ལ་ཡ་ད་དཔེར་ན་དེ་རང་ད་སེ་ཀེན་ཌི་ཡར་ཡིན་རེད་བ། སེ་ཀེན་ཌི་ཡར་ཡིན་དུས་ཙམ་པ་དངོས་གནས་བྱས་པ་ཡིན་ན་ད་ཁོ་རང་གི་སྒྲིག་གཞི་ནང་ལ་ཡ་ཨ་ནི་ད་སློབ་གྲྭའི་ནང་ལ་ཡ་སླེབས་བསྡད་ཡོད་པ་ཡིན་དུས་སྔོན་མ་གི་ཁྱེད་རང་ཚོ་ད་དེ་ཌི་ཛར་ཊེ་ཤན་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་རི་ཛལ་ཀར་དང་དེ་ཚོ་ཕུལ་བསྡད་ཡོད་ན། སློབ་ཡོན་གཞན་རག་དགོས་ཀྱི་ཡོད་རྒྱུ་རེད། དེ་ལྟ་དེ་ང་ཚོ་དེ་ལྡི་ལི་ལ་ཡོད་པ་དེ་ཚོ་དེ་ལ་དོན་གཅོད་བརྒྱུད་ནས་ཕུལ་གྱི་ཡོད་རེད། དེ་མིན་དེ་ཚོ་ས་གནས་འགོ་འཛིན་ཚོ་བརྒྱུད་ནས་ཕུལ་གྱི་ཡོད་རེད། བྱས་ཙང་དེ་ད་ཁྱེད་རང་དེ་ཨིན་ཌི་བི་ཇུ་ཨལ་ཀེ་སི་ཡིན་པ་ཡིན་ཙང་ང་ཚོས་ངས་ཞིབ་འཇུག་བྱེད་ཀྱི་ཡིན་ཞེས་བྱས་ཞུ་ཆོག་པ་ཞིག་ད་དེ་མིན་ད་ལྟ་ཁྱེད་རང་ད་ལྟ་དེ་གསུང་ཡས་དེ་ངས་ད་ལྟ་བུད་མེད་ཀྱི་ལས་འགན་གཙོ་བོ་དེ་དེ་རེད་ཟེར་ཡས་དེ་དེ་སྐད་ཆ་དེ་དེ་འདྲ་མ་རེད། ད་སྐད་ཆ་དེ་དེ་ཚོ་གསུང་རབས་དེ་ཚོ་ཆ་ཚང་ཅིག་ཧ་མ་གོ་བ་དང་དེ་ཀོན་ཊེག་སི་དེ་གོ་མ་ཚོད་ན་དེ་ནི་རྙོག་དྲ་འདུག་བ། བྱེད་དུས་ཙམ་པ་བུད་མེད་ལ་ཡང་ངའི་མི་ཚེ་ནང་ལ་ཡ་བརྩེ་དུང་ཆེ་བས་ངའི་རྩ་ཆེ་ཤོས་བརྩི་ཤེས་དེ་ཨ་མ་ཡིན། དེ་ནས་ངའི་སྤུན་ཀྱག་བུ་མོ་གཅིག་ཡོད། དེ་ནས་ངའི་སྐྱེ་དམན་ཡོད། རེད་བ། ཁོང་ཚོ་བཞི་གསུམ་འདི་ད་ངའི་མི་ཚེ་ནང་ལ་ཡ་གལ་ཆེ་ཤོས་དེ་བརྩི་གི་ཡོད། རེད་བ། དེ་འདྲ་ཡིན་དུས་ང་སྤུ་གུ་ཆ་བཞག་པ་ཡིན་ན་སྤུ་གུ་བུ་གཉིས་དང་བུ་མོ་གཅིག་ཡོད་རེད། དངོས་གནས་བུ་མོ་དེ་གི་ག་འདྲ་སྐད་གྲགས་བཞག་ཡོད་རེད། རོ་ཌི་སི་ཀོ་ལར་རག་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ལ་ཆེ་མཐོང་ཡོད། བྱེད་དུས་ཙམ་པ་དེའི་གནས་ཚུལ་དེ་ཡོང་སྲིད་ཡ་ཡོད་མ་རེད། ད་ངས་ག་རེ་ཞུ་དགོས་རེད་ཟེར་ན་ང་ཚོ་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ཡ་ གྲོས་ཚོགས་ནང་ལ་སྐད་ཆ་ཞེ་པོ་བྱུང་བ་རེད། བྱེད་དུས་ཙམ་པ་མི་འབོར་འཕེལ་རྒྱས་ད་མི་འབོར་ཉམས་འགྲོ་གི་འདུག་མི་འབོར་ཉམས་ཆག་འགྲོ་གི་འདུག་ད་དེ་སློབ་གྲྭ་ཁག་ནང་ལ་ཡ་ཁྱེད་རང་ཚོ་གཟིགས་ན་ཧ་གོ་གི་རེད་བ། དགོན་པ་གྲྭ་ཚང་ནང་ལ་གཟིགས་ན་ཧ་གོ་གི་རེད་བ། བོད་ནང་ལ་ཆ་བཞག་ན་ཡང་མི་འབོར་ཉུང་འགྲོ་གི་ཡོད་རེད། དེ་ལ་ཡང་བོད་པ་ཞེ་དྲག་གི་ཉུང་འགྲོ་གི་ཡོད་རེད། ཕྱི་རྒྱལ་ལ་ཡང་ཡིན་པ་ཡིན་ན་ཡང་ཉུང་འགྲོ་གི་ཡོད་དུས། ངས་ག་རེ་ཞུ་ཟེར་ན་བོད་མི་འབོར་དེ་གཅིག་ལ་ཡོད་ན་ད་འགྲིག་གི་འདུག་བོད་ནང་ལ་ཡང་སྐྱེ་འཕེལ་ཆེན་པོ་ཡོད་ན་འགྲིག་གི་འདུག་དེ་ནང་ལ་དེ་ལ་ཡོད་པ་ཡིན་ན་ཡང་འགྲིག་གི་འདུག་བཙན་བྱོལ་ལ་ད་ཕྱི་རྒྱལ་ཡོད་པ་ཡིན་ན་འགྲིག་གི་འདུག་དེ་ག་བ་ཡིན་ས་ལ་མི་འབོར་ཉམས་འགྲོ་གི་འདུག་བྱེད་དུས་ད་མི་འབོར་དེའི་དཀའ་ངལ་སེལ་ཡས་གཙོ་བོ་དེ་ད་བུད་མེད་ལ་མ་བརྟེན་པ་བྱེད་ས་མི་འདུག་ང་ཚོ་རེད་བ། བུད་མེད་ལ་ཡ་མ་བརྟེན་པའི་མི་འབོར་སྐྱེ་ཡས་ཀྱི་ཐབས་ཤེས་ཅིག་ཡོད་ན་ད་སྟོན་བཞག་ད་སྟོན་ཤོག་ཞེས་ལབ་ཀྱི་ཡོད་རེད་བ། དེ་མི་འདུག་ཨ། དེ་བྱེད་དུས་ཙམ་པ་ད་བུད་མེད་ཚོ་གི་འགན་ཅིག་ཡོད་རེད་བ། དེ་བྱེད་དུས་ང་ཚོ་དེའི་ད་དེའི་བཟོ་འདྲ་ང་ཚོ་ཅིག་གི་བུད་མེད་ཀྱི་ཐོབ་ཐང་དང་དེ་ཚོ་ང་ཚོ་སྐད་ཆ་བཤད་དགོས་རེད་དེ་མཉམ་དུ་ལ་འགན་དེ་ང་ཚོ་དགོངས་པ་ཅིག་བཞེས་དགོས་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཡང་དེ་ད་ལྟ་འདི་ཟེར་ད་བུད་མེད་ཀྱི་གཅིག་པོ་གི་དེ་བྱེད་དགོས་རེད་ཟེར་གི་མ་རེད། ད་དེ་ལ་མི་གང་ལྟར་བཟའ་ཟླའི་ཐོག་ནས་ཡིན་ན་ཡང་དེ་ལ་ཡང་འགན་ཡོད་རེད་བ། བྱེད་དུས་འོ་ངས་ད་ལྟ་འདི་བུད་མེད་ཀྱི་ལས་འགན་གཙོ་བོ་དེ་རེད་ཟེར་ག་བ་དེ་འདྲ་ཡང་དེ་མ་ཞིག་ཡོད་མ་རེད་ཟེར་གི་ཡོད་མ་རེད་ད་ལོ། བྱེད་དུས་ཙམ་པ་ང་རང་འདྲ་བོ་ཡིན་ན་གནས་སྟངས་འདྲ་བོ་དེ་བུད་མེད་ལ་ཡ་དཔེ་རྩ་ཆེན་པོ་ངས་དེ་འདི་ཞུ་ཡིན། དཔེར་ན་ང་ཚོ་བུད་མེད་ཟེར་མཁན་འདི་རེད་བ། ང་ཚོ་སྨོན་ལམ་རྒྱག་དུས་ཙམ་པ་མ་རྒན་སེམས་ཅན་ཐམས་ཅད་ལབ་ཀྱི་རེད། ཨ་མ་བྱས་པ་ཡིན་ཙང་ཨ་མ་ཟེར་མཁན་དེ་ལ་དེ་ག་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་མ་དེ་བུ་མོའི་བྱེད་པོ་བྱེད་ཐུབ་ཀྱི་རེད་མ་གཏོགས་གཞན་པ་སུ་མ་བྱེད་ཐུབ་མ་རེད་བ། བྱས་ཙང་དེ་ད་ཁྱེད་རང་ཚོའི་ཁྱད་ཆོས་ཡོད་ན་མེད་ན་དེ་རེད་འདུག་བ། བྱས་ཙང་དེ་བསམ་བློ་བཏང་དགོས་ཀྱི་འདུག་བ། དེ་ད་ངས་དེ་དངོས་གནས་དྲང་གནས་སོ་སོའི་ནོར་བུ་སྙིང་དོན་འདྲ་བོ་དེ་རེད་བ། དེ་ངས་དེ་ཞུས་བསྡད་རེད། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་ལྟ་སློབ་སྦྱོང་བྱེད་ཡག་གཙོ་བོ་དེ་ད་ལྟ་དམིགས་བསལ་ཤེས་ཡོན་སློབ་གསོ་ལ་དེ་Special Education ལ་དེ་སྒང་ཆགས་བསྡད་ཡོད་ར། བྱས་ཙང་ང་ཚོས་ད་ལྟ་བཙན་བྱོལ་ནང་ལོགས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་ནང་ལོགས་ནས་སྐྱོན་ཆ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ན། ང་ཚོ་གི་བཙན་བྱོལ་གྱི་སློབ་གྲྭ་གང་གཅིག་གི་ནང་ལ་བེ་ལི་ད་ལྟ་Special Educator གཅིག་རེ་ཡོད་མ་ར། དམིགས་བསལ་ཤེས་ཡོན་སློབ་གསོ་བ་དེ་གཅིག་རེ་ཡོད་མ་ར། ད་ལྟ་རྒྱ་གར་གྱི་ད་ལྟ་འདི་ངོ་མ་ལོག་གི་ཡིག་ཆ་གཅིག་གི་ནང་ལྟ་བ་ཡིན་ན། ཨ་ནི་ང་ཚོ་ད་ནས་བཟུང་ཅིག་རྒྱ་གར་གཞུང་གི་སློབ་གྲྭ་ཚང་མ་ནང་ལོགས་ལ་ཨ་ནི་Special Educator རེ་རེ་རེ་དགོས་ཡོད་ལབ་དགོས་ར། ད་ང་ཚོ་གལ་སྲིད་ད་ལྟ་ང་ཚོ་བོད་པ་ནང་ལ་དེ་འདྲའི་གི་ཨ་འདྲའི་ཤེས་ཡོན་སློབ་གསོ་བ་ཨ་འདྲའི་འགྲོ་གལ་སྲིད་མེད་ཡ་ཡིན་ན། ང་ཚོ་གི་རྒྱ་གར་ནང་ལོགས་ནས་ང་ཚོས་དེ་འདྲའི་འགྲོ་ཐབས་ཤེས་བཏང་ཅིག་ཁོང་ཚོ་རྒན་ལགས་དེ་ཚོ་ལ་ཟབ་སྦྱོང་སྤྲད་རེད། ག་རེ་བྱས་ན་ད་ལྟ་ང་ཚོ་གི་རྙོག་དྲ་ཚ་ཤོས་དེ་དེ་ར། ད་ལྟ་བོད་ཁྱིམ་གྱི་སློབ་གྲྭ་དེ་ཚོའི་ནང་ལ་ཕྲུ་གུ་དེ་རིག་པ་སྐྱོ་བོ་འདུག་ཕྲུ་གུ་དེ་སློབ་སྦྱོང་བྱེད་ཀྱི་མི་འདུག་ལབ་ན་རྒན་ལགས་དེ་ཚོ་གི་རྒྱུ་མཚན་དེ་འདྲའི་འགྲོ་རེ་དྲངས་བྱས་ནས་ཕྲུ་གུ་ཚང་མ་གི་མང་པོ་ཅིག་གི་མི་ཚེ་འགྲོ་འཕྲོ་བརླག་འགྲོ་བཏང་བསྡད་ཡོད་ར། ཨ་འདྲ་ཡིན་དུས་ཙམ་པ་ལ་དེའི་སྒང་ལོགས་ལ་མ་འོངས་པ་ལ་དགོངས་གཞི་ག་རེ་ཡོད་ན་ཟེར། Special Educator ངས་སྤྱིར་བཏང་གི་ནམ་རྒྱུན་རྒན་ལགས་འདྲ་ལབ་གི་མེད་ར། དེ་ཡིན། ད་ལྟའི་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ནང་ལ་ཡ་ད་ལྟ་Inclusive Education Officer ཟེར་གཅིག་ཡོད་རེད། བྱེད་དུས་ད་ཁོ་རང་གི་ངོས་ཀྱང་ནས་ད་ལྟ་ང་ཚོ་ཅིག་སློབ་གྲྭ་ཁག་ནང་ལ་ཡ་ཕར་ཚུར་ཕེབས་བྱས་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་སྤུ་གུ་ཚོའི་གི་ཐོག་ལ་ཡ་ཅིག་གི་ལྟ་སྐྱོང་བྱེད་སྟངས་བྱེད་པ་རེད་བ། བྱེད་དུས་ཙམ་པ་དེ་དབང་པོ་སྐྱོན་ཅན་གཅིག་པོ་མ་ཡིན་པ་ཁ་ཤས་རིག་སྟོབས་ཀྱི་ཐོག་ནས་རེད་བ། དེ་ཚང་མ་འདྲ་མཉམ་ཡོད་མ་རེད་བ། འདྲ་མཉམ་མེད་པ་དེ་དགེ་རྒན་ཚོ་གིས་མཁྱེན་དགོས་ཀྱི་འདུག་བ། བྱེད་དུས་དེ་ཚོ་ད་མི་རང་གི་ད་ལྟ་ང་ཚོ་ཤེས་ཡོན་ལས་འཛིན་དེས་ཕེབས་བྱས་ཨ་ནི་ཡང་མཚམས་རེ་ཟབ་སྦྱོང་ལ་ཡ་ཚུར་སྐད་བཏང་བྱས་དེ་ཚོའི་ཐོག་ལ་ཡ་ད་ཁོ་རང་གིས་སློབ་སྦྱོང་སྤྲད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་ད་ལྟ་ང་ཚོ་ད་དེ་འདང་གི་ཡོད་མེད་དེ་ཡང་གནས་ཚུལ་ལོགས་ཀ་རེད། ཁ་སང་གཅིག་མ་ཤེས་མ་རེད། བྱེད་དུས་ཙམ་པ་ད་དེའི་གི་ངོས་ཀྱང་ནས་རྒན་ལགས་གཞན་པ་ཚོ་ལ་ཡ་ཨ་ནི་སྤུ་གུ་ཚང་མ་གཅིག་གྱུར་ཡོད་མ་རེད། ད་སྤུ་གུ་ནང་ནས་ཨ་ནི་དཀའ་ངལ་ཡོད་པ་ཡིན་ན་ད་དེ་ང་ཚོ་ཀའུན་སི་ལིང་གིས་དེ་ཏོག་ཙམ་ལས་ཀ་བྱེད་ཀྱི་ཡོད་རེད། དཔེར་ན་ཙམ་པ་ཁོང་ཚོའི་གི་སྤུ་གུ་གི་རྒྱབ་ལྗོངས་ཀྱི་ཐོག་ལ་ཁ་ཤས་ཡང་བསམ་བློ་བཏང་སྟངས་ཀྱི་ཐོག་ནས་རེད་བ། དཔེར་ན་ཅིག་ཉི་མ་གཅིག་འཛིན་གྲྭའི་ནང་ལ་ཡ་སྤུ་གུ་གཅིག་མ་ཡོང་པ་ཡིན་པ་ཡིན་ན། ང་དེ་འདྲ་བྱུང་བ་རེད། ང་ཌལ་ཧོ་སི་འགྲོ་དུས་ཙམ་པ་བུ་མོ་གཅིག་ཉལ་བསྡད་ཤག་ཉལ་ནས་བུ་མོ་དེ་ཨ་ནི་ག་རེ་བྱེད་ཡོད་ཟེར་ན་གི་ཡོད་རེད་ཟེར། ཨ་ནི་བུ་མོ་དེ་ཡ་སྐད་ཆ་དྲིས། ཁྱོད་ག་རེ་ན་གི་འདུག་ཟེར་ལབ་མི་འདུག་མོ་ངུས་སོང་། གཞུག་གུ་བལྟས་དུས་ཙམ་པ་ལ་ཡ་མོ་ནད་པ་རེད་མི་འདུག་མོ་ཨ་མ་ལགས་དུ་བ་ཅིག་ལ་ཡ་ད་མེ་བོ་དུ་བ་ཅིག་ཡིན་པ་ཡོད་སྙུང་བཞུགས་འདུག་བ། ཧོབ་ཏེ་ལ་ན་ཚ་ཆེན་པོ་ཡིན་འདི་གནས་ཚུལ་དེ་གོ་གི་འདུག་བ། བྱེད་དུས་ད་འདི་གི་རྐྱེན་བྱས་བྱས་བུ་མོ་དེ་སློབ་གྲྭ་འགྲོ་འདི་ཉིན་གུང་དུ་འགྲོ་མི་འདུག་བྱེད་དུས་ཙམ་པ་ད་དེའི་བཟོ་འདྲ་དེ་ཚོ་ང་ཚོ་ཀའུན་སི་ལིང་དེ་འདྲ་ཡག་པོ་ཡོད་བྱས་ནས་ཁོ་རང་ཚོ་སྐད་ཆ་བདེ་སྡུག་བཤད་ས་ཡོད་རེད་བ། དེ་འདྲས་ཀྱི་ད་ང་ཚོ་དགེ་རྒན་ཚོས་ཀྱི་སྤུ་གུ་ལ་ག་ཚོད་ཐུབ་ཐུབ་ཀྱི་ཉེ་བོ་བྱས་ཏེ་བཟོ་འདྲ་དེ་འདྲས་ད་གནས་ཚུལ་དེ་འདྲས་ཡོང་གི་འདུག་བྱེད་དུས་དེ་འདྲས་ང་ཚོ་ད་ལྟ་Special Education ཁོ་རང་དེ་ལ་ང་ཚོས་ད་ལྟ་Inclusive Education Officer ཟེར་གྱི་ཡོད་རེད། ཅིག་གིས་དེ་ཤེས་ཡོན་སྲིད་བྱུས་ནང་ལ་ཡོད་རེད་བ། དེ་འདྲས་ཀྱི་ད་ལྟ་ཁོ་རང་གང་ཐུབ་ཐུབ་ཅིག་སློབ་སྦྱོང་མ་སོང་ནས་རྒན་ལགས་ཚོ་ལ་སྤྲད་བྱས་འགྲོ་བསྡད་ཀྱི་ཡོད་རེད་ཟེར་བྱས་དེ་ཞུ་ཡ་ཡིན། ངེད་ཀྱི་དྲི་བ་དེ་ག་རེ་ལབ་ན་ཤེས་རིག་བཀའ་བློན་ལ་འདི་ཡིན། ད་ལྟ་ང་ཚོ་གི་ཅིག་མཐོ་སློབ་ཀྱི་སློབ་ཕྲུག་གི་ད་ལྟ་Summer Teaching ལབ་ནི་ཅིག་གི་ཚན་རིག་ལ་ང་ཚོ་གི་ཤེས་རིག་ངོས་ནས་གྲ་སྒྲིག་གནང་གི་འདུག་ར། ཨ་ནི་འདི་གི་ད་ལྟ་ཚོང་འབྲེལ་སྡེ་ཚན་དང་ཅིག་སྒྱུ་རྩལ་སྡེ་ཚན་ལ་མ་ཡོང་བའི་གི་རྒྱུ་མཚན་དེ་ག་པར་ཐུག་འདུག་ན་བསམས་སོང་། ངེད་ཀྱི་འདི་གི་ལབ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ལ་ལས་ཁ་ནས་སོང་Arts དང་Humanities བྱེད་མཁན་དེ་དཔེ་མང་པོ་འདུག་བྱས་ཙང་ད་ང་ཚོ་Science ལ་ཤུགས་རྒྱག་དགོས་འདུག་བྱས་ཙང་Science གི་སྤུ་གུ་མར་བཏང་ཡ་དང་ངས་ག་རེ་བསམ་གི་འདུག་ག་ང་ཚོ་ལ་ག་རེ་ཡོད་པ་དེ་བེད་སྤྱོད་ཡག་པོ་ཞིག་བཏང་ནས་ འདི་གིས་ག་རེ་བཟོ་ཐུབ་ཀྱི་འདུག་འདི་གཅིག་གི་དྲི་བ་འདི་ཡིན་ར། དྲི་བ་གཅིག་ད་ལྟ་འདི་ཡིན། ད་ལྟ་སྲིད་སྐྱོང་ལགས་ཀྱིས་གསུང་ཡས་ལས་ད་བཀའ་སློབ་མང་པོ་ཞིག་ནང་གསུང་གི་འདུག་ར། ད་ལྟ་སློབ་གྲྭའི་ནང་ལོགས་ལ་བརྒྱ་ཆ་དཔེ་མཐོ་བོ་ཕྱིན་ཡོད་རེད། ད་སློབ་སྦྱོང་ཡོད་བོད་པའི་གི་གཞོན་སྐྱེས་ཀྱི་སློབ་སྦྱོང་ཡར་རྒྱས་ཕྱིན་ཡོད་རེད། གཅིག་ཡང་བཀའ་སློབ་མང་པོ་ཞིག་གནང་གི་འདུག་ར། གཅིག་ཡང་བཀའ་སློབ་ད་competitive exam ནང་ལོགས་ལ་ཞུས་པ་ཡིན་ན་བོད་པའི་སྤུ་གུ་རྐུབ་བཀྱག་སྤྲད་ནས་འཇོན་གི་མི་འདུག་ད་འདི་གཉིས་ངས་ལྡོག་ཕྱོགས་ཞུ་མཐོང་གི་འདུག་ཡ། གཅིག་སྒང་ལ་ཡ་གི་ཡོད་རེད་ལབ། གཅིག་སྒང་ལ་ཚུགས་མི་འདུག་དེ་གི་ཐུག་ས་དེ་ག་པར་ཐུག་གི་རེད། ཡང་མིན་ན་སྤུ་གུ་ཁོ་རང་ཐུག་གི་རེད། ཡང་མིན་education གི་system དེ་ལ་འདི་ལ་ག་ཐུག་ཡོད་རེད་ཟེར་ངས་དྲི་བ། ད་ལྟ་བཀའ་འདྲི་གནང་བ་གཉིས་ཀྱི་སྒང་ལ་ཡ་ད་summer science teaching དེ་ད་ལྟ་ཕན་ཆོད་ལ་ཡ་ང་ཚོས་ད་ལག་ལེན་བསྟར་གྱི་ཡོད་ལ་ཡག་ཐག་ཆོད་འགྲོ་བསྡད་ཀྱི་འདུག་ད་དེའི་དཔེ་ཆ་དེ་སྔ་དེ་འདྲས་ཅིག་ལག་ལེན་ཅིག་བསྟར་བ་དེའི་སྐབས་ལ་ཡ་ཚན་རིག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་གི་སྟོན་ཡ་དང་དེ་སྒང་ལ་ཤུགས་སྐྱོན་ཡ་དང་དེ་འདྲས་ཀྱི་དགོངས་གཞི་ཅིག་ཏན་ཏན་རེད་བསྡད་ཡོད་རེད། ད་ཡིན་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ལྟ་སྒྱུ་རྩལ་དང་ཚོང་འབྲེལ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོ་དེ་ད་ལྟ་དེ་འདྲས་ཀྱི་ཐོག་ལ་ཡ་ལས་འཆར་དེ་འདྲས་སྤེལ་བ་ཡིན་ན་དེ་ཆོག་ཡ་ཅིག་རེད་ཤག་ག་རེ་ཟེར་ན་ང་ཚོ་ལོ་ལྔ་གི་འཛིན་གྲྭ་12ཐོན་པའི་གི་ཡིག་རྒྱུགས་ལ་ཡ་ང་ཚོ་དཔྱད་པ་བྱས་རེད། དཔྱད་ཞིབ་བྱས་པ་རེད། Analysis བྱས་ཡོང་དུས་འདི་ནང་ལ་ག་རེ་ཐོན་གྱི་འདུག་ཟེར་ན་རྩིས་རིག་པའི་ཐོག་ལ་ད་ལྷག་པར་དུ་ཚོང་འབྲེལ་ཡིན་ནའི་རྩིས་རིག་པ་དང་འབྲེལ་བ་ཡོད་པའི་ཐོག་ལ་ང་ཚོ་བོད་པའི་སྤུ་གུ་དེ་དཔེ་མི་སྲིད་སྐྱོ་བོ་ལེན་བསྡད་ཤག་ད་ལྟ་ཕན་ཆོད་ལ་ཡ། དེ་ཡིན་དུས་ཙམ་པ་ད་ཚོང་འབྲེལ་དེ་དེ་ནང་ལ་གཅིག་ཆགས་ཡོང་གི་འདུག་དཔལ་འབྱོར་རིག་པ་དེ་དེ་ནང་ཆགས་ཡོང་གི་འདུག་བྱེད་དུས་དེ་ཚོ་ང་ཚོས་ཁོ་ལག་ལེན་བསྟར་ཆོག་ཡ་རེད་བསམ་གྱི་འདུག་དེ་དཀའ་ངལ་གང་ཡང་མི་འདུག་ད་གཉིས་པ་དེ་བས་ན་ད་ལྟ་ཁྱེད་རང་གིས་དེ་སློབ་སྦྱོང་གི་གྲུབ་འབྲས་སྐོར་ལ་ཡ་གསུངས་པར་ད་ང་ཚོས་དེ་གཅིག་ངས་ཀྱང་དེ་འདྲ་ཞིག་བཤད་མྱོང་། གང་ལྟར་ང་ཚོས་བར་ལམ་ནས་བྱས་2010ནས་མར་ཅིག་གླེང་ཡོང་དུས་འཛིན་གྲྭ་12ཀྱི་ནང་ལ་ཡ་ཨ་ནི་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལ་ཡ་སྤུ་གུ་ཚོའི་ནང་ནས་བརྒྱ་ཆ་75ཡན་ལོངས་མཁན་དེ་ལོ་རེ་ལོ་རེ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བྱེད་དུས་ཙམ་པ་སྔོན་མ་ཡིན་མིན་ན་2010ནང་ལ་ཡ་སྤུ་གུ་ད་ཡག་པོ་དྲན་གྱི་མི་འདུག་ད་200ཙ་ཙ་ཅིག་རེད། ད་ཉེ་ཆར་ཅིག་2015འདྲ་པོ་ཅིག་ཡིན་ན་ཡང་433རེད། 35རེ་གཅིག་ལོངས་བསྡད་ཡོད་རེད། བྱེད་དུས་ཙམ་པ་75ནང་སླེབས་དུས་ཙམ་པ་ད་ག་ལ་གང་འཚམ་མཐོན་པོའི་ནང་ལ་ཡ་སྤུ་གུ་དེ་མང་ང་སླེབས་ཡོང་དུས་ཤེས་ཚད་དེ་ད་ཡག་པོ་ཡོད་ས་རེད་བསམ་བསམ་འདྲ་པོ་གཅིག་དེ་རེད། ད་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ད་ལྟ་སྨན་པའི་སློབ་སྦྱོང་བྱེད་མཁན་དེ་ཨ་ནི་ང་ཚོ་གོ་སྐབས་དེ་ལེན་ཐུབ་ཀྱི་མི་འདུག་གསུང་བའི་དེའི་དངོས་འབྲེལ་རེད། བྱེད་དུས་ཙམ་པ་དེའི་ད་གནས་སྟངས་དེ་སྨན་པའི་སློབ་སྦྱོང་དེ་སྒང་ལ་ཡ་ཟུར་སྦྱོང་སྤྲད་ཤུགས་འགྲོ་ཇི་ལྟར་རྒྱག་གི་ཡོད་རེད་དེ། ཡིན་ན་ཡང་ད་ང་ཚོས་ད་ལྟ་འདི་ནང་ལ་གཅིག་ཡང་རྩིས་རིག་པའི་ཐོག་ནས་དཔེར་ན་physics འདྲ་པོ་ཅིག་ཡིན་ན་འདི་ནང་ལ་ཡ་རྩིས་ཀྱི་གནས་སྟངས་དེ་འདྲ་ཡོད་དུས་numerical ཡོད་པའི་དུས་ཚོད་ཐོག་ལ་བོད་པའི་སྤུ་གུ་སྐྱོ་པོ་འདུག་ཟེར་བྱས་ཁོང་ཚོའི་coaching སྤྲད་མཁན་ཚོ་གིས་ཟུར་སྦྱོང་སྤྲད་མཁན་ཚོས་ང་ཚོ་འདྲ་ལབ་ཀྱི་འདུག་ཨ། དེ་འདྲ་ཡིན་དུས་དེ་འདྲས་ཀྱི་ཁ་གཏད་དེ་གཅིག་ཆོག་གི་མེད་པ་ཡིན་ས་རེད། ད་ཡིན་ནའི་བར་ལམ་ང་ཚོ་དཀའ་ངལ་ཆགས་ཡ་དེ་ཡིག་རྒྱུགས་བཏང་སྟངས་དེ་འགྱུར་བ་ཕྱིན་པ་རེད། སྔོན་མ་ཡིན་པ་ཡིན་ན་NEET ཟེར་NEET གིས་བཏང་གི་ཡོད་རེད། དེའི་ཡིག་རྒྱུགས་ཀྱི་ཚད་དེ་ཏོག་ཙམ་ལས་སླ་ཡོད་རེད། བར་ལམ་ནས་ཨ་ནི་འགྱུར་བ་ཞིག་བཏང་བྱས་AIPMT ཟེར་བྱས་All India Pre-Medical Test དེ་བྱས་པ་རེད། དེའི་ཡིག་རྒྱུགས་བཏང་སྟངས་དེ་དང་ཚད་འཇལ་སྟངས་དེ་མཐོན་པོ་རེད་ཤག་དེའི་ཆ་ནས་ང་ཚོ་བོད་པ་ཙམ་རེད་མི་འདུག་སྤྱིར་བཏང་རྒྱ་གར་ནང་ལ་དེའི་ནང་སླེབས་མཁན་དེ་ནམ་རྒྱུན་དཔེར་ན་1000སླེབས་ཀྱི་ཡོད། འདི་སྐབས་ལ་ཡ་ཨ་ནི་700 800མ་ཤི་མ་སླེབས་པ་དེ་འདྲ་བྱུང་ཤག་དེ་འདྲ་ཡིན་དུས་ཙམ་པ་ད་ད་ལོ་འགྱུར་བ་ཞིག་ཕྱིན་རེད། ཡང་བསྐྱར་NEET གི་དེ་གཞི་བཟུང་ཡིན་ཟེར་གྱི་ད་ལོ་ང་ཚོ་ད་སྨན་པའི་སློབ་སྦྱོང་སྤུ་གུ་རྐུབ་བཀྱག་གསུམ་ཡོད་རེད། གསུམ་ཀ་རྒྱང་ཐུབ་པ་རེད། བྱེད་དུས་ཙམ་པ་ལ་ཡ་ད་ག་རེ་ཟེར་དགོས་རེད། གཅིག་གི་ང་ཚོ་གཅིག་ད་སྤྱི་ཡོངས་ཀྱི་འདུག་བལྟས་བསྡད་པ་ཡིན་ན་བརྒྱ་ཆ་མཐོན་པོའི་ནང་ལ་ཡ་སྤུ་གུ་སླེབས་མཁན་དེ་མང་པོ་ཡོད་ན། ཨ་ནི་ད་དེ་འདྲ་ཅིག་ལ་དཔེ་ཅིག་བཞག་བྱས་དེ་བྱས་པ་རེད། ཁ་ཚོ་ཤེས་ཡོན་དེ་ཏོག་ཙམ་ཡར་རྒྱས་ཀྱི་ཕྱོགས་ལ་འགྲོ་གི་འདུག་ཟེར་དེ་དེ་རེད། བྱེད་དུས་ཙམ་པ་ཡང་འདི་ཡོད་པ་ཙམ་གྱིས་ཨ་ནི་ཤེས་ཡོན་ཡར་རྒྱས་ཞེ་པོ་ཕྱིན་ཡོད་ཟེར་བྱས་ད་དེ་ལབ་ཡས་དེ་ཁོ་གང་ལྟར་དྲི་བ་དྲིས་ལན་འདྲ་བོ་ཅིག་ནམ་རྒྱུན་ནས་བགྲོ་གླེང་འདྲ་བོ་ཅིག་གནས་ཚུལ་དེ་ཆགས་ཀྱི་འདུག་བ། དེ་འདྲ་འདྲ་བོ་ཅིག་རེད་ཅེས་ཞུ་ཡ་ཡིན། ངའི་བསམ་འཆར་ཞུས་ར། བསམ་འཆར་ལ་ནི་དྲི་བ་ལ་ནི་བསམ་འཆར་ཞིག་ད་སྔོན་མ་ང་ཚོ་ད་འཛིན་གྲྭ་ཆུང་དུས་ནས་ཡ་འཛིན་གྲྭ་ད་བོད་ནས་ལས་སྐྱོད་བྱས་འཛིན་གྲྭ་གཉིས་པ་གསུམ་པ་ད་འཛིན་གྲྭ་ལྔ་པ་དྲུག་པ་དེའི་དུས་ཚོད་སྐབས་སུ་ད་ང་ཚོ་མཉམ་དུ་ལས་སྐྱོད་བོད་ནས་ལས་སྐྱོད་དེ་འདྲ་ད་སྤུ་གུ་དེ་འདྲ་བྱས་ར། ཨ་ནི་རྒྱ་གར་ལ་སྐྱེས་སྐྱོད་སྤུ་གུ་དེ་འདྲ་ཡོད་ར། ཨ་ནི་ཁོ་ཚོ་ད་དེ་སྐབས་སུ་ཆུང་ཆུང་ར། ང་ཚང་མ་ཆུང་ཆུང་ཡིན་དུས་སློབ་སྦྱོང་བྱས་འགྲོ་དེ་འདྲ་ཞུ་ཞུ་དོ་སྣང་མེད་སྐྱོ་དང་ཨ་ནི་ལམ་སྟོན་བྱེད་མཁན་དེ་འདྲ་ཞུ་ཞུ་མེད་དུས་ཨ་ནི་སློབ་སྦྱོང་ཞེ་དྲག་མ་བྱེད། འཛིན་གྲྭ་ལྔ་དྲུག་པ་དང་དེ་བ་ལ་ཧྥེལ་འགྲོ་ལས་བྱེད་དུས་ཨ་ནི་སློབ་གྲྭ་ནས་VTC འགྲོ་བཏང་། ཨ་ནི་ག་རེ་བཟོ་གྲྭ་ར་དེ་འདྲ་འདྲ་མི་འདྲ་བཏང་བྱེད་དོ། ད་འོ་དེ་འདྲ་བཏང་བྱེད་དུས་ད་ང་ཚོ་ད་ཡ་ད་ད་ལྟ་ཀོ་ལེཇ་དེ་བ་དེ་འདྲ་སླེབས་དེ་དུས་ཁོ་ཚོ་ཐུག་ར། ཨ་ནི་ཁོ་ཚོས་དངོས་གནས་ལབ་འདུག་ཡ། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ད་དེ་འདྲ་རེད་ས་ག་ལ། ལམ་སྟོན་དང་དེ་འདྲ་མེད་པའི་ཐོག་ནས་ད་སློབ་སྦྱོང་བྱེད་མ་བྱེད་གལ་ཆེན་པོ་མ་བརྩི་ཡ་འགྲོ་ད་དེ་འདྲ་ཆ་ནས་ནི་ཁོ་ཚོ་ད་ལྟ་རྦད་ཁ་ལོར་དགོས་པ་ལ་ནས་ཁ་ལོར་དེ་ཆེད་དུ་རི་གྷི་རེཊ་ཆེད་དུ་ར། འོ་དེའི་ཐོག་ནས་ད་ང་ཚོས་ ད་སློབ་གྲྭ་ལ་ཡིན་ནའི་ད་ཤེས་རིག་བཀའ་བློན་འདི་ཡིན་དུས་ཏིས་ཁ་ལོར་སྤུ་གུ་འདི་གས་ལ་གོ་སྐབས་ཏིས་མང་བ་སྤྲད་འདུག་ད་ཧྥེལ་ལོ་གཉིས་གསུམ་ཧྥེལ་ལས་ནས་སྤུ་གུ་མང་ཆེ་དྲང་པོ་བཤད་ན་ང་རང་འདུག་ལྟ་བསྡད་དུས་འཛིན་གྲྭ་10་པ་11་ད་བརྒྱད་པ་དགུ་པ་དེ་བ་ནས་ཨ་ནི་བསམ་བློ་ཏིས་སླེབས་ནས་སློབ་སྦྱོང་ཡག་པོ་བྱེད་མཁན་དེ་འདྲ་ད་འོག་ནས་ཏིས་ཏིས་པཱ་སི་འཁྱོལ་ནས་ཨ་ནི་ཡར་སྒང་ནས་སློབ་སྦྱོང་དཔེ་ཡག་པོ་བྱེད་མཁན་དེ་འདྲ་དཔེ་མང་པོ་མཐོང་སོང་ང་རང་། འོ་དེ་གི་ཨ་ནི་དེའི་སྐོར་ལ་ཏིས་བསམ་བཏང་ནས་བསམ་འཆར་འོ་དེ་བསམ་བཏང་ཞིག་ང་ཡང་ཁོང་བསམ་འཆར་ཁོང་ཚོ་རུ་གཅིག་པ་ཡིན། ང་ཀེ་ལི་མེན་ཊའུན་སློབ་གྲྭ་ནས་ཐོན་མཁན་ཡིན། འདི་ཀེ་ལི་མེན་སློབ་གྲྭ་འདི་པ་རའི་ཝེཊ་ནང་ཚུད་རེད། བོད་གཞུང་ནང་སླེབས་ཀྱི་མི་འདུག་ར། ཨ་ནི་འོ་འདི་ཐོག་ནས་དཔེ་མང་པོ་ཌི་སི་ཨེཌ་ཝན་ཊེཇ་སླེབས་ཡ་ཅིག་ཡ། ག་ཞིག་ལབ་ན་ཆུང་ཆུང་ནས་ད་ལྟ་ཁྱོད་ཀྱིས་གསུངས་པ་ལ་ཞིག་ག་ལབ་དགོས་རེད། བྲིས་ཤིང་མ་ཤེས་མཁན་དང་ཀློག་མ་ཤེས་མཁན་འདྲ་བོ་དང་འདི་ཚོ་ང་རང་གི་མིག་འགྲམ་ནས་མཐོང་སོང་ར། ང་རང་ཕིལ་དཔེ་བྱེད་མྱོང་། ཨ་ནི་མ་ཕྱི་ལོགས་ང་རང་འཛིན་གྲྭ་12་ཐོན་དུས་ཙམ་པ་ངའི་ཨེགས་པི་རི་ཡན་སི་དེ་ག་རེ་ཡིན་ལབ་ན། ཀའུན་སི་ལར་ལབ་དེ་ཅིག་མཐོང་མ་སོང་ང་འོ་དུས་ཚོད་དུ། ཨ་ནི་ང་སབ་ཇེཀ་ག་རེ་ཅུས་བྱེད་རྒྱུ་ཨོ་ནར་སི་དང་པོ་རོ་གྷ་རམ་སི་བར་ལ་ང་དོན་དག་ཧ་གོ་མེད་དེ་བར་ལ། ཨ་ནི་ང་ག་རེ་ལ་ལམ་ཁ་ལ་འགྲོ་དགོས་རེད། ཨ་ནི་ང་འདི་ཅིག་ཧ་གོ་མ་སོང་། ཨ་ནི་ད་ལས་ནི་འགྱོད་པ་ད་སྐྱེ་གི་མི་འདུག་མང་པོ་ཤེས་ཡ་རག་སོང་། ཨ་ནི་ད་མ་གར་བི་སི་ཊིལ་ཅིག་དང་ཤོས་ནི་ཁོ་ར་ཀི་ལི་ཡར་ཡོད་ན་ཨེམ་འགྲོ་ཅིག་འགྲིག་ཐུབ་གི་རེད། ཨ་ནི་ཚན་རིག་ག་ཅིག་ལས་ཀ་བྱེད་ན། I'm nervous. ཚན་རིག་ག་ཅིག་ལས་ཀ་བྱེད་ན་ང་ཚོ་སློབ་གྲྭ་ལ་ཞེ་དྲག་བཟོས་མ་རེད། Hardly test, oh my god. Okay. Hardly test tube ཐོན་ཡ་རག་རེད་ར། ཨ་ནི་ཁག་པོ་རེད། ཡ། ཨ་ནི་གོ་སྐབས་རག་མ་སོང་། ཨ་ནི་ཡ་འདི་རང་ཡིན། ཡ། ད་དང་པོ་ཉིད་ལ་ཡ་ཁྱེད་རང་གི་དངོས་གནས་ཅིག་གི་སེམས་ཤུགས་དང་སྙིང་སྟོབས་འདི་དཔེ་ཡག་པོ་འདུག་དེ་འདྲ་ཁྱེད་རང་ཨུ་ཚུགས་བརྒྱབ་ནས་གང་ལྟར་ཁྱེད་རང་ཆ་ཚང་གསུང་ཐུབ་སོང་། འོ་དེ་འདྲའི་དགོས་རེད་བསམ་གྱི་འདུག་དཔེ་ཡག་པོ་བྱུང་། ཐུགས་རྗེ་གནང་། དོན་གྲུབ་གླིང་འདི་ད་ངས་འདུག་སེ་ཡག་འགྲོ་གི་ཡིན། དོན་གྲུབ་གླིང་སློབ་གྲྭ་འདི་སྤྱིར་བཏང་གཞུང་གི་སློབ་གྲྭ་བརྩི་གི་ཡོད་མ་རེད། སྒེར་པའི་སློབ་གྲྭ་རུ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ཕ་གི་ལ་ཡ་ཕྱག་རོགས་མང་པོ་ཞུ་གི་ཡོད་རེད། དཔེར་ན་ཆོས་དགེ་བཏང་ཡས་རེད། ད་ག་ནང་བཞིན་དེ་ཀའུན་སི་ལར་ད་བར་ལམ་ནས་མདུན་ལམ་ལམ་སློབ་སྟོན་པ་དེ་ཚོ་ཕ་གི་ལ་ཡ་འགྲོ་གི་ཡོད། དེ་དང་མཉམ་དུ་ལ་ཡ་ང་ཚོའི་ཤེས་རིག་གི་ད་ལྟ་སྤྱི་ཡོངས་ཀྱི་ལས་འཆར་ག་རེ་ཡོད་པ་ཡིན་ན་དེ་ནང་ལ་ཡ་དོན་གྲུབ་གླིང་གི་ཕ་ནས་ད་ལྟ་སློབ་ཕྲུག་བཏང་རོགས་བྱེད་ཟེར་བྱས་ཞུ་བསྡད་ཀྱི་ཡོད། དེ་རེད། དེ་ནས་ད་ཚན་རིག་དང་དེ་འདྲའི་གོ་སྐབས་མེད་པ་དེ་ད་དེ་སློབ་གྲྭ་སོ་སོའི་ཕ་གི་དོན་གྲུབ་གླིང་རང་ལ་ཡ་ཁོ་ཨར་ཊསི་གི་འཛིན་གྲྭ་12་ཡོད་མ་གཏོགས་ཚན་རིག་ཁོང་ཚོ་བཟོ་གི་མི་འདུག་ཨ། དེ་ཡིན་དུས་ཙམ་པ་ད་སྒེར་པའི་སློབ་གྲྭ་བཟོ་རོགས་སོང་དུས་ཙམ་པ་དེ་ཚོ་སྒང་ལ་ཡ་ང་ཚོ་ཡང་ཞེ་པོ་ཅིག་ཕར་ཐེ་བྱུས་བྱས་ཏེ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲའི་རབ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ད་ལྟ་དེ་གང་དེ་ཁོ་རང་གསུངས་པ་དེ་ཨ་ནི་མདུན་ལམ་གྱི་ད་ལམ་སློབ་སྟོན་པ་དེ་ཅིག་ད་ལྟ་ང་ཚོ་ཁྱེད་རང་གི་སྐོར་ཞུ་གི་ཡོད་ག་ཚོད་རེད། དོན་དག་སྤུ་གུ་མང་པོ་ཅིག་དེ་འདྲས་མེད་པ་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཅིག་སློབ་སྦྱོང་ཤུགས་སྐྱོང་མ་ཐུབ་པ་བྱས་དེ་འདྲས་ཀྱི་ད་ལྟ་ག་ད་ལག་ཤེས་སློབ་སྦྱོང་དེ་བ་ལ་ཕྱིན་བྱས་བྱས་ད་ལྟ་འགྱོད་པ་སྐྱེ་མཁན་དེ་འདྲས་ཡོང་གི་འདུག་གསུང་ཡ་དེ་ཚོའི་སྒང་ལ་དགོངས་པ་བཞེས་དགོས་འདུག་གསུང་ཡ་བྱས་པ་རེད་བ། དཔེར་ན་སྤྱིར་བཏང་ལག་ཤེས་སློབ་སྦྱོང་དེ་ཚོ་ཡང་ང་ཚོ་ཕྱོགས་གཞན་པ་ཅིག་ནས་ང་ཚོས་ཤུགས་རྒྱག་གི་ཡོད་རེད་ད། དེའི་སྒང་དུ་དགོས་ཀྱི་འདུག་ད་ག་དུས་ག་དུས་ཡིན་ན་ཡང་ལས་ཁུངས་ནང་བསྡད་ཀྱི་བསམ་བཏང་ཡ་གི་རྒྱ་གར་གྱི་white collar job་གི་སྐད་ཆ་ཅིག་བསམ་བློ་བཞག་ར་དེ་ཡང་ཏག་ཏག་རེད་མི་འདུག་བྱས་ཙང་ལག་ཤེས་སློབ་སྦྱོང་ནང་ལ་འགྲོ་ཐུབ་པ་དང་ཡག་པོ་ཡོང་པ་ཡིན་ན་ངས་དེ་ཡག་པོ་མཐོང་གི་འདུག་ད་ཡང་ཁོ་རང་ཚོས་སློབ་སྦྱོང་བྱེད་འདོད་ཡོད་པ་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཡང་དེ་འདྲའི་བཟོ་རབ་ལ་ཡ་ད་བར་ལམ་ང་ཚོས་CC་བརྒྱུད་ནས་ཡིག་འགྲུལ་གྱི་ལམ་ནས་ཐོག་ནས་སློབ་ཡོན་དེ་འདྲས་ང་ཚོས་སྤྲད་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་ད་ལྟ་ཡང་ཞེ་དྲག་དཔེར་ན་ང་ཚོས་འཛིན་གྲྭ་ད་ཕ་ལ་ཕ་ས་ལྷ་ས་ལ་ཡོད་བསྡད་པ་དང་ཡང་འཛིན་གྲྭ་12་ཐོན་བྱས་མཐོ་རིམ་སློབ་གྲྭ་འགྲོ་མ་ཐུབ་པ་དེ་ཚོའི་ཆེད་དུ་CC་ཡིག་འགྲུལ་གྱི་ལམ་ནས་སློབ་ཡོན་20་ཐམ་པ་གསལ་བསྒྲགས་བྱས་ཡོད་རེད། བྱེད་དུས་ཙམ་པ་ལ་ཡ་དེ་ཆ་ཚང་ད་ལྟ་གོ་སྐབས་དེ་བེད་སྤྱོད་བྱེད་ཀྱི་མི་འདུག་ད་དེ་དང་ཆབས་ཅིག་ལ་སྔོན་མ་དང་མི་འདྲ་བ་ད་ལྟ་ཁོ་རང་ཚོ་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན་open school་ནང་ནས། རྒྱ་གར་གཞུང་རང་གིས་ཨ་ནི་གོ་སྐབས་ཞེ་དྲག་འདུག་བོད་ནས་ཚུར་ཡོང་མཁན་ད་ལྟ་ཤེས་རབ་དགའ་ཚལ་གླིང་ལ་ཡ་འཛིན་གྲྭ་12་ཐོན་མཁན་ཀོ་ལེཇ་ལ་འགྲོ་ཐུབ་མཁན་དེ་འདྲ་བྱུང་ཡོད་རེད། བྱེད་དུས་ཙམ་པ་ལོ་ཡའི་ག་ལ་གང་འཚམ་སླེབས་ཀྱོག་དེ་འདྲ་ཡིན་ན་ཡང་དེ་འདྲའི་གོ་སྐབས་མང་པོ་འདུག་ད་དེ་འདྲའི་བཟོ་རབ་དེ་འདྲའི་དངོས་གནས་དྲང་གནས་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན་ང་ཚོ་ཏན་ཏན་ཁོ་བྱེད་མ་ཐུབ་པ་དང་དེ་འདྲས་རེད་མི་འདུག་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཀྱི་རེད་བ། གཅིག་དེ་ཡིན། དེ་ནས་ད་ལྟ་དེ་ད་མདུན་ལམ་གྱི་དེ་རྩིས་གཞི་དེ་ལ་ཡ་ང་ཚོ་ད་བར་ལམ་ནས་ཞིག་བྱས་མདུན་ལམ་སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ནང་ལ་ད་དེ་ངས་རྣམ་པ་ཚོ་ཅིག་ཞུས་ན་སོང་། སློབ་གྲྭ་ཁག་ནང་ལ་ཡ་དེ་འཛིན་གྲྭ་10་པ་ཡན་ཆོད་སློབ་གྲྭ་ནང་ལ་ཡ་ཚང་མའི་ནང་ལ་ཡ་མདུན་ལམ་སློབ་སྟོན་པ་རེ་རེ་བྱུང་ན་བསམ་གྱི་ཡོད་རེད། ད་དེ་རྩ་ནས་རག་གི་མི་འདུག་ད་ལོ་ང་ཚོ་ད་ནི་གསལ་བསྒྲགས་ནང་ལ་སློབ་ཡོན་ཟུར་བཅད་བྱས་ཡོད་དེ་ལེན་མཁན་ཅིག་རག་གི་མི་འདུག་མི་རག་གི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ཟུར་དུ་རང་ལ་ཡ་དེའི་སྒང་ལ་ཡང་བསམ་བློ་ཅིག་བཏང་བསྡད་ཀྱི་ཡོད། བྱས་ཙང་ད་ཡིན་ན་ཡང་དབུས་ཀྱི་མདུན་ལམ་ཚན་པ་ཅིག་ཡོད་རེད། རྡ་རམ་ས་ལ་གི་གང་ཅི་ཤེས་རིག་ལས་ཁུངས་ནང་ལ་ཁོང་ཚོ་མི་སྔོན་མ་གསུམ་ཡོད། ད་གཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་འགྲོ་གི་ཡོད། ད་གཉིས་མ་ཞིག་མེད། བྱས། གཉིས་པ་དེ་ཁོ་རང་ཚོས་ད་ཡང་སེ་ཡང་སེ་སྐོར་ར་རྒྱག་གི་ཡོད་རེད། སྐོར་ར་བརྒྱབ་བྱས་ད་ཡིན་ན་ཡང་ག་ཚོད་འཁྱོབ་ཀྱི་རེད་རེད་བ། བོད་ཁྱིམ་གྱི་སློབ་གྲྭ་ཚོ་ལ་དཀའ་ངལ་ཡོད་མ་རེད། ད་བར་ལམ་སམ་བྷོ་ཊ་ལ་འགྲིག་བསྡད་ཡོད་རེད། ད་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་དེ་ཚོའི་ནང་ལ་ཁོ་ཚོས་སྐོར་ར་ཐེངས་མ་གཉིས་གཉིས་རྒྱག་གི་ཡོད་རེད། བྱས་དུས་ད་ཁྱེད་རང་གི་དྲི་བ་དང་གཅིག་པ་ཆགས་ཀྱི་གཅིག་ལ་ཡ། དཔེར་ན་ང་ཚོ་དེ་ཕྱིན་བྱས་སློབ་འདི་ཀ་ལོན་སྦུག་དང་དེ་བ་ལ་ཡ། ད་ཟླ་ཉིན་གཞེས་ཉིན་དེ་ཤུགས་ཐེངས་མ་གཉིས་སུ་འགྲོ་བའི་རྐྱེན་བྱས་བྱས་ད་ཁོང་ཚོ་སློབ་ཡོན་ཡོད་པ་དེ་ད་མགོ་ཚོས་ཡ། སྔོན་མ་དེ་མགོ་ཚོས་གི་མི་འདུག་ཤེས་རིག་གི་སློབ་ཡོན་ཡོད་པ་བྱས་པ་རེད་བ། དུས་དེ་འདྲ་མགོ་མ་ཚོས་པ་བྱས་བྱས་ལས་བསྡད་པ། ད་ད་ལྟ་སློབ་ཡོན་ཡོད་པ་བྱས་མགོ་ཚོས། ཁོ་རང་ཚོ་འདི་ནང་ལ་ཡ་ད་ང་རང་ཚོ་མ་ཚོ་ན་མེན་སི་ཊ੍ރིམ་ནང་ཚུར་སླེབས་ཡོང་གི་ཡོད། བྱས་དུས་དེའི་ཐོག་ལ་ད་འདོད་ཡིན་པ་ཡིན་ནའི་ཤུགས་སྐྱེད་བྱེད་ཆོག་གི་རེད་བ། སྐུ་ངོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ང་རང་དྲི་བ་གཅིག་དང་བསམ་ཚུལ་གཅིག་ཡོད། ཨ་ནི་བསམ་ཚུལ་དེ་མ་ཞུས། བསམ་ཚུལ་དེ་ག་རེ་ཟེར་ན། ད་གིན་འབྲུག་ཐར་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ད་ང་ཚོ་ཚང་མ་སློབ་མ་རྐྱང་རྐྱང་རེད། ཨ་ནི་ཙམ་པ་སོ་སོ་གི་ཁེ་རི་ཡར་དང་འབྲེལ་བ་ཡོད་རེད་གར་ཐུག་ཨ་ནི་སྲིད་སྐྱོང་མཆོག་ནས་ཡིན་ན་ངོ་མ་ཨ་ནི་བོད་ནང་ནས་འདི་འདྲ་རིགས་གཅིག་རྐང་འཛིན་འབུམ་གཅིག་དང་བཙན་བྱོལ་ལ་ཁྲི་གཅིག་ཟེར་གོ་ར། ཨ་ནི་དེ་འདུག་ད་སྐུ་ངོ་ལགས་གསུངས་པ་ནང་བཞིན་བྱས་ན་ཨ་ནི་རིགས་གཅིག་རྐང་འཛིན་ཐོན་ཚར་བ་དེ་41་དང་ཨ་ནི་ཐོན་རྒྱུ་ལྷག་བསྡད་པ་དེ་31། ཨ་འདི་ལ་དུས་བརྒྱ་ཆ་100་ནས་གཅིག་ཡས་ཟིན་མི་འདུག་བརྒྱ་ཆ་ལ་བབས་པ་ཡིན་ན་བརྒྱ་ཆ་100་ནས་གཅིག་ཡས་ཟིན་མི་འདུག་ད་དེ་ཁོ་རང་ངོས་ནས་ད་ཧ་རུ་ཕ་རུ་བྱེད་དགོས་ཀྱི་ར། ཡིན་ན་ཡང་ད་དེ་ཁོ་གི་ཁས་ལེན་ཅི་བྱ་ཡོད་ཅི་མ་ཐུབ་རེད། དེ་དངོས་གནས་དྲང་གནས་བྱས་ན་ང་ཚོ་ཅིག་ཀུན་སྤྱོད་སྒང་ནས་བཤད་པ་ཡིན་ན་ང་ཚོ་ལ་ཅིག་ཅི་མ་ཐུབ་ཡོད་དེ་དགོངས་དག་ཞུ་དགོས་ཡ་འདྲ་བོ་ཅིག་རེད། དགོངས་དག་འདྲ་བོ་ཅིག་ཞུས། སློབ་མ་དེ་ཚོ་ལ་ངས་བྱེད་ཐུབ་མ་སོང་། ད་ད་ལྟ་ཡིན་ན་ནི་ཅིག་ཤུགས་རྒྱག་གི་ཡིན་ཟེར་ཡ་འདྲ་བོ་ཡིན་ན་ཡང་ནི་དགོངས་དག་ཞུ་ཡ་འདྲ་བོ་དེ་ད་ལུགས་སྲོལ་ཁོ་རང་མི་འདུག་དེ་སེམས་ན་དེ་ཅིག་འདོད་པ་ཞིག་དྲང་གང་གི་མི་འདུག་ཟེར། ཨ་ནི་སྲིད་སྐྱོང་མཆོག་ཨ་ནི་ག་རེ་ཟེར་ན། ཁོ་གི་ལོ་ལྔ་གི་ཊརམ་དེའི་ནང་ལོགས་ལ་ནི་སློབ་སྦྱོང་གི་སྒང་ལ་ཤེས་ཡོན་སྒང་ལ་ཞེ་པོ་བྱས་ཡོད་ལབ་ནི་ད་ལབ་ཀྱི་ཡོད་ར། གསུང་གི་ཡོད་ར། དེ་ཁོ་གཞི་བཞག་ས་དེ་ག་རེ་ཟེར་ན། ཁོ་འཛིན་གྲྭ་12་ཀྱི་རྒྱལ་ཡོངས་ཀྱི་ཡིག་ཚད་དེ་ཚོ་དཔེ་དེ་བརྒྱ་ཆ་ངོ་མ་ལ་བསྡུར་བ་ཡིན་ན་དཔེ་དེ་ཞེ་པོ་ཡག་འགྲོ་ཡོད་འགྲོ་གསུང་གི་ཡོད་རེད། ང་རང་སྒེར་འདྲ་བོ་ཆ་མཚོན་པ་ཡིན་ན་འགོ་པ་པོ་ནི་2013་དང་14་གི་བར་ལོགས་ཀྱི་འགོ་པ་པོ་གི་ད་ཨང་དང་པོ་ཡིན་ར། ད་ང་རང་སོ་སོ་ཐད་ཀར་འབྲེལ་བ་ཡོད་འགྲོ། ང་ཨང་དང་པོ་རེད་དེ་ཡིན་ན་ལས་ང་དངོས་གནས་དྲང་གནས་སློབ་སྦྱོང་གི་ཆུ་ཚད་ཡར་རྒྱས་ཞེ་པོ་འགྲོ་རྒྱུ་དེ་འདྲ་རེད་ལབ་ན་ང་མ་རེད། ངས་ཧ་གོ་ར། ད་སུ་གཅིག་གིས་ཧ་གོ་མ། ངས་ཧ་གོ་རེད། གལ་སྲིད་ང་དྲི་བ་དེ་འདྲ་དྲི་བ་ཡིན་ན་ངས་ག་རེ་ཟེར་ན་སྤྱིར་བཏང་གི་CBSE་གི་ཡིག་ཚད་ཀྱི་ཁོ་རང་གི་སིས་ཊེམ་ཁོ་ར་མི་གཅིག་སློབ་མ་གཅིག་ཡིན་ན་ཕེལ་ཆགས་མེད་རྒྱུ་ཁོ་ར་བཟོས་བཞག་རེད། ཁོ་ག་འདྲ་མོ་ག་འདྲ་ཁོ་རྐང་པ་ལག་པ་བརྐྱངས་བསྡད་ན་ཡང་ཁོ་ཕེལ་ཆགས་ཡོད་མ་རེད། དེ་གང་ཡིག་ཚད་དེ་ལོ་རེ་ནས་ལོ་རེ་མ་ལས་སླ་རུ་མ་གཏོགས་དཀའ་ལས་ཁག་འགྲོ་ཡོད་མ་རེད། བྱས་ཙང་དེ་གི་གྲུབ་འབྲས་དེ་ཨང་དང་པོ་རྒྱག་རྒྱུ་དེ་སོ་སོ་གི་དཔེ་དེ་བྱས་རྗེས་ཅིག་ལ་ངོས་འཛིན་བྱས་ནས་ཡིན་འདྲ་བྱས་པ་ཡིན་ན་ཨ་ནི་དེ་དྲང་པོ་མ་རེད་བསམ་གི་འདུག་ཨ་ནི་དགོངས་དག་ལབ་དགོས་དེ་ཚོ་དགོངས་དག་ལབ་ན་ཨ་ནི་ཆུང་འགྲོ་གི་མ་ར། སྲིད་སྐྱོང་ཆེར་འགྲོ་གི་ར། ད་དུང་ང་དགའ་བོ་བྱེད་ས་རེད། དེ་ཅིག་འགྲིག་མ་སོང་། ཨ་ནི་འདོད་པ་ཁེངས་མ་སོང་། ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན་ཨ་ནི་བཙན་བྱོལ་བོད་གཞུང་གི་ད་སྤྱིར་བཏང་སྐྱབས་བཅོལ་གྱི་གཞུང་ཅིག་རེད། གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། དེ་ཡིན་ན་ལས་ཕ་གི་ཅིག་ལ་བོད་པ་ཕྲུ་གུ་གཅིག་གི་དཔེ་ཆེ་བོ་བྱ་དགའ་དེ་འདྲ་རག་ཤག་དཔེ་མ་འདྲ་ཅིག་བྱས་ཤག་ལབ་དུས་ཙམ་པ་ཕྱི་ནས་ཚང་མ་ལ་དོ་སྣང་འདྲ་ཅིག་སྤྲད་དགོས་མ་གཏོགས་བཙན་བྱོལ་བོད་གཞུང་རང་གི་དཔེ་དེ་སྐྱོར་གྱིས་དཔེ་དེ་ད་ཨེ་འདྲ་བྱས་ནས་དཔེ་དེ་འབུར་དུ་ཐོན་བཞག་རྒྱུ་ཅིག་ཧ་ལམ་ཡོད་ད་ཡོད་ཀྱི་རེད། ཡིན་ན་དཔེ་ཉུང་ཉུང་རེད་ཤག་ཨེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ནི་ང་ཚོ་ཅིག་ཕྱི་རྒྱལ་ཁག་ལ་ཅིག་སི་ཀོ་ལར་ཤིབ་དེ་འདྲ་འདྲ་བོ་ཡིན་པ་ཡིན་ན་ནི་ད་ལྟ་བར་དུ་ཕྱི་ལོགས་ཀྱི་ཚོགས་པ་མང་པོ་ཅིག་གིས་ཚུར་སྤྲད་བཞག་རྒྱུ་དེ་འདྲ་ད་ཡོད་རེད། བོད་པ་ལ་སིཊ་གཅིག་གཉིས་དེ་འདྲ་ཡིན་ན་ལ་བཙན་བྱོལ་བོད་གཞུང་ངོས་ནས་ཐབས་ཤེས་འཐེན་བྱས་དཔེ་དེ་ཕར་ག་ཚོད་བྱེད་ཀྱི་ཡོད་རེད། ཡང་ན་ཕར་ཐབས་ཤེས་འཐེན་བྱས་སྐུལ་ལྕག་ག་ཚོད་རག་ཡོད་རེད། འོ་དེ་ཅིག་དྲི་བ་ཅིག་ད་ལྟ་འདི་ཁྱེད་རང་གི་དགོངས་ཚུལ་དང་དྲི་བ་འདི་གཉིས་སྐོར་ལ་ཡ། ད་དགོངས་ཚུལ་སྐོར་འདི་ད་ང་ཚོ་གྲོས་ཚོགས་ནང་ལ་འདི་སྐོར་ལ་དྲི་བ་དྲིས་ལན་མང་པོ་བྱུང་རེད། དཔེར་ན་སྲིད་སྐྱོང་གིས་ད་འདི་རིགས་གཅིག་རྐང་འཛིན་གསུང་ཡས་དེ་ཏོག་ཙམ་ཏག་ཏག་ཐ་སྙད་དེ་འདྲ་ཆ་ནས་ཡིན་ན་འགྲིག་གི་མི་འདུག་སྲིད་སྐྱོང་གསུང་ཡས་དེ་པོ་རོ་ཕེ་ཤ་ནལ་ཀོར་སི་ཟེར་དུས། པོ་རོ་ཕེ་ཤ་ནལ་ཟེར་དུས་ཙམ་པ་ད་ང་ཚོའི་མཚམས་རེ་ཆེད་ལས་པ་ཞེས་བསྒྱུར་གྱི་ཡོད་རེད། བྱེད་དུས་ཙམ་པ་པོ་རོ་ཕེ་ཤ་ནལ་དེ་དགེ་རྒན་ཅིག་ཡིན་པ་ཡིན་ན་ཡང་པོ་རོ་ཕེ་ཤ་ནལ་ཡིན་ད་ཡིན། ནར་སི་ཡིན་པ་ཡིན་ན་ཡང་ཡིན་ད་ཡིན། བྱེད་དུས་དེའི་ཕྱོགས་ནས་བྱས་པ་ཡིན་ན་ད་སྲིད་སྐྱོང་ཆགས་པའི་རྗེས་ལ་ཡ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོས་འདུག་བལྟས་པ་ཡིན་ན་ལོ་རེ་རེ་ལ་ཡ་དཔེར་ན་ཤེས་རིག་ལས་ཁུངས་གཅིག་པོ་ཆ་བཞག་ན་ད་ལོ་ང་ཚོས་ད་ལོ་རང་ལ་ཡ་640་སློབ་ཡོན་སྤྲད་པ་རེད། ཤེས་རིག་ལས་ཁུངས་ཀྱིས། ཟླ་ཉིན་500་ག་ཚོད་རེ་ཅིག་ད་ང་དྲན་གྱི་མི་འདུག 500་ཙམ་ཙམ་ཅིག་སྤྲད་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་ཚོའི་ནང་ནས་པོ་རོ་ཕེ་ཤ་ནལ་ཀོར་སི་ནང་ལ་ཡ་ཉུང་མཐའ་ལ་ཡ་300་ཡོད་རེད། དེ་སྒང་ལ་བོད་ཁྱིམ་གཉིས་བསགས་པ་ཡིན་ན་བོད་ཁྱིམ་གཉིས་ཀྱིས་སྤྲད་ཀྱི་ཡོད་རེད། དེ་ནས་སྒེར་སོ་སོ་གིས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་ད་དཔེར་ན་ཅིག་པོ་རོ་ཕེ་ཤ་ནལ་དེ་འདྲས་ད་ལོ་གཅིག་ནང་ལ་ཡ་གང་ལྟར་ལོ་ཁ་ཤས་ནང་ལ་1000་བཏོན་གྱི་ཡིན་ཟེར་དུས་ཚོ་ཁ་སང་ང་ཚོ་ཉི་མ་རྩིས་ཅིག་བརྒྱབ་དུས་དུས་ག་རེ་ཟེར་མ་ཡིན་པ་དེ་འདྲ་གང་ཡང་རེད་མི་འདུག་ཐུབ་ཡས་དེ་འདྲ་རེད་ཤག་བྱེད་དུས་ངས་ཡང་ཕྱོགས་གཞན་པ་ཅིག་ནས་ག་རེ་བསམ་འདུག་ཟེར་ན་ང་ཚོའི་འགོ་ཁྲིད་དེ་ རེད་བ། འགོ་ཁྲིད་དེ་གི་འཆར་སྣང་དེ་དེ་འདྲ་ཤུགས་ཆེན་པོ་དགོས་རེད་བསམ་གྱི་འདུག་དམ་ཚང་དོན་དག་སྒྲུབ་ཀྱི་ཡོད་ན་མེད་ན་ཡང་ཅིག་ཤུགས་ཆེ་ཕར་སྟོན་ཐུབ་མཁན་དེ་འདྲ་ཅིག་མ་བྱུང་ན། དང་པོ་ནས་འགོ་ཁྲིད་ཁོ་རང་འཁུམས་བསྡད་མཁན་བཟོ་འདྲ་བྱུང་ན་བལྟས་ཚོད་ད་མང་པོ་ཅིག་ཡ་གོ་སྐབས་བསྐྲུན་ཅིག་བྱེད་དགོས་དུས་དཀའ་ངལ་ཡོང་གི་རེད་བསམ། ང་ཡང་དེའི་སྒང་ལ་བསམ་བཏང་སྟངས་འདྲ་པོ་དེ་དེ་ཡིན། བྱེད་དུས་ཙམ་པ་ལ་ཡ་ད་ལྟ་དེའི་སྒང་ལ་སྲིད་སྐྱོང་གིས་གནང་ཡ་དེ་ངས་འགྲིག་བསྡད་ཡོད་རེད་བསམ་གྱི་ཡོད། དེ་ནས་ད་ལྟ་དེ་ད་རིགས་གཅིག་རྐང་འཛིན་སྒང་ལ་ཡ་ད་PhD་བྱས་དེ་སྒང་ལ་ཡ་ད་གིན་71་ཞུ་ཡ་དེ་དེ་རེད། ད་དེ་ད་ལྟ་ཕན་ལ་ཡ་ཞུ་དགོས་པ་རེད། བྱེད་དུས་ཙམ་པ་ད་རྩ་སྔོན་མ་ནས་ད་ལྟ་བར་དུ་བྱེད་དུས་དེ་ང་ཚོའི་ཞེ་དྲག་གི་ཞན་ཆ་ཆེན་པོ་རེད། དེ་ང་ངོས་ལེན་ཞུ་གི་ཡོད། ད་དེ་ང་གཅིག་པོ་སྐད་ཆ་མ་རེད། ད་ལྟ་ད་སྔ་ཕན་ཆོད་ཤེས་རིག་ནང་ཕྱག་ལས་སུས་གནང་པ་ཡིན་ན་བོད་མིའི་སྒྲིག་འཛུགས་སྤྱི་གི་ཐོག་ནས་དེ་སྐྱོན་ཆ་དེ་ཞན་ཆ་རེད། ད་ང་ཚོ་སྒྲུབ་ཐུབ་ཡོད་མ་རེད། བར་ལམ་ནས་སྐུ་མདུན་གྱིས་བཀའ་ཞེ་པོ་གནང་པ་རེད། བྱས་ད་ད་གིན་ཞུ་ཡ་དེ་རེད། ཡིན་ན་ཡང་ད་ད་ལྟ་ང་ཚོས་ད་ག་ཚོད་ཅིག་སློབ་ཡོན་ཞུ་མཁན་སླེབས་པ་ཡིན་ན་ཡང་དེ་སྒང་ལ་ཡ་སློབ་ཡོན་ཕུལ་གྱི་ཡོད་རེད། ད་དེ་འདྲའི་སློབ་ཡོན་དེ་བྱེད་ཐུབ་ན་ཡག་པོ་ཡོད་རེད་ད་ཟེར་གྱི་ག་བ་ཡིན་ས་ལ་ང་ཚོས་སྐུལ་སློང་བྱེད་ཀྱི་ཡོད་རེད། སློབ་གསོ་རྒྱག་གི་ཡོད། བྱེད་དུས་ཙམ་པ་ལ་ཡ་ད་ལྟ་ལོ་ཁ་ཤས་ནང་ལ་ཡ་དེ་འདྲ་ཅིག་གི་རིགས་གཅིག་རྐང་འཛིན་སྒང་ལ་ཡ་སློབ་སྦྱོང་ཐོན་མཁན་དང་ཡོང་མཁན་དང་དེ་ཚོ་བརྩིས་པ་ཡིན་ན་ཡང་ཡག་ད་ག་ལ་གང་འཚམ་བཟང་ཕྱོགས་ལ་ཡ་འགྲོ་གི་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་འདུག་གཉིས་པ་དེ་ད་ལྟ་བྱ་དགའ་དེ་ཚོ་སྐོར་ལ་ཡ་ད་ཁྱེད་རང་འདི་གསུངས་སོང་། གང་ལྟར་ཕྱི་རྒྱལ་ལ་ཡ་ང་ཚོས་ཀྱི་ཨ་ནི་གོ་སྐབས་དེ་འདྲ་ག་འདྲས་འཚོལ་གྱི་ཡོད་རེད་ཟེར། ད་ང་ཚོ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ད་ལྟ་ཕན་ལ་ད་ལོ་རེ་རེ་ལ་ཡ་གཅིག་གི་བརྟག་དཔྱད་འདྲ་པོ་ཅིག་ད་ཡོང་ཡས་འདྲ་པོ་དེ་འདྲ་ད་གང་ཡང་མི་འདུག་དེ་ཡིན་ན་ཡང་མཚམས་རེ་12 13་དེ་འདྲའི་འདྲ་པོ་ཅིག་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ང་ཚོ་སློབ་གྲྭ་བཏང་ཐུབ་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་ཨ་རིའི་གཞུང་གི་བདུན་བརྒྱད་ཅིག་ད་ཁོ་སྔོན་མ་ནས་གཏན་འབེབས་བྱས་པ་ཅིག་ཡོད་རེད་མ་གཏོགས། དེའི་འཕྲོས་དེ་ཆ་ཚང་ཅིག་གང་ལྟར་འབྲེལ་ཡོད་ཤེས་རིག་ལས་ཁུངས་ཐོག་ནས་འབད་བརྩོན་བྱས་བྱས་དེ་འདྲ་ཡོང་གི་རེད། གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་དེ་ད་རྒྱལ་ཁབ་འདྲ་མིན་འདི་ནང་ལ་ཆིབས་བསྒྱུར་གནང་གི་ཡོད་དུས་ཙམ་པ་དེ་ལ་ཡ་ད་ཁོ་རང་ཚོ་གུས་ཞབས་དང་གུས་བརྩི་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་གི་སློབ་ཕྲུག་གི་ཐོག་ལ་ཕན་ཐོགས་བྱས། སློབ་སྦྱོང་གི་ཐོག་ལ་ཕན་ཐོགས་བྱས། དེ་འདྲའི་དགོངས་པ་བཞེས་པ་ཅིག་རེད་ཤག་ཟེར་བྱས་དེ་ཞུ་ཡ་ཡིན། ཨོ་ཁོང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་དྲི་བ་ཁ་ཤས་དང་ཡང་བསམ་འཆར་ཅིག་ཡོད། ཨ་ནི་དྲི་བ་འདི་ད་དྲི་བ་ལ་ནི་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་ད་ང་ཚོའི་རིགས་གཅིག་རྐང་འཛིན་སྒང་ལ་དཔེ་ཤུགས་རྒྱག་དགོས་རེད། ཤུགས་རྒྱབ་དེ་ནང་བཞིན་རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ནའི་ད་རིགས་གཅིག་རྐང་འཛིན་བྱེད་མཁན་ད་ལྟ་སྐུ་ངོས་གསུང་ཡ་ན་71་ཟེར་ར། འོན་ཏེ་ཐོན་ཚར་ནས་ག་ཅིར་ད་ང་ཚོ་དཔེ་ཆ་བཞག་ན་སྤུ་གུ་གཅིག་རྩེད་ཐང་ལ་བཏང་རེད། ད་རྩེད་ཐང་བཏང་ནས་རྩེད་ཐང་ལ་བཞག་བཞག་ཡིན་པས། ཐོན་ཚར་ནས་ད་ལྟ་PhD་ཐོན་ནས་ཡིན་ནའི་རེད། ག་རེ་ཡིན་ནའི་ད་དེ་རྗེས་ནས་གོ་སྐབས་ག་རེ་གནང་གི་ཡོད་རེད། འོན་ཏེ་གཅིག་ངས་ཞུ་ཡ་བྱས། དེ་ནང་བཞིན་གྱི་ད་ལྟ་ང་ཚོ་Fulbright་མང་པོ་ཞིག་འདུག་ད་ང་ཚོ་བོད་པ་སྤུ་གུ་ཨ་རི་ལ་སློབ་སྦྱོང་བྱས། འོན་ཁོ་རང་ཚོ་ལ་སྒྲིག་འཛུགས་ག་རེ་ལབ་ན་ཨ་ནི་ཕར་འགྲོ་བྱས་ཚུར་ལོག་སླེབས་དགོས་རེད་ལབ་ནས་གཅིག་ཡོད་རེད། ད་ལོག་སླེབས་དགོས་རེད། ཡིན་ནའི་ལོག་ནས་ཨ་ནི་ད་ལས་ཀ་དེ་གི་ཅིག་ལས་ཀ་ག་གི་ཅིག་གི་སྤྲད་དགོས་རེད། ལོག་སླེབས་པ་ཙམ་གྱིས་འགྲིག་གི་ཡོད་རེད། འོན་ཏེ་ཁ་ཤས་ཕར་ལོག་སླེབས་དགོས་ལབ་སྒྲིག་འཛུགས་འདི་འཁྱེར་ནས་ཚུར་སླེབས། ཡང་དེ་ལ་ད་ལས་ཀ་ད་ག་ལོར་ད་གཞུང་གི་ཞུ་ཞུ་ད་གཙོ་བོ་ད་སོ་སོ་གི་འཚོལ་དགོས་རེད། ནས་ལས་ཀ་ཞུ་ཞུ་གོ་སྐབས་འདྲ་ད་ག་ལོར་སྤྲད་རྒྱུ་འདྲ་དཔེ་དཀོན་པོ་རེད་ད། གཞན་པ་གཅིག་ང་བསམ་འཆར་ག་རེ་ལབ་ན་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་དམིགས་བསལ་རྒྱ་གར་ནང་ལོགས་ལ་ཨ་ནི་སྔོན་མ་ད་སློབ་ཕྲུག་བོད་པ་ཡིན་པ་ཅིག་ལ་ཡང་སློབ་གྲྭ་རྒྱ་གར་དང་དབྱིན་ཇི་སློབ་གྲྭ་ཁག་ལ་འགྲོ་རྒྱུ། ཨ་ནི་བོད་གཞུང་དང་TCV་ག་བ་ནས་scholarship་བཅས་མ་ལེན་རྒྱུ། སོ་སོའི་ཕ་མ་གིས་རང་གི་འགྲོ་སོང་བཏང་ནས་ཨ་ནི་འགྲོ་བཞག་རྒྱུ་བྱས། ད་ལྟ་ཁོ་ཚོ་སྤྱིར་བཏང་ནས་ཕལ་ཆེར་སློབ་སྦྱོང་དཔེ་མི་སྲིད་ཡག་པོ་འདུག་མཉམ་དུ་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལས་ཀ་དཔེ་ཡག་པོ་འདྲ་གནང་བསྡད་འདུག་མང་པོ་ཅིག་ཨེམ་ཆི་བྱེད་མཁན་འདུག་ཨ་ནི་ད་ལྟ་མཐོ་རིམ་སློབ་གྲྭ་ཁག་གི་professor་བྱེད་མཁན་འདུག་ཨ་ནི་དེ་ནང་བཞིན་གྱི་makeup artist་རེད། ཨ་ནི་པར་པ་རེད། འདི་མང་པོ་ཞིག་འདུག་ཁོ་རང་ཚོ་མང་པོ་ཅིག་སོ་སོའི་འདོད་པ་ད་བོད་གཞུང་ལ་ཅིག་བྱེད་དགོས་བསམ་པའི་འདོད་པ་འདི་འདུག་ཡིན་ནའི་ད་ག་འདྲས་འགྲོ་དགོས་མེད། གོམ་པ་ག་འདྲས་སྤོ་དགོས་མེད། འོ་ན་གསལ་པོ་ཞུ་ཞུ་འདྲ་ཧ་གོ་མི་འདུག་འོ་ན་དེ་ཁོ་ཚོ་ལ་ཕར་approach་བྱས་ནས་ཁོ་ཚོའི་འགྲམ་ད་ལས་འགུལ་སྤེལ་ཏེ་ལས་འགུལ་ལ་དེ་ད་ལྟ་ཁོ་ཚོའི་འགྲམ་ལ་ཕར་ཐུག་བྱས་ཨ་ནི་འབྲེལ་བ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ཁྱེད་རང་དགོངས་ཚུལ་དང་ད་དེ་འདྲའི་དགོངས་འཆར་དང་དྲི་བ་དེ་འདྲའི་ཁ་ཤས་ཤིག་མཉམ་དུ་ལ་དེབ་ཅིག་གནང་སོང་། རིགས་གཅིག་རྐང་འཛིན་ཐོན་མཁན་ཚོ་ལ་ཡ་ད་ག་རེ་སྤྲད་ཀྱི་ལས་ཀ་མ་སོང་ག་རེ་སྤྲད་ཀྱི་རེད་གསུང་ཡས་དེ། ད་ད་ལྟའི་ཆ་ལ་ཡ་རིགས་གཅིག་རྐང་འཛིན་ཡོད་པ་དེ་ཚོ་ཁ་ཤས་ཁག་ཅིག་ད་ལྟ་ཡ་གིའི་སྲིད་བྱུས་ཉམས་ཞིབ་ཁང་ལ་ཡ་ད་ག་ལ་ཁ་ཤས་རང་སླེབས་བསྡད་ཡོད་རེད། ད་དེ་ནས་གཙོ་བོ་འདྲ་པོ་ཅིག་རིགས་གཅིག་རྐང་འཛིན་དེ་ག་གི་སྒང་ལ་བྱས་ཡོད་མེད་དེའི་གི་འབྲེལ་ཡོད་ཀྱི་ལས་ཀ་ཡོད་དམ་མེད་ཡོད་ཟེར་ཆགས་ཀྱི་འདུག་དཔེར་ན་ང་འདྲ་པོ་ཅིག་ཡིན་ན་ད་རིགས་གཅིག་རྐང་འཛིན་དེ་བ་ལ་ཡ་ཁྱེད་རང་ཚོས་ང་ཤེས་ཡིག་ནང་ཤེས་རིག་ནང་ལ་ཡོད་ད་ཤེས་ཡོན་སློབ་གསོའི་སྒང་ལ་རིགས་གཅིག་རྐང་འཛིན་བྱེད་ཡོད་ཅིག་ཡོད་རོགས་བྱས་ན་བསམ་བྱས་དེ་འདྲ་ཡན་ཆད་ནས་འཚོལ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེའི་གི་ཆ་ནས་ མཚམས་རེ་ཡང་ང་ཚོ་རིགས་གཅིག་རྐང་འཛིན་བདམས་སྟངས་དེ་སྤྱི་ཚོགས་ཀྱི་འཕྲལ་ཕུགས་ཀྱི་དགོས་མཁོ་དང་དེ་ཚོ་ཏོག་ཙམ་ཏག་ཏག་འགྲིག་མ་འགྲིག་དེ་འདྲས། ཡང་ཁ་ཤས་ང་ཚོ་ལས་ཀ་སྤྲད་མེད་སྐྱོ་དེ་འདྲས། སློབ་སྦྱོང་གི་ཐོག་ནས་ལས་ཀ་སྤྲད་མེད་སྐྱོ་དེ་འདྲས་ཡོང་གི་འདུག་ད་དེ་ཚོ་ཡོང་སྔོན་མ་ཡང་བྱུང་མྱོང་བ་རེད། བྱེད་དུས་དེ་འདྲས་མ་གཏོགས་མང་ཆེ་ཅིག་ད་གང་ཐུབ་ཐུབ་ཅིག་ང་ཚོ་ཅིག་བོད་མི་དཀྱིལ་འཁོར་ནང་ལ་ཡ་སྒྲིག་འཛུགས་ནང་ལས་ཀ་འདྲ་པོ་ཅིག་ཕུལ་ཐུབ་ཡ་ཅིག་བྱེད་བསྡད་ཀྱི་ཡོད། ད་མ་འོངས་པ་ལ་ཡ་ཨ་ནི་ཅིག་གི་མང་པོ་ཞེ་པོ་ཅིག་བྱུང་བ་ཡིན་ན། ད་ཁོ་ཅིག་རིགས་གཅིག་རྐང་འཛིན་ཅིག་བྱུང་བ་ཡིན་གྱི་དེའི་གི་ཐོག་ནས་ཡང་དེ་ཚོ་ཅིག་གི་ལས་ཀ་བྱས་ཏེ་ག་རེ་ཟེར་རེད། ཁོ་རང་དཔེར་ན་ཤེས་ཡོན་གྱི་ནང་ལ་ཡིན་ནའི་རེད། སློབ་གྲྭའི་ནང་ལ་ཡིན་ནའི་རེད། ཡང་ད་ག་ནང་བཞིན་འཕྲོད་བསྟེན་ག་པར་ཡིན་ས་ལ་ལས་ཀ་དེ་མཚུངས་གང་ལྟར་བྱེད་ཐུབ་འདུག་པ། རིགས་གཅིག་རྐང་འཛིན་ཅིག་བྱེད་མཁན་ཐུབ་མཁན་ཅིག་ཡོད་པའི་ཆ་ནས་དེའི་གི་ལས་ཀ་དེ་དེ་ལས་ད་ལྟ་ང་ཚོའི་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཇེ་ནེ་རིག་དེ་འདྲ་ང་ག་ཡི་ཉམས་མྱོང་ཅིག་མ་གཏོགས་གང་ཡང་ཡོད་མ་རེད། ད་དེ་སྒང་ལ་ཡ་ཤེས་ཡོན་ཐོག་ལ་ཡ་རིགས་གཅིག་རྐང་འཛིན་ཞིག་ཡོད་ཅིག་སླེབས་ཡིན་ན་ངའི་ལས་ཀ་བྱས་པ་དེ་ལ་ཉིས་ལྡབ་གསུམ་ལྡབ་ཀྱིས་ཁོས་ཡག་ག་བྱེད་ཐུབ་ཀྱི་རེད་བ། ཁོ་རང་བུ་ཡིན་ན་བུ་མོ་ཡིན་ན་རེད་བ། དེ་འདྲ་བོ་དེ་འདྲས་ཀྱི་ད་སྤུས་ཚད་ཐོག་ལ་ང་ཚོས་ཆུང་མ་རེ་བ་རྒྱག་ཡ་ཡོད་པ་དེ་འདྲས་ཡང་ཡོང་གི་རེད་བསམ་གྱི་འདུག་བྱེད་དུས་ཁོ་རིགས་གཅིག་རྐང་འཛིན་གྱི་ད་ག་པར་བྱས་མ་བྱས་དེ་འདྲས་ལ་ཡ་སློབ་ཚན་དེ་ཚོ་ཏོག་ཙམ་ལྟ་ཡ་དེ་གནད་འགག་འདྲ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་པོ་གཅིག་འདུག་དེ་ནས་ད་ལྟ་ད་ང་ཚོ་འདི་རེད། TSP ཟེར་དེ། Tibetan Scholarship Program ཟེར་བྱས་ད་ཨ་རི་ལ་བཏང་ཡས་དེའི་ཁོངས་ནས་ཨ་ནི་ཚུར་ལོག་ཡོང་པ་ཚོ་ལ་ཡ་ལས་ཀ་ག་འདྲས་སྤྲད་ཀྱི་ཡོད་རེད་མ་རེད་ཟེར་དེ་ཚོ་ད་ང་ཚོས་གང་ཐུབ་ཐུབ་ཀྱིས་ཁོ་ཚོ་མ་ཡོང་གོང་ནས་ང་ཚོས་དེ་གླེང་གི་ཡོད་རེད། ལས་ཁུངས་ཁག་གི་དགོས་མཁོ་དེ་གཅིག་གླེང་གི་ཡོད་རེད། གླེང་བྱས་ཨ་ནི་གང་ཐུབ་ཐུབ་ཕར་ཚུར་ད་གཅིག་གི་ལས་ཀ་འཕྲོད་ཐུབ་པ་བྱེད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཨ་ནི་ཚུར་ཡོང་ཨ་ནི་ཡང་ལས་ཀ་བྱེད་ག་ལས་མ་ཡོང་པ་བྱས་དེ་འདྲས་ཡོང་གི། ད་ཡིན་ན་ཚུར་ཡོང་པ་དེ་ཡག་པོ་འདུག་ཟེར་དེ་ཟེར་གྱི་ཡོད། ག་ཟེར་ཚུར་ཡོང་པ་ཡིན་ན་ད་ད་ལོ་སྤུ་གུ་གཉིས་སླེབས་ཡོད་མ་རེད། བྱེད་དུས་ཙམ་པ་གཞུང་ཚབ་ཀྱིས་ཚུར་བས་དེ་དཔེ་མི་སྲིད་མཁྲེགས་པོ་ལབ་བྱས་ཨ་ནི། སྔོན་མ་དེ་བ་ང་ཚོ་འགོ་བཙུགས་འགྲོ་སྐབས་དུ་ང་དེ་ཤེས་རིག་ལེན་འགྲོ་སྐབས་དུ་བ་ལ་ཡ་བརྒྱ་ཆ་50་བི་ཟ་མ་སྤྲད་པ་དེ་འདྲས་བྱུང་ཤག་སློབ་སྦྱོང་དེའི་ཁོངས་ནས་ཨ་རི་ལ་ཡ། དེ་བྱེད་དུས་ད་གཞུག་གུ་ཁོང་ཚོ་ལ་ཡ་དེ་ཡིན་གཅིག་མིན་གཅིག་ཁོང་ཚོ་བཏང་རོགས་བྱེད། ད་ང་ཚོས་ཀྱི་མ་འོངས་པ་ལ་མ་ཡོང་པ་ཡིན་ན་ཨ་ནི་ཁག་རྒྱག་དང་བཅས་པའི་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་གྱི་ང་ཚོ་ལས་རིམ་མང་པོ་བང་བསྒྲིགས་པ་རེད། དེ་བྱེད་དུས་ཙམ་པ་འདི་ང་ཚོ་ཏོག་ཙམ་ཅིག་ལག་ལེན་བསྟར་བ་རེད། བསྟར་བྱེད་དུས་ཙམ་པ་དེ་ཁོང་ཚོས་བར་ལམ་ནས་ང་ཚོ་བརྒྱ་ཆ་100། ག་རང་དང་སྤུ་གུ་བདུན་ཡོད་ན་བརྒྱད་ཡོད་ན་ག་ཚོད་ཡོད་ན་ཡང་ཁོང་ཚོ་བཏང་རྐྱང་བྱས་རེད། ད་ག་ཚོད་ཁེ་ཉིན་ཡང་དྲི་བ་དེ་འདྲ་བསྐྱར་དུ་གླེང་དགོས། ད་ཀྱང་སྤུ་གུ་གཉིས་ད་དུང་ལོག་མི་འདུག་ག་པར་ཕྱིན་པ་རེད། དེ་ཚོ་ཚུར་ཁྲིད་ཤོག་ཟེར་བྱས་ལབ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་རྩ་བའི་ད་ཚུར་ལོག་པ་དེ་ཡང་ཞེ་དྲག་ཡག་པོ་ཡིན། ཨ་ནི་ལོག་པའི་སྐབས་ལ་ཡང་ལོག་བྱས་ཨ་ནི་ད་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་ཞུ་མཁན་ཡོད་རེད། མང་ཐག་ཆོད་ཡོད་རེད། ཡིན་ན་ཡང་ཁ་ཤས་ཁ་ཤས་ཀྱིས་ཨ་ནི་དེ་ཚུར་ཡོང་ཁྱུག་ཙམ་བསྡད་ཨ་ནི་ཡང་འགྲོ་ཤེས་ཀྱི་ཡོད་ས་རེད། དེ་ལན་མ་བྱས་པ་དེ་འདྲས་ཀྱི་ད་ང་ཚོ་གཅིག་གཅིག་གཉིས་གཉིས་ཐོག་ལ་ཡང་ཏོག་ཙམ་སྟངས་འཛིན་བྱས་ཏེ་ཁག་པོ་རབ་ཆགས་ཀྱི་འདུག་མ་གཏོགས་གང་ཐུབ་ཐུབ་དེ་འདྲས་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་སྔོན་མ་རྒྱ་གར་སློབ་གྲྭ་དང་དབྱིན་ཇི་སློབ་གྲྭ་འདི་བ་ཕེབས་མྱོང་བ་དེ་ཚོ་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་འདོད་ཡོད་པ་ཡིན་ན་དགའ་བསུ་ཞུ་ཡ་རེད། ད་ལྟ་ང་ཚོ་ཕྱི་རྒྱལ་ནས་དེ་འདྲས་ཀྱི་སློབ་སྦྱོང་བྱེད་ག་ལས་ཀ་བྱེད་ག་ཕེབས་ཐུབ་མཁན་དེ་འདྲས་ཡོད་པ་ཡིན་ན། Tibet Corps ཟེར་བྱས་ད་ལས་འཆར་ཅིག་སྤེལ་ཏེ་ལོ་ཁ་ཤས་ནས་བཙུགས་བཞག་ཡོད་རེད། དེ་ལ་ལས་ཀ་བྱེད་མཁན་ཡོང་མཁན་ཁ་ཤས་འདུག་དེ་དུས་ཙམ་ཁོང་ཚོ་ལ་ང་ཚོ་ཡ་གི་བཞུགས་ས་ཕུལ་གྱི་ཡོད་རེད། ཨ་ནི་ཅིག་འཚོ་སྣོན་འདྲ་ཕྲན་བུ་ཞིག་ཕུལ་གྱི་ཡོད་རེད། ད་ད་ག་ནང་བཞིན་རྒྱ་གར་རང་ནང་ནས་གཞུང་གི་ལས་བྱེད་རང་ནང་ལ་འཛུལ་ཡ་ཡིན་པ་ཡིན་ན། ད་ལས་བྱེད་སྤྱི་ཡོངས་ནང་འཛུལ་བའི་ཏོག་ཙམ་ཁག་པོ་རེད། ག་རེ་ཟེར་ན་བོད་ཡིག་དེ་ང་ཚོས་མེད་དུ་མི་རུང་བ་བརྩི་གི་ཡོད་རེད། ཡིན་ན་ཡང་ཆེད་ལས་ནང་ལ་འགྲོ་ས་ཅིག་ཡོད་རེད། ཆེད་ལས་ནང་ལ་སོ་སོ་ཨ་ནི་དབྱིན་ཇི་དང་དེ་འདྲས་ཀྱི་ཤེས་ཚད་ག་རེ་ཡིན་པ་ཡིན་ན། སྐད་ཡིག་ཤེས་ཚད་གཞན་པ་ག་རེ་ཡོད་པ་ཡིན་ན་ཡང་ཟུར་དུ་དཔེར་ན་ཁོ་རང་རང་ལ་ཡ་དཔེར་ན་རྒྱ་ཡིག་ཡིན་ནའི་རེད། དེ་འདྲས་ཀྱི་མཁས་པ་ཡིན་ན་ད་ག་རང་སྒང་ལ་ཡ་ཨ་ནི་ད་ཅིག་གི་རིགས་གཅིག་རྐང་འཛིན་འདྲ་པོ་ཅིག་ཡོད་པ་ཡིན་ན་དེ་ཚོ་སྤྲད་ལས་ཀ་ང་ཚོ་བཅུག་ཆོག་གི་ཡོད་རེད། བྱེད་དུས་དེ་འདྲས་ཀྱི་ཆ་རྐྱེན་ཡང་ཟུར་དུ་བཟོས་ཡོད་རེད། བྱེད་དུས་ད་དེ་འདྲས་ང་ཚོ་ག་བ་ག་བ་ཡོད་མེད་དེ་ཚོ་ཨ་ནི་ཡང་ཅིག་རིམ་པས་རིམ་པས་ཧ་གོ་བ་ཡིན་ན། དུས་ཚོད་སྤྲད་གནས་ཚུལ་གསེད་བཀྲོལ་བྱེད་ཡ་དང་དེ་འདྲའི་ཁྱད་པར་ཡོང་གི་རེད་བསམ་བསམ་འདྲ་པོ་ཞིག་དེ་འདྲ་ཅིག་འདུག་ཤེས་རིག་བཀའ་བློན་མཆོག་ལ་ད་ལྟ་གོང་དུ་ཨ་རིའི་སློབ་ཡོན་དང་འབྲེལ་བའི་སྐོར་ལ་ཡ་ད་ང་ཚོ་ལས་རིམ་འདི་དང་འབྲེལ་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་ཡ་ཨ་ནི་ཅིག་དྲི་བ་གནང་མཁན་ཅིག་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ལྟ་བར་ལ་ཡ་ཨ་རི་ལ་བསྐྱོད་གནང་མཁན་ད་སློབ་ཡོན་ཐོབ་མཁན་མང་ཆེ་བ་འདི་ད་ལྟ་གོང་དུ་གསུངས་པ་ནང་བཞིན་མི་ཚང་ཡག་ག་དང་ཨ་ནི་ཅིག་འདི་འདྲའི་རྒྱབ་ལྗོངས་བལྟས་པ་ཡིན་ན་འདི་གའི་ཆགས་བསྡད་ཀྱི་འདུག་རྒྱལ་སྤྱི་རྒྱ་གར་རེད། དེ་བཞིན་གྱི་རྒྱལ་ཁབ་གཞན་པའི་ནང་ལ་ཡ་ཨ་ནི་སློབ་ཡོན་འདི་གའི་འདི་ལ་ཡ་ཨ་ནི་ང་ཚོ་ད་ལྟ་འགྲོ་སྟངས་འདི་བརྒྱ་ཆ་མཐོ་ལོས་རང་ལ་འདུག་མ་གཞི་ཨ་ནི་སློབ་མའི་གི་རྒྱབ་ལྗོངས་ལ་ལྟ་གི་མི་འདུག་སློབ་མ་ཁ་ཤས་སྐྱོ་བོ་ཡོད་མཁན་དེ་འདྲ་ལ་ད་འདི་ག་དུས་ཡིན་ན་འདི་གོ་སྐབས་འདི་རག་ཡ་མེད་པ་དེ་འདྲ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ག་ལ་ཡ་འདི་ཡིན་གཅིག་མིན་གཅིག་ཡ་ཅིག་གི་དྲི་བ་འདི་ཞུ་རོགས་གནང་དེ་ཞུས་སོང་། དེ་ག་ལ་ཡ་ཁོང་བཀའ་བློན་མཆོག་ལན་ཞིག་གནང་རོགས་གནང་ཞུ་གི་ཡིན། ད་ཨ་རིའི་སློབ་སྦྱོང་འགྲོ་ཡ་དེ་ལས་འཆར་དེ་ཁོངས་ནས་ད་ཕ་མ་སྐྱོ་བོ་དང་དེ་འདྲས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བཏང་ཡ་དེ་ཕལ་ཆེར་ཁག་པོ་ རེད། ག་རེ་ཟེར་ན་དེ་འདེམས་སྒྲུག་བྱེད་མཁན་ནང་ལ་ཡ་ཨ་རི་གཞུང་ཚབ་རང་མི་ཡོང་གི་ཡོད་རེད། ཨ་མེ་རི་ཀན་སེན་ཊར་ནང་ནས་མི་ཡོང་གི་ཡོད་རེད། བྱེད་དུས་ཁོང་ཚོས་ཀྱིས་གང་ལྟར་ཨ་རི་གི་སློབ་ཡོན་དེ་རྦད་དེ་ཨ་ནི་རྒྱ་གར་འདྲ་པོ་ཆ་བཞག་ན་མི་ཁྲི་ཁྲི་དེ་འཚང་ཁ་བརྒྱབ་ནས་ཡོང་ཡས་དེ་འདྲའི་གི་གོ་སྐབས་རེད། བྱེད་དུས་ཙམ་པ་དེ་ལ་ཡ་ད་གང་ལྟར་རྩེ་ཕུད་བཏང་དགོས་ཀྱི་ཡོད་ཟེར་གྱི། ད་ལྟ་ང་ཚོ་རྩེ་གཅིག་བོད་ཡིག་དེ་ཡིན་གཅིག་མིན་གཅིག་དེ་ནང་ལ་ང་ཚོ་ཡིག་རྒྱུགས་བཏང་ཡས་བཞག་དགོས་ཡོད་ཟེར་བྱས་ང་ཚོ་ད་རྩེ་རྒྱག་བསྡད་ཀྱི་ཡོད་རེད། བྱེད་དུས་ཁོང་ཚོས་ད་ལྟ་དེ་གནས་བསྡད་ཡོད་རེད་མ་གཏོགས་གཞན་ཁོང་ཚོས་བོད་ཡིག་དེ་ཡ་དེ་ནང་ལ་ཡ་བཞག་ཡ་ཡོད་མ་རེད། གང་ལྟར་ཨ་རིའི་ནང་ལ་ཡ་རྦད་དེ་གང་ལྟར་སློབ་སྦྱོང་བྱེད་ཐུབ་མཁན་རྩེ་གྲ་དེ་འདྲ་བཏང་དགོས་ཀྱི་ཡོད་ཟེར་བྱས་ཁོང་ཚོས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་དེའི་ཆ་ནས་བལྟས་ཚོད་ཁག་པོ་མེད་འགྲོ། དེ་མིན་ཡང་ང་ཚོའི་ཤེས་རིག་རང་གི་སློབ་ཡོན་སྤྲད་ནང་ལ་ཡ་ཨ་ནི་ཉམ་ཐག་གི་གྲས་ལ་ཡང་ཤེས་ཡོན་རྒྱ་གར་ནང་དང་དེ་བར་སློབ་སྦྱོང་བྱས་ལ་ཡ་ཟུར་དུ་རང་སྤྲད་ཀྱི་ཡོད་ལ། བརྒྱ་ཆ་ཁོང་ཚོ་ལ་ཡ་བརྒྱ་ཆ་དམའ་ཚད་དེ་40་མ་ཞིག་དགོས་ཀྱི་ཡོད་མ་རེད། བརྒྱ་ཆ་40་གཏོང་སོང་ན་ང་ཚོ་མཐོ་རིམ་སློབ་ཡོན་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་ཡོན་གཞན་པ་ལས་སྒོར་མོ་5000་མང་བ་ཡོད་རེད། ཐོག་མར་འཛུལ་བའི་སྐབས་ལ་སྒོར་མོ་5000་ལག་ནས་བཏང་ཡས་བྱས་བྱས་དེ་འདྲའི་གི་ད་ཉམ་ཐག་ཚོ་ལ་ཡ་ང་ཚོ་གཟིགས་སྐྱོང་འདྲ་པོ་འདུག་སེ་གནང་གི་ཡོད་ཞུ་ཡ་ཡིན། ལགས་སེ། སྐུ་ངོ་ལ་བཀྲ་ཤིས་བདེ་ལེགས་ཞུ། ང་རེ་འདུན་གཅིག་དང་དྲི་བ་གཅིག་གཉིས་ཡོད་ལ། ད་ལྟ་རེ་འདུན་འདི་ཞུ་ཡིན། ད་ལྟ་ཤེས་རིག་ལས་ཁུངས་ཀྱི་རྐང་འགན་འཁྱེར་ཐོག་ནས་ཀྱི་ད་ལྟ་ཤེས་རིག་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་ཡོད་ར་ལ། འདིའི་འདི་ཨ་ནི་ད་གཙོ་བོ་མི་མཐོ་རིམ་སློབ་མ་ཆེད་དུ་ཡིན་དུས་ཙམ་པ། འདིའི་ཟབ་སྦྱོང་འདི་ཐེངས་མ་གཉིས་ཤིག་ཚོགས་ཐུབ་པ་ཡིན་ན། ཨ་ནི་ཅིག་སློབ་མ་གྲངས་ཚད་ལ་གི་སློབ་མ་མང་ལ་ཅིག་གོ་སྐབས་རག་བྱས་ནས་འདི་ཐུགས་ཕན་གསོ་བ་ཡོང་ས་རེད་ཟེར་ཞུ་ཡ་གཅིག་དང་། ཨ་ནི་ད་འདི་དང་བརྒྱུད་བྱས་ནས་གང་ཅི་འདི་གི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཀྱི་ལྷག་པར་དུ་ད་ལྟ་འདི་མདུན་ལམ་ཚན་པ་གིས་ག་དུས་ཡིན་ནའི་གི་ད་གང་ཅི་ཟབ་སྦྱོང་ཚར་བ་དང་སློབ་མ་མཉམ་རང་བཞིན་གྱི་འབྲེལ་བ་ཞིག་ཉར་བསྡད་འདུག་ཨ་ནི་ཁྱེད་རང་ཚོས་ག་རེ་ལག་བསྟར་བྱེད་ཀྱི་ཡོད་ག་རེ་བྱེད་ཀྱི་ཡོད་ལབ་ནས་ཡིག་འབྲེལ་གྱི་ཐོག་ནས་འདི་དེ་ཡང་མི་གི་ཐབས་ལམ་འདི་གི་ཡག་པོ་ཞིག་མཐོང་སོང་། དེ་འདྲ་བྱས་ནས་མུ་མཐུད་ནས་འདི་འདྲ་ཅིག་ཟབ་སྦྱོང་གཉིས་གནང་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡ་གཅིག་དང་། གཉིས་པ་འདི་ལ་ད་ཅིག་བོད་སློབ་འཛིན་ཚོགས་ཀྱི་ཐོག་ནས་ད་རྙོག་དྲ་སྐད་ཆ་མང་པོ་ཞིག་འགྲོ་བསྡད་འདུག་སྤྱི་ཚོགས་ནང་ལ། ད་ཅིག་དཔེར་ན་ག་འདྲ་གསུང་དགོས། བོད་སློབ་འཛིན་ཚོགས་ཀྱི་ཐོག་ནས་ཀྱི་སློབ་གྲྭ་འདི་ཚོ་ད་ཅིག་དགེ་རྒན་ཡིན་ན་ཀྱི་གསང་འགྲོ་གནང་འགྲོ་རེད། ཨ་ནི་ཅིག་སློབ་ཕྲུག་ཐོག་ལ་འཐུས་ཤོར་ཤུགས་ཆེན་པོ་ཞུ་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་འདི་ཚོ་ལ་དགེ་རྒན་ཏག་ཏག་ཡོད་མ་རེད། ད་འདི་གལ་སྲིད་གནས་ཚུལ་འདི་དངོས་འབྲེལ་རེད་པས། གལ་སྲིད་དངོས་འབྲེལ་ཡིན་པ་ན་ད་འདི་ང་ཚོ་བསྐྱར་གསོ་བྱས་ལ་ཤེས་རིག་ལས་ཁུངས་ཐོག་ནས་ཅིག་ལག་བསྟར་དང་འཆར་གཞི་ག་རེ་གནང་དགོས་རེད་ཟེར་འདི་ཡིན་འདི། ད་ད་ལྟ་འདི་འགོ་ཁྲིད་སྤུ་གུ་ཚོ་འགོ་ཁྲིད་ཟབ་སྦྱོང་ཟེར་ཏེ་འཛིན་གྲྭ་10་པ་གི་སྤུ་གུ་ཚོ་གསུང་གི་ཡོད་པས། ཨ་ལས་མཐོ་རིམ་སློབ་མའི་གི་དེ་ལ་ཡ་དེ་གཉིས་གསུམ་ཐེངས་མ་གཉིས་སུ་བྱེད་དགོས་འདུག་གསུང་གི་རེད་བ། ཨ་ལས་ལོས་ལོས། ད་དེ་སྤྱིར་བཏང་ང་ཚོས་དོན་དག་གང་མང་མང་བྱེད་དགོས་ཡ་དེ་ད་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟ་མཐོ་རིམ་སློབ་མའི་དེ་སྐོར་ལ་ཡ་ལོ་གཅིག་ལ་ཐེངས་མ་གཉིས་བྱེད་ཡ་དམིགས་བསལ་གལ་མ་བྱུང་སྟེ་བཀའ་མོལ་བྱུང་མ་སོང་སྟེ། ཡིན་ན་ཡང་ད་10་པ་ཡན་ཆད་ཡིན་པ་ཡིན་ན་ཡང་ང་ཚོས་ད་ལོ་གཅིག་ལ་ཐེངས་མ་གཉིས། ད་ག་ཚོད་དུས་ན་སྤུ་གུ་མང་པོ་ཞིག་རེད་བ། འཛིན་གྲྭ་10་པའི་སྤུ་གུ་དེ་ཚོ་འདི་དགའ་པོ་ཞེ་པོ་བྱེད་བསྡད་ཀྱི་འདུག་འགོ་ཁྲིད་ཟབ་སྦྱོང་བྱེད་པ་རེད་བ། བྱེད་དུས་ཙམ་པ་ལ་ཡ་དེ་ང་ཚོ་གཅིག་གི་ད་ཐུབ་ཀྱི་ཡོད་མེད་ད་དེ་དཔལ་འབྱོར་ལ་རག་ལས་ཀྱི་ཐུབ་ཀྱི་ཡོད་མེད་གང་ཞིག་ད་འབད་བརྩོན་བྱེད་བསྡད་ཀྱི་ཡོད། བྱས་ད་ལྟ་ཁྱེད་རང་སོ་སོ་ནང་བཞིན་ང་ཚོ་ག་རེ་མཐོ་རིམ་སློབ་མ་དེ་ཚོ་ལ་ཡ་ང་ཚོ་དེ་ཚོ་ད་ང་ཚོ་གཅིག་ཐུབ་མ་ཐུབ་པ་ཡོད་ཀྱི་མ་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་རེད་བ། ཡིན་ན་ཡང་ད་འཆར་གཞི་ནང་ལ་བཞག་ཆོག་གི་རེད་བ་ལོ། བོད་སློབ་འཛིན་ཚོགས་སྐོར་དེ་ད་ད་ག་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དེ་རྦད་དེ་གང་ལྟར་དཀའ་ངལ་ཡོད་པ་དང་དེའི་སྐོར་ལ་ཡ་གླེང་སློང་བྱེད་བསྡད་དེ་ད་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ད་ལྟ་དེ་ད་གནས་སྟངས་ག་རེ་བྱས་བསྡད་ཡོད་ཟེར་ན། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ད་ལྟ་སློབ་གྲྭ་14་ད་ཚུར་རྩིས་སྤྲད་ཚར་བ་རེད། བྱས་ཨ་ནི་དེ་མཉམ་དུ་ལ་ཡ་ད་ལྟ་སྔོན་འགྲོའི་སློབ་གྲྭ་36་གྲངས། སློབ་གྲྭ་ཟེར་ན་མ་རེད། ད་སྡེ་ཚན་ཟེར་དགོས་རེད། 33་ཅིག་ཡོད་རེད། དེ་སྔོན་མ་ནས་རྩིས་སྤྲད་ཚར་རེད། བྱས་ད་སློབ་གྲྭ་14་ཅིག་ལྷག་བསྡད་ཡོད་རེད། དེ་ད་གང་ལྟར་རྩིས་ལོང་ཡས་ཀྱི་ཆེད་དུ་ད་ང་ཚོ་ཉེ་ཆར་རང་ད་ལྟ་རྒྱ་གར་ཤེས་རིག་བློན་ཆེན་མཇལ་འཕྲད་ཞུས། ཁོ་རང་གིས་ད་ཁྱེད་རང་མགྱོགས་པོ་ཁྱེད་རང་ཚོ་མགྱོགས་པོ་གནས་ཚུལ་སྙན་པོ་རག་གི་རེད་ཟེར་བྱས་དེ་འདྲའི་ཞལ་བཞེས་གནང་བྱས་སོང་། ཁོང་སྲིད་སྐྱོང་མཉམ་དུ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཐོག་ལ་ད་ང་ཚོའི་ཤེས་རིག་ལས་ཁུངས་ནས་འབད་བརྩོན་བྱས་བྱས་ད་བྱུང་ན་2017་གྱི་ཨ་ནི་སློབ་གྲྭ་སློབ་དུས་འགོ་མ་བཙུགས་གོང་ལ་ཡ་རྩིས་སྤྲོད་བྱུང་ན་བསམ་པའི་རེ་བ་རྒྱག་གི་ཡོད་རེད། ང་ཚོའི་ངོས་ཀྱང་གྲ་སྒྲིག་ག་ལ་གང་འཚམ་ཡག་པོ་ད་ལྟ་རྦད་དེ་ཡོད་ཟེར་བྱས་ཞུ་ཡ་ཡིན། དང་པོ་འདྲི་རྒྱུ་དེ། སློབ་གྲྭ་སྐབས་ལ་ད་ང་ཚོ་གི་སློབ་ཡོན་དང་ཀའུན་སི་ལིང་དེ་འདྲ་ཡོད་རེད་བ། ཡང་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཨ་ནི་སྤུ་གུ་དེ་ལ་ཡང་ག་རེ་ཟེར་དགོས་རེད། མཐོ་སློབ་ལ་ཡོད་པའི་སྐབས་ལ་ཡང་ཀའུན་སི་ལིང་དེ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ཨ་ནི་ད་ཀའུན་སི་ལིང་གཅིག་ད་སོ་སོ་གི་མི་ཚེ་མདུན་ལམ་གྱི་སྒང་ལ་རེད། གཅིག་ཡང་སེམས་ཁམས་རིག་པ་དང་དེ་འདྲ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་འདི་མཉམ་དུ་དཀའ་ངལ་དེ་འདྲ་མང་པོ་འཕྲད་དུས་ག་ལ། སྤུ་གུ་མང་པོ་ཅིག་ང་ཨ་འདྲ་བསམ་གྱི་འདུག་ཕ་མ་སློབ་སྦྱོང་ཡོད་རྒྱུ་དང་དེ་འདྲ་ཡོད་རེད་བསམ་གྱི་མི་འདུག་སྤུ་གུ་མང་པོ་ཅིག་སོ་སོ་ནང་མིའི་ནང་ལ་སོ་སོ་དང་པོ་ཡི་གེ་སྦྱང་མཁན་དང་པོ་ཅིག་ཆགས་ཡོང་དུས་ག་ལ་དཀའ་ངལ་མང་པོ། དཀའ་ངལ་སློབ་སྦྱོང་བྱེད་པའི་སྐབས་ལ་མི་ཚེ་མདུན་ལམ་རེད། ཡང་འདི་མཉམ་དུ་དཀའ་ངལ་འཕྲད་པའི་སྐབས་ལ་ཞུ་ས་དང་དེ་འདྲའི་ལམ་སྟོན་ཞུ་ས་དང་དེ་འདྲའི་མེད་པའི་དཀའ་ངལ་ཅིག་ཡོད་རེད། བྱས་ཙང་དེའི་སྐབས་ལ་ད་དཔེ་སྲིད་ལྡི་ལི་འདྲ་བོ་ཅིག་བཞག་ཡ་དང་ཡང་ག་ལབ་དགོས་རེད། ལྷོ་ཕྱོགས་ཡིན་ན་སྦེང་ལོར་སྡེ་བ་ཅིག་ལ་ཅིག་འདི་ཅིག་བཞག་ཐུབ་ན་ཡག་པོ་མཐོང་གི་འདུག་ཡང་འདི་ཡིན་གཅིག་མིན་གཅིག་ད་ད་ལྟ་ལམ་སྟོན་འདི་འདྲ་གནང་མཁན་འདི་བོད་པ་རག་གི་མི་འདུག་གསུང་གི་འདུག་བོད་པ་རག་གི་མེད་ན་ཡིན་གཅིག་མིན་གཅིག་བོད་པ་དགོས་ཡས་མི་འདུག་བསམ་གི་འདུག་རྒྱ་གར་དེ་འདྲ་བྱུང་བ་ཡིན་ནའི་ཁོང་ཚོ་གིས་ང་ཚོ་ག་རེ་སློབ་སྦྱོང་དང་མི་ཚེ་གི་དོན་དག་ལ་ལམ་སྟོན་ཡག་པོ་གནང་ཐུབ་ཀྱི་རེད་བསམ་གི་འདུག་ཡ། ད་ད་ལྟ་ཁྱེད་རང་ད་ལྟ་མཐོ་རིམ་སློབ་གྲྭ་ལ་མདུན་ལམ་ད་ དང་དེ་འདྲས་ཀྱི་ད་མདུན་ལམ་ཙམ་མ་རེད། སྤྱིར་བཏང་སེམས་ཁམས་རིག་པ་དང་བྱས་བྱས་ཨ་ནི་སློབ་སྟོན་པ་བྱུང་ན་ཡག་པོ་འདུག་གསུང་ཡས་དེ། ད་ང་ཚོའི་མདུན་ལམ་སློབ་སྟོན་པ་དེ་མཐོ་རིམ་སློབ་གྲྭ་ཁ་ཤས་ནང་ཕེབས་ཀྱི་ཡོད་རེད། ད་བྷ་རོ་ཌ་འདྲ་བོ། ཅན་དི་གྷར་འདྲ་བོ། ད་ལྡི་ལི་ལ་ཕེབས་ཡོད་ན་མེད་ན་ང་ཡག་པོ་དྲན་གྱི་མི་འདུག་བྱེད་དུས་ད་གང་ལྕོགས་ལྕོགས་ཅིག་ཕེབས་ཀྱི་ཡོད་རེད། ཡིན་ན་ད་གིན་ཞུས་པ་ནང་བཞིན་ད་མི་འགྲོ་དེ་ཡག་པོ་རག་གི་མི་འདུག་ཨ། བྱེད་དུས་དེ་འདྲས་ཀྱི་ཐོག་ནས་ཚང་མ་ལ་ཡ་སྙོབ་ཀྱི་མི་འདུག་དེ་ནས་མ་གིའི་ལྷོ་ཕྱོགས་ཁུལ་ལ་ཡ་ང་ཚོ་མདུན་ལམ་ཚན་པ་ཅིག་ཡོད་རེད། ཁོ་རང་གིས་ད་ལྟ་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་དང་མཉམ་དུ་ལ་ཡ་སྦེང་ལོར་ལ་ཡ་ཨ་ནི་ཡང་གང་ཐུབ་ཐུབ་སྦེང་ལོར་མའི་སོར་དེ་ཚོ་མཉམ་དུ་འབྲེལ་བ་ཞུ་གི་ཡོད་རེད། ད་ཡིན་ན་ད་ལྟ་དེའི་གི་ད་མི་གི་གང་ལྟར་ཁ་མ་གོ་དུས་ཙམ་པ་སད་སད་ཁ་མ་གོ་ར་འདྲ་བོ་བྱས་བྱས་དཀའ་ངལ་ཏོག་ཙམ་འདུག་ད་ཡིན་ན་ཁྱེད་རང་འདི་ཅིག་གསུངས་སོང་། ད་རྒྱ་གར་ར་དེ་འདྲས་ཡང་དེ་འདྲས་ལས་ཀ་ལ་ཡ་བསྐུལ་ན་འགྲིག་གི་ལས་གླ་ལས་རེ་བ་བྱས་ན་འགྲིག་གི་རེད་བ་གསུང་ཡས་དེ་ཚོ་ད་ང་ཚོ་དམིགས་བསལ་དེ་ཚོ་དྲན་ཡོད་མ་རེད། བྱེད་དུས་ཙམ་པ་ད་ཡང་རྒྱ་གར་མདུན་ལམ་སློབ་སྟོན་པ་བྱས་ནས་འགྲིག་གི་འདུག་མི་འདུག་ད་དེ་ཚོ་ང་ཚོ་གོ་བསྡུར་བྱེད་ཀྱི་ཡིན། ཡང་མཚམས་རེ་ང་ཚོ་དེ་ཅིག་ག་ཚོད་ཐུབ་ཐུབ་ང་ཚོའི་དཀའ་ངལ་དེ་བོད་པ་གི་མང་ང་ཡག་ག་ཧ་གོ་གི་འདུག་བ། དེ་འདྲས་ཡིན་དུས་ཙམ་པ་གཅིག་ཟེར་ན་ཁོ་རང་ཚོའི་མདུན་ལམ་དང་དེ་འདྲས་སྒང་ལ་ཡ་སློབ་སྟོན་བྱེད་ཐུབ་ན་ཡང་སེམས་ཁམས་རིག་པ་དེ་ཚོ་སོགས་ལ་ཏོག་ཙམ་ཁག་པོ་མེད་འགྲོ། ཡིན་ན་ཡང་ང་ཚོས་གོ་བསྡུར་བྱས་བྱས་ཡང་དེའི་ཐབས་ཤེས་གསར་བ་ཅིག་རེད། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། ད་ད་གཞི་རིམ་སློབ་གྲྭ་ཁག་དེ་ཚོ་ནང་ལོགས་ལ་ད་ང་ཚོ་ཨེ་ཀ་ཌེ་མིག་ལའིན་མ་ཡིན་པ་རིག་གནས་གཞན་དག་མང་པོ་ཡོད་ར། ད་དཔེར་ན་ཆ་བཞག་ན་ཇེན་ཌར་ཨེ་ཌུ་ཀེ་ཤན་འདྲ་བོ་དང་ད་ག་ནང་བཞིན་སྒྱུ་རྩལ་ཁག་སྒྱུ་རྩལ་རིག་སྒྱུ་རྩལ་གྱི་རིག་གནས་མང་པོ་ཅིག་ཡོད་རེད། ད་ག་རེ་ཟེར་ད་འདི་ལྟད་མོ་བཟོ་ཡ་འདྲ་བོ་རེད། རྩེད་རིགས་རེད། གཞས་སྣ་ཁག་རེད། ད་ག་ནང་བཞིན་ད་ཟ་ཁང་ཟེར་མི་འདི་ཚང་མ་རྗེས་མ་ལའིཀ་ད་འཛིན་གྲྭ་གཅིག་ནས་ཕྲུ་གུ་30་ཡོད་ན་རྗེས་མ་ཁོང་ཚོ་ཐོན་དུས་ཙམ་པ་ཁོང་ཚོ་ཆ་ཚང་ཨ་ནི་ད་ཨེ་ཀ་ཌེ་མིག་ལའིན་ནས་ཌོག་ཊོ་རེཊ་ཆགས་ཡ་གི་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡོད། འདི་ནང་ལོགས་ནས་ཕྲུ་གུ་ཕྱེད་ཀ་ལྷག་ཞིག་གཞན་དག་ནང་འཛུལ་འགྲོ་གི་རེད། ཁོང་ཚོ་གི་ད་དབྱིངས་དང་ཁོང་ཚོ་གི་ནུས་པ་དེ་ད་གཞི་རྩ་ནས་ད་སེམས་ཤུགས་སྤར་ཡ་དང་དེ་ཚོ་མཐུན་རྐྱེན་བསྐྲུན་ཡ་ཆེད་དུ་ཨ་ནི་ད་གཞི་རིམ་སློབ་གྲྭའི་ནང་ད་དེ་ཁོར་ཡུག་བསྐྲུན་ཡ་ཆེད་དུ་འཆར་གཞི་འདྲ་བོ་ག་རེ་ཡོད་ན་ད་དེ་བཀའ་འདྲི་ཞུ་ཡིན། ཐུགས་རྗེ་ཆེ། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ང་རང་སློབ་གྲྭ་རྡོ་རྗེ་གླིང་གཏན་སློབ་ནས་ཐོན་པ་ཡིན་ར། ད་ང་རང་འདི་རང་ཡིན། དེ་ན་སློབ་ཡོན་དེ་ང་རང་ཡིན། ད་དཔེ་བཞག་ན་ང་ཚོ་ཕར་སློབ་གྲྭ་དེ་བ་ལ་ཡིན་ན་དེ་ནས་སློབ་ཡོན་དེ་འདྲ་སྒང་ལ་ད་ང་རང་ད་དེ་དུས་ང་ད་ལོ་ད་སློབ་གྲྭ་ཐོན་ནས་ད་ལོ་5་ཙམ་འགྲོ་བ་ད་ང་རང་ཡིན་པ་ཡིན་ན་ད་ང་ཚོ་ནང་ལོགས་ལ་ད་ཕྲུ་གུ་ཚོ་ཞེ་དྲག་སློབ་ཡོན་དེ་འདྲ་སྒང་ལ་ཞེ་དྲག་དེ་ཡོད་མ་དོ་སྣང་མི་དགོས་རོགས་བྱས། ཨ་ནི་སློབ་ཡོན་གལ་ཆེན་པོ་ཡིན་མ་ཞེ་དྲག་དོ་སྣང་ཡོད་མ་རེད། ང་རང་འདྲ་བོ་བྱས་ནས་ང་ད་མཐོ་སློབ་ད་དེ་མཐོ་སློབ་ལོ་ད་འགོ་བཙུགས་པའི་སྐབས་སུ་ད་ཀོ་ལེཇ་འགོ་བཙུགས་པའི་སྐབས་སུ་ད་ང་རང་མཐོ་སློབ་མེད། ད་དེ་མེད། སློབ་ཡོན་མེད། ཨ་ཙ་དེ་སི་ཀོ་ལར་ཤིབ་མེད། ཨེ་པ་ལའི་བྱེད་མ་ཤེས། ཨ་ནི་ཁ་ད་དོ་སྣང་བྱེད་མ་སྤྲད་ནི་ཨ་ཅོ་ལ་ནི་ད་ལས་ར་ནི་འགོ་ཚུགས་ཡོད་ཅིག་ད་སློབ་ཡོན་དེ་གལ་ཆེན་པོ་རེད་ཤག་ཟེར་ར། འདི་ག་ཅིག་འདི་ག་ཅིག་དོ་སྣང་ཡོད་མ་རེད་ཅིག་ད་དྲི་བ་རོ་ཞིག་སླེབས་འདུག་ཕ་ང་རང་ཨིན་ད་བསམ་བློ་བཏང་བ་ཡིན་ན་ག་ཅིག་ནི་ཡོད་རེད་ཟེར་ར། གཉིས་པ་དེ་འདིར་ནོར་ཅིག་ལབ་སོང་ཟེར། དྲི་བ་གཉིས་པ་དེ་འདྲ་རོ་ཞིག་ཤག་གལ་སྲིད་ད་རྡོ་རྗེ་གླིང་སློབ་གྲྭ་དེ་བ་ད་ཕ་དེ་བ་བྱས་པ་ནི་གལ་སྲིད་སློབ་གྲྭ་ཟུར་དུ་ད་སློབ་གྲྭ་མང་པོ་ཡོད་རེད་ཕ་དེ་བ་ལ། སློབ་གྲྭ་མང་པོ་མེད་པ་བྱས་སློབ་གྲྭ་གཅིག་གཉིས་ཡག་པོ་ཅིག་བཙུགས་བྱས་སྤུས་དག་པོ་ཅིག་བཙུགས་པ་ཡིན་ན་བཙུགས་ཚུགས་རེད་བས་འགྲོ་ར། འོན་ཏེ་སྤུས་དག་པོ་བྱས་ག་ལ་ན་ང་ཚོ་ད་ང་འབྲུག་འགྲོ་ཅིག་ང་འབྲུག་ལུང་པ་ང་འབྲུག་ནས་སླེབས་འབྲུག་འགྲོ་ཅིག་ཡོད་ན་ཁོང་ཚོ་གི་ཁ་པང་ཅིག་ག་ལ་ན་ད་རྡོ་རྗེ་གླིང་ད་ཀ་ལིང་པུང་སློབ་གྲྭ་བཏང་ན་ཕྲུ་གུ་མང་ཆེ་ཁྲེབ་ཏོ་ཆགས་ཀྱི་རེད་འགྲོ་ཅིག་སྐད་ཆ་ཨེ་འདྲ་འགྲོ་ཅིག་གོ་འདུག་གི་འགྲོ་ཅིག་རེད། ཨ་ནི་ཁོང་ཚོས་གང་ཐུབ་ཐུབ་ད་ཡང་མིན་ན་ཁོང་ཚོ་འབྲུག་སློབ་གྲྭ་བཏང་ཤེས་ཀྱི་རེད། ཡང་མིན་ན་ཁོང་ཚོ་ནི་དེ་ད་TCV་དེ་བ་བཏང་ཤེས་ཀྱི་རེད། ཕ་དེ་བ་དེང་སང་འགྲོ་མཁན་ཉུང་ཉུང་བྱས། སློབ་གྲྭ་ཕྲུ་གུ་འགྲོ་མཁན་ཉུང་ཉུང་བྱས། ཨ་ནི་མང་ཆེ་ཀྲུ་ཀྲུང་ཕྲུ་གུ་འགྲོ་སླེབས་འགྲོ་ད། གལ་སྲིད་བྱེད་ཚུགས་པ་ཡིན་ན་སློབ་གྲྭ་ཟུར་དུ་སྤུས་དག་པོ་ཡག་པོ་ཅིག་ཨ་ནི་འགྲོ་ཅིག་བཙུགས་ཚུགས་པ་ཡིན་ན་ག་འདྲ་འགྲོ་ཅིག་ཨིན་འགྲོ་ཅིག་ལགས་ལགས། ལགས་ལགས། ད་ལྟ་དེ་ག་ས་ད་ལྟ་ཁྱེད་རང་གིས་དེ་སྐོར་དེ་ལ་ཡ་བཀའ་འདྲི་ཁ་ཤས་ཤིག་གནང་སོང་། སྐད་ཡིག་དང་རྒྱལ་རབས་ཆོས་འབྱུང་ཟེར་དེ་ཀློག་དེབ་ད་ཁྱེད་རང་ཡ་ཁྱེད་རང་ཡིན་པ་དགོངས་དག་ཁྱེད་རང་ཡིན་པ། ད་ཁྱེད་རང་གིས་དེ་གཙོ་བོ་དེ་སློབ་ཡོན་ང་སྔོན་མ་དེ་འདྲ་ཞུ་བས་དེ་འདྲ་ཤེས་མ་སོང་། འདི་ག་རེ་བྱས་ནས་འདུག་ལྷག་པ་ཡིན་ན་བསམ་གྱི་འདུག་ཟེར་བྱས་ད། སོ་སོ་སོར་དྲི་བའི་བཟོ་འདྲ་ཅིག་གསུངས་སོང་ཨ། ད་ངས་འདི་རྒྱུ་མཚན་གཉིས་ཡོད་རྒྱུ་བསམ་གྱི་འདུག་གཅིག་ནས་སོ་སོའི་ངོས་ཀྱང་དོ་སྣང་ཞེ་དྲག་མ་བྱས་པ་བྱས་རེད་བ། ད་ང་ཚོ་དྲ་ཚིགས་མང་པོ་ཞིག་བ་དྲ་རྒྱ་ཡོད་རེད་བ། དེང་སང་དྲ་རྒྱའི་གི་དུས་ཚོད་རེད་བ། ད་འདི་ཚོ་སློབ་སྦྱོང་དང་སློབ་ཡོན་དང་འདི་ཚོ་གོ་སྐབས་ག་རེ་ཡོད་པ་དེ་དྲ་རྒྱའི་ནང་ལ་དཔེ་སྟོན་རྐྱང་ཞིག་བ་རེད། ད་ཤེས་རིག.org་དྲ་རྒྱ་ཡོད་རེད། ད་ཕྱིས་སུ་ད་ལྟ་དགེ་རྒན་ཚོ་ལ་ཡ་ཨ་ནི་tibetanteacher.com་གཅིག་ཡོད་རེད། ད་ནང་བཞིན་མདུན་ལམ་ཐོག་ལ་ལམ་སྟོན.org་དེ་ཡོད་རེད། ད་དེ་ནས་བོད་ཡིག་སྤྱི་ཡོངས་ཀྱི་སློབ་སྦྱོང་ཤེས་ཡའི་ཆེད་དུ་བོད་ཡིག་སློབ་སྦྱོང.com་ཟེར་ཅིག་དང་.net་ཟེར་དེ་འདྲས་ཀྱི་ད་དྲ་རྒྱ་མང་པོ་ཡོད་རེད། ཅིག་ད་དྲ་རྒྱ་དེང་སང་ང་ཚོ་ག་པར་ཕྱིན་ནས་ཁོ་སྔོག་ཆོག་ཆོག་རེད་བ། ཅིག་དུས་ད་སྔོན་མ་དཔེར་ན་ཆ་བཞག་པ་ཡིན་ན་ཕལ་ཆེར་ཁྱེད་རང་ཚོ་དེ་འདྲས་ཀྱི་ཏོག་ཙམ་དོ་སྣང་ད་ང་ཚོ་མ་བྱུང་པ་ཡིན་སྲིད་ཀྱི་རེད། གཅིག་དེ་རེད། ད་གཉིས་པ་དེ་ཡང་ང་ཚོའི་ངོས་ཀྱང་ནས་ཁྱེད་རང་ཚོ་ཕར་སྙོབ་ཡོད་ཀྱི་མ་རེད། ཕ་གི་མདུན་ལམ་སློབ་སྟོན་པ་ད་གིན་ཞུས་པ་ནང་བཞིན་གྱི་ད་ཅིག་མི་འགྲོ་ད་དུས་ཚོད་ཏག་ཏག་མེད་དུས་ཙམ་པ་ཨ་ནི་སློབ་གསོ་རྒྱག་ག་ལ་ཡང་ཕེབས་ཡས་དུས་ཚོད་ཏག་ཏག་ཕེབས་མ་ཐུབ་པ་དེ་འདྲ་ཡོང་སྲིད་ཡོད་ཀྱི་རེད་བསམ་གི། ད་ཅིག་ཕྱི་ནང་གཉིས་ཀ་གི་རྒྱུ་མཚན་འདྲ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། བྱེད་དུས་ང་ཚོའི་ངོས་ཀྱང་ད་ད་གིན་ཞུ་ཡ་ལ་ཡ་ད་མདུན་ལམ་གྱི་ཐོག་ལ་སློབ་སྦྱོང་ཏོག་ཙམ་གནང་ཐུབ་པ་ཡིན་ན་ཕྱག་ལས་ཡོད་ཡོད་པ་རེད། ལས་ཀ་ཡོད་རེད། ང་ཚོ་སློབ་ཡོན་ཕུལ་གྱི་རེད། བྱེད་དུས་ཙམ་པ་རྣམ་པ་ཚོའི་ནང་ནས་རེད། རྣམ་པ་ཚོའི་བརྒྱུད་ནས་གཞན་པ་མཐོ་རིམ་སློབ་གྲྭའི་ནང་ལ་ཡོད་པ་ཚོས་དེ་འདྲའི་སློབ་སྦྱོང་གནང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་འདུག་བྱེད་དུས་ད་དེ་ག་ཚོད་རེད། སློབ་ཡོན་གྱི་སྐོར་ལ་ཡ་ད་དེ་གནས་སྟངས་དེའང་དྲི་བ་དེ་དེ་འདྲ་ཞིག་རེད་ཤག་སྒྱུ་རྩལ་གྱི་ཐོག་ལ་བྱེད་དུས་གཞས་ཞབས་བྲོ་རྩེད་མོ་ལ་སོགས་པ་དེ་ཚོའི་ཐོག་སྐོར་ལ་ཁྱེད་རང་བཀའ་མོལ་ཞིག་གནང་སོང་། ད་སྤྱི་ཡོངས་ང་ཚོས་ད་ལྟ་ལག་ལེན་འཁེལ་མ་སོང་མ་གཏོགས་ད་ཊེ་ལེན་ཊི་སར་ཆི་ཟེར་ཞིག་འདུག་ཨ། སློབ་གྲྭ་ཁག་ནང་ལ་སྤྱི་ཡོངས་ཀྱི་ཊེ་ལེན་ཊི་སར་ཆི་འདྲ་བོ་དེ་ཚོ་ང་ཚོས་བྱེད་ཐུབ་ཡ་ལས་འཆར་ཅིག་སྤེལ་ཐུབ་ན་བསམ་བསྡད་ཡོད། ད་ལྟ་གང་ཡང་ཡོང་གི་མི་འདུག་དེ་ག་ད་ཁོ་རང་ཡང་དེ་ཅིག་ག་རེ་དེ་རག་ཡས་དང་དེ་ངོས་འཛིན་ཡས་དང་དེ་རེད་ཟེར་ལབ་ཡས་དང་དེ་ཚོ་ཐོག་ལས་ཀ་མང་པོ་ཞིག་འདུག་ག་ཡ། ཡིན་ན་ཡང་ད་ལྟ་དཔེར་ན་ད་བསམ་བློ་གཅིག་ནང་ལ་ཡ་སློབ་གྲྭ་ནང་ལ་ཡ་ཨ་ནི་ཅིག་སློབ་གྲྭ་གཅིག་ཡང་དེ་ནང་ལ་ཡ་རྩེད་མོ་ལ་སོགས་པ་དེ་འདྲས་དེ་ཤུགས་ཆེ་ཡོད་བསྡད་མཁན། མཐུན་རྐྱེན་ཡོད་བསྡད་མཁན། ཐང་སྟེང་རེད། ཨ་ནི་གང་ཅིའི་ཐད་ཀྱི་མཐུན་རྐྱེན་དེ་སྦྱར་ཐུབ་མཁན་མ་གཞི་སློབ་གྲྭ་རང་ཡིན་པ། ད་དེ་ནས་ང་ཚོ་སློབ་གྲྭ་གཅིག་ད་དཔེར་ན་ད་ས་ལ་ཀུའི་འདྲ་བོ་ཅིག་ནི་ཚན་རིག་ཐོག་ལ་ཡ་ཅིག་དམིགས་བསལ་འདྲ་བོ་ཅིག་གནང་གི་ཡོད་རེད། ད་འདི་ནང་བཞིན་ཡང་ལི་བྷར་ལ་ཨར་ཊི་སྒང་ལ་ཡ་ཡང་བལྟས་ཚོད་ཅིག་ཤུགས་རྒྱབ་ས་འདྲ་བོ་དེ་མ་ཚང་མ་ཡོད་པ་བྱས། དེ་འདྲ་འདྲ་བོ་དེ་འདྲ་ད་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ད་ད་གིན་ཁོ་རང་གསུང་ཡ་ནང་བཞིན་སློབ་གྲྭ་ཉུང་ཉུང་ཅིག་ཡག་པོ་ཅིག་ཟེར་ཡ་ཟིན་ཏེ་ང་ཚོ་ད་བོད་སློབ་འཛིན་སྐྱོང་ཚོགས་པ་སློབ་གྲྭ་དེ་ཚུར་རྩིས་ལེན་ཐུབ་སོང་ན་ག་ལེ་ག་ལེ་ལ་ཡ་ཕར་ཚུར་ཟླ་སྒྲིལ་འདྲ་བོ་བལྟས་ཚོད་བཏང་ཡ་མེད་འགྲོ་བསམ་བྱས་འཆར་གཞི་ཅིག་བཞག་བསྡད་ཡོད་ཞུ་ཡ་ཡིན། ངའི་དྲི་བ་དེ་དེ་ཡིན། ད་ལྟ་ང་ཚོ་ཡུ་ནི་ཝར་སི་ཊི་ཕྲུ་གུ་དེ་ག་ལ་རྒྱ་གར་འདྲ་བོ་ཡིན་ན་ཁོ་ཚོ་ནེཊ་འདྲ་བོ་བཏང་ཨ་ནི་རྗེས་ནས་ཡུ་ནི་ཝར་སི་ཊི་དེ་འདྲ་བསླབ་དེ་འདྲ་བྱས་འདུག་ནེཊ། ཨ་ནི་དེ་ང་ཚོ་བོད་པ་ལ་བཏང་ཆོག་གི་ཡོད་རེད་འདྲ་བོ་ཅིག་ལབ་འདུག་ར། ད་ཁོ་ཚོ་གི་རྒྱ་གར་དེ་གའི་ཚུར་ལབ་འདུག་བོད་པ་བཏང་ཆོག་གི་ཡོད་རེད་འདྲ་བོ་ཞིག་ལབ་འདུག་ར། ད་ང་ཚོ་གི་ཡང་དེ་བཏང་ཚར་ནས་ཡང་རྗེས་མ་དེ་ག་ཅིག་ཐོབ་ཐང་དེ་ག་ནས་ཡང་བོད་པ་ཕྲུ་གུ་ལ་རག་ཡོད་ས་མ་རེད་ཡ། འོ་དེ་བྱས་ཙང་ད་གལ་སྲིད་བཏང་ཆོག་ཡོད་ན་ནི་ཐོབ་ཐང་ཁ་ཅིག་ནས་རག་མེད་རྒྱུ་ད་དེ་འདྲ་ད་ང་ཚོ་མི་གཅིག་གཅིག་འགྲོ་ན་དེ་འདྲ་ཁེ་ཡོད་དེ་ཡོང་གི་མ་རེད། ཨ་ནི་བོད་གཞུང་ནས་ད་དེ་འདྲ་རྒྱ་གར་གཞུང་དང་སྐད་ཆ་བཤད་དེ་འདྲ་ཅིག་གལ་ཆེ་ཡོད་རེད། ད་དེ་དངོས་གནས་བྱས་པ་ན་བྱེད་ཆོག་ད་སྤྱི་བཏང་དེ་འདྲ་ཞིག་འདུག་ངས་འདི་ཞིབ་ཕྲ་དེ་ཧ་གོ་མ་སོང་། ད་ཡིན་ན་ཡང་ངས་PhD་ཐོན་ཀྱོག་སའེན་སི་ཐོན་ཀྱོག་ཅིག་ཨེ་སི་སི་ཊེན་ཊི་ལེག་ཅོ་རར་བྱས་བསྡད་མཁན་ཅིག་ཡོད་པ་ཡོད་ད། དེ་འདི་ཡུལ་ནང་ལ་ཡོད་རེད། ཡོད་རེད་ཡོད་རེད། ཨ་ནི། ཨ་ལ་མི་སེར་ཡོད་རེད་པས། ཡོད་རེད། སྤྱི་བཏང་བོད་པ་ཕྲུ་གུ་ཁ་ཤས་འབྱོར་ཁོ་རང་ཚོ་ད་འབུམ་རམས་པ་ར་PhD་ཐོན་ནས་ཨ་ནི་མཐོ་སློབ་ཁག་ལ་བསླབ་ཡས་ཀྱི་ད་གོ་སྐབས་འདི་འདྲ་རག་ཡོད་རེད། ཡིན་ནའི་བོད་ཁོ་ཚོ་གི་རྒྱབ་སྐྱོར་ལྟ་དུས་ཁོ་ཚོ་ག་རེ་ལབ་ན་མང་ཆེ་རྒྱ་གར་མི་སེར་ཡོད་རེད། ད་ང་ཚོ་TCV་དང་རྒྱ་གར་དེ་ཡང་CST་འགྲོ་རྒྱུ་རྒྱ་གར་མི་སེར་མེད་རྒྱུ་རེད་ན། ནེཊ་ཨི་ཛམ་དེ་སྤྱི་བཏང་བཏང་ཡང་ད་བཏང་ཆོག་ཡོད་ས་རེད། བཏང་རེད། ཡིན་ནའི་བཏང་ཚར་ནས་ཕར་ལས་ཀ་འཚོལ་ག་འགྲོ་དུས་ཙམ་པ་ཨ་ནི་ད་ཁྱེད་རང་བོད་པ་རེད་ཤག་ལབ་ནས་ཅིག་ཚུར་ཞུ་ཡས་བྱོས་ར། ཨེ་འདྲ་འགྲོ། ད་དེ་སྔོན་ལ་ཡིན་ན་ང་དྲན་པ་གསོས་ལ་ད་ལྟ་ང་ཚོ་བོད་པ་གི་ནར་སི་ཡོད་ར། ནར་སི་ཚོ་ལ་ལས་ཀ་བྱེད་ཆོག་མེད་ལབ་ནས་ཅིག་ཐོན་སོང་། ཨ་ནི་དེ་རྗེས་ནས་ད་ལྟ་བོད་གཞུང་གིས་ཨ་ནི་སྐད་ཆ་རོ་བཤད་བྱས་ཁོང་ཚོ་ད་ལྟ་ལས་ཀ་བྱེད་ཆོག་ཡས་འགྲོ་ཆགས་ཡོད་རེད། འོན་ཏེ་འགྲོ་ད་ད་ལྟ་ནེཊ་དེ་ཨ་ནི་ང་ཚོ་བོད་པ་ཕྲུ་གུ་དེ་ཚོ་བཏང་ཆོག་ཡས་ད། བཏང་ཆོག་ཡོད་ན་ད་ཡག་ཤོས་བྱས། བཏང་ཆོག་མེད་ན་ཡང་རེ་བ་ཞུ་ཡ་བྱས་རྒྱ་གར་མཉམ་དུ། ཨ་ནི་བཏང་ནས་གལ་སྲིད་ཡིག་ཚད་དེ་འཁྱོལ་བ་ཡིན་ན་ཨ་ནི་ལས་ཀ་འཚོལ་ག་འགྲོ་དུས་ཙམ་པ་ཨ་ནི་ཡང་བོད་པ་རེད་ལབ་ཕར་དབྱེ་འབྱེད་བྱས་མེད་པ་བྱས་ཅིག་རྒྱ་གར་གཞུང་མཉམ་དུ་འབྲེལ་བ་འགྲོ་བྱས་ཏེ། ཨོ་རེད་རེད། ད་ཨོ་ད་ལྟ་དེའི་སྐོར་ལ་ཡ་ད་དེ་རེད། ག་ཚོད་རེད། སྤྱི་བཏང་འདི་ནེཊ་འདི་རྒྱག་དུས་ཙམ་པ་ང་ཚོ་གཅིག་ག་རེ་གོ་སོང་ཟེར་ན། ད་དེ་བེད་སྤྱད་དེ་ནང་གསུངས་ན་འགྲིག་ཡོད་ན་མེད་ན། གང་ལྟར་ང་ཚོའི་བུ་མོ་གཅིག་གཞུག་གུ་NIT་ནང་ལ་ཚུད་བསྡད་པ་དེ་འདྲ་བྱུང་ཤག་ཁོ་ད་འདི་རྒྱག་དུས་ཙམ་པ་ག་རེ་རབ་ཅིག་ཡིན་ཟེར་ལབ་ཡོད་ན་གང་ཤེས། སྤྱི་བཏང་དེ་འདྲ་རྒྱ་གར་མི་སེར་དེ་འདྲ་གང་མི་འདུག་ད་ཡིན་ནའི་གཅིག་དེ་འདྲ་རབ་ཅིག་ཡོང་གི་འདུག་ཡིན་ན་གཉིས་པ་དེ་ལས་ད་ལྟ་Tibet Policy 2014་ཟེར་བྱས་2014་གི་ད་ལྟ་བོད་མིའི་གི་སྐྱབས་བཅོལ་གྱི་ད་ལྟ་སྲིད་བྱུས་ཟེར་ནས་མི་འདུག་འཆར་གཞི་ཅིག་རྒྱ་གར་ནང་སྲིད་ལས་ཁུངས་བཏོན་བཞག་པ་ཅིག་ཡོད་རེད། ད་ལྟ་ནར་སི་གི་ཁོང་ཚོ་ལ་ལས་ཀ་རག་ཡ་དེ་ཚོ་དེའི་ཐོག་ནས་ཞུ་སྐུལ་བྱས་བྱས་མངའ་སྡེ་གཞུང་དང་དེ་བར་ལ་འབྲེལ་བ་བྱས་བྱས་རག་པ་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་དཔེར་ན་སྐབས་བབ་ཀྱི་དཔེར་ན་ག་བ་ག་བ་ལ་ཡ་ད་དེ་ཏོག་ཙམ་དེ་འདུག་ སྡེ་ཚན་སོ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 ་དཔེར་ན་ནར་སི་ཡིན་པ་ཡིན་ན་MCI་དེ་བ་ནས་བཀའ་འཁྲོལ་ཞུ་དགོས་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཡང་གཅིག་གི་ལས་ཀ་སུས་སྤྲད་ཀྱི་ཡོད་པ་ཡིན་ན་ཁོའི་ཁུངས་དེ་ནས་ང་ཚོ་གསལ་བོ་འདྲ་བོ་རྩད་ཆོད་པ་ཡིན་ན། དེ་ལ་ཡ་ཨ་ནི་འཆར་གཞི་དེ་འཁྱེར་བྱས་འཆར་གཞི་དེ་ནང་ལ་ཡ་ད་རྒྱ་གར་ལ་ཐོབ་ཐང་གང་ཡོད་པ་ནང་བཞིན་གྱི་ཨ་ནི་སྤྲོད་ཐབས་བྱེད་ཟེར་གྱི་ཡོད་རེད། ད་སྤྲད་དགོས་རེད་ཟེར་གྱི་ཡོད་མ་རེད། ད་རྒྱ་གར་ལ་ཐོབ་ཐང་གང་ཡོད་པ་ནང་བཞིན་ཁེ་ཕན་གང་ཡོད་པ་ནང་བཞིན་གྱི་བོད་མི་སྐྱབས་བཅོལ་བ་ཚོ་ལ་ཡ་ཨ་ནི་གནང་ཐབས་བྱེད་དགོས་འདུག་ཟེར་གྱི་ཡོད་རེད། དེ་བརྟེན་བྱས་ཕྱིན་པ་ཡིན་ན་ད་མང་ཆེ་ལ་ཡ་དེ་དོན་དག་འདྲ་པོ་ཅིག་ག་ལ་གང་འཚམ་འགྲིག་གི་ཡོད་ས་རེད། བྱེད་དུས་ད་དེ་འདྲས་ཀྱི་གནས་ཚུལ་ག་བ་ག་བ་ཆགས་སོང་བྱུང་ན་ཁྱེད་རང་ཚོ་ད་ལྟ་འདིར་སློབ་མའི་ཚོགས་པ་ཡོད་ཙང་རེད་བ། དེ་འདྲས་ཀྱི་ཐོག་ནས་ཨ་ནི་ལས་ཀ་འདི་དང་འདི་བྱ་བ་དེ་འདྲས་ཨ་ནི་ཐོག་ལ་ཡ་གཅིག་ཤེས་རིག་ལས་ཁུངས་རེད། བཀའ་ཤག་རེད། དེ་འདྲས་ལ་ཡ་ཞུ་སྐུལ་དེ་འདྲས་ཏོག་ཙམ་བྱུང་ན་ཨ་ནི་ང་ཚོས་དེ་ལ་ཡ་དཔག་པའི་གི་དཀའ་ངལ་སེལ་ཐབས་ག་རེ་བྱས་ཐོག་ཡང་ས་གནས་ཀྱི་དཀའ་ངལ་རེད་འདུག་བས། ཡང་འདིར་ཚོགས་པ་སྡེ་ཚན་གཅིག་གི་དཀའ་ངལ་རེད་འདུག་བས། རྒྱལ་ཡོངས་ཀྱི་དཀའ་ངལ་རེད་འདུག་བས། ད་ག་བ་ཞུ་དགོས་འདུག་ཁོ་དེ་ནི་ཧ་གོ་ས་རེད་བ། བྱེད་དུས་དེ་འདྲས་ཀྱི་བྱུང་མ་ཁྱེད་རང་ཚོས་ད་ལྟ་དེ་ཚོགས་པ་ཡོད་དུས་ཙམ་པ་ལ་ཡ་དེ་འདྲས་ཏོག་ཙམ་ཐུགས་ཁུར་ཅིག་གནང་བྱས་ཨ་ནི་ང་ཚོ་ཡ་བཀའ་མོལ་ཡ་འདི་གནས་ཚུལ་ཅིག་བཏང་གནང་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་དེ་དྲན་གྱི་འདུག་ལགས། བཀའ་བློན་མཆོག་བཀྲ་ཤིས་བདེ་ལེགས། ཨ་ནི་ད་སྤྱིར་བཏང་ང་ཚོ་སྐྱབས་བཅོལ་དཀའ་ངལ་ཡོད་རེད་ར་བ། ཡིན་པ་ཡིན་ན་ལ་དེ་དཀའ་ངལ་དེ་ང་རོགས་པ་གཉིས་ད་ལོ་ལོང་འཕྲད་ཤག་ར་བ། རོགས་པ་གཉིས་ཚར་གཅིག་པར་འཕྲད་ཤག་ར་བ། ཨའི་སི་ག་ཞིག་དཀའ་ངལ་རེད་ར་བ། ང་རོགས་པ་གཅིག་དེ་པོ་ལན་འགྲོ་ཞིག་cultural exchange་འདྲ་བོ་རེད་ཤག་ཁོ་རང་ཕར་ཚུར་ཨབ་ལའི་ཞིག་སེ་ལེག་བྱས་འདུག་ཁོ་རང་ཚུད་འདུག་ར་བ། ཡིན་པ་ཡིན་རྗེས་འདི་འདི་བི་ཟ་མ་རག་པ་ཅིག་ཨ་ནི་མ་ཁྱོད་ཚུར་ཡོང་དགོས་ཚུར་ཡོང་བ་ཅིག་སྙན་ཞུ་འདྲ་བོ་ཅིག་དགོས་རེད་ལ། ཁོ་དཀའ་ངལ་མང་པོ་འཕྲད་རྗེས་འགྲོ་ཐུབ་མ་སོང་རེད་བ། ཞག་མ་20་རིང་རེད་ར་བ། ཨ་ནི་གཞན་དག་རོགས་པ་ཅིག་ཡང་ཧྥ་རན་སི་འགྲོ་བ་རེད་ར་བ། སམ་མར་སི་ཀུལ་འདྲ་བོ་རེད་ཤག་ར་བ། ཨ་ནི་ཟླ་བ་གཅིག་ཙམ་འགྲོ་བ་རེད་ཤག་ཟླ་བ་གཅིག་ཙམ་འགྲོ་བ་དེར་ད་ཀོལ་ཀ་ཏ་པོ་འགྲོ་བ་རེད་ཤག་ར་བ། ཨ་ནི་ཕར་ཚུར་ད་རང་ཚོད་ལ་བསྡད་པ་སང་ད་ག་གོ་ངོ་ཤེས་མི་འདུག་ལ། བོད་པ་ཡིན་ལབ་ན་ཨ་ནི་བོད་པ་ལ་ངོ་ཤེས་མི་འདུག་ལབ་འདུག་ཟེར་རེད་བ། ཨ་ནི་ཁོ་ཚོ་རྗེས་ནས་ཨའི་ཌེན་ཊི་ཊི་ག་རེ་དྲིས་སོང་ལབ་ན་ཅའི་ན་ལ་དྲིས་སོང་རེད་ལབ་ཟེར་རེད་བ། ཨ་ནི་མོ་དཔེ་ངོ་ཚ་བོ་འདྲ་བོ་ཆགས་དེ་འདྲ་བོ་དཔེ་དཀའ་ངལ་ཆེན་པོ་འདྲ་བོ་འཕྲད་སོང་ལབ་ཟེར་རེད་བ། ཨ་ནི་དེ་འདྲ་བོ་བྱས་ཏེ་ང་རོགས་པ་གཉིས་ཙམ་དཀའ་ངལ་འཕྲད་འདུག་རེད་བ། ད་དེ་མིན་མང་པོ་འཕྲད་བསྡད་རྒྱུ་མང་པོ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ལ་ཨ་ནི་ཐབས་ལམ་འདྲ་བོ་ག་རེ་ཡོད་རེད་ཞུ། ཨའི་སི་སྐོར་དེ་ད་ད་ལྟ་ངས་ཀྱང་འདི་གསལ་པོ་རང་ཧ་གོ་མ་སོང་སྟེ། སྤྱིར་བཏང་ད་ལྟ་ཨའི་སི་གི་ད་ཐོག་ལ་ཡ་ཤེས་ཡོན་སློབ་སྦྱོང་གི་ཐོག་ལ་འགྲོ་གི་ཡོད་པ་ཡིན་ན་ནི་ཤེས་རིག་ལས་ཁུངས་ཀྱི་རྒྱབ་གཉེར་བྱས་བྱས་དོན་གཅོད་ཀྱི་དམིགས་བསལ་བྱས་བྱས་ཨ་ནི་དུས་ཚོད་ཐུང་ཐུང་ནང་ལ་སྟོན་ཡས་ཅིག་བྱེད་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་ལྟ་ཨའི་སི་ཁོ་རང་ཧ་མ་གོ་མཁན་དེ་འདྲའི་མང་པོ་འདུག་དཔེར་ན་གཞུང་ཚབ་གཞན་པ་ཚོ་ནང་ལ་ཡིན་ནའི་རེད། དེ་ད་ལྟ་གནམ་ཐང་ནང་ལས་ཀ་བྱེད་མཁན་ཚོ་དེ་འདྲའི་དཀའ་ངལ་འདུག་བྱས་ཙང་ཨའི་སི་དེ་གི་སྒང་ལ་ཡ་ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་བྱས་བྱས་བཟོ་རོགས་བྱེད་ཟེར་བྱས་ཉེ་ཆར་རང་དཔལ་ལྡན་སྲིད་སྐྱོང་གི་འབྲེལ་ཡོད་དང་རྒྱ་གར་གཞུང་གི་ལས་བྱེད་ལ་དེ་འདྲ་གསུངས་སོང་། ད་ལྟ་ང་ཚོ་དེབ་སེར་པོ་དེ་ཨའི་ཌེན་ཊི་ཊི་སར་ཊི་ཕི་ཀེ་ཊི་ཟེར་དེ་ཨ་ནི་མང་པོ་ཅིག་གིས་དེ་ག་རེ་རེད་ཟེར་བྱས་དེ་འདྲས་གསུངས་བསྡད་པའི་དཀའ་ངལ་དེ་ཚོ་གསུངས་སོང་། གསུངས་དུས་ཨ་ནི་དེ་ཚོ་ད་འབྲེལ་ཡོད་འདི་འདྲ་ལས་བྱེད་འགན་འཛིན་དེ་འདྲས་ཀྱིས་དེ་ང་ཧ་གོ་མ་སོང་། དེ་ང་ཚོ་བསམ་བཏང་ཆོག་གི་རེད་གསུངས་སོང་ཨ། དེ་འདྲས་ར་བ་ཅིག་མ་གཏོགས་ད་ལྟ་ཁྱེད་རང་གིས་དེ་ད་ཞིབ་ཕྲ་དེ་ཡང་ཧ་མ་གོ་དུས་ངས་ལན་ཏག་ཏག་ཅིག་རྒྱབ་ཐུབ་ཤེས་ཡོད་ན་མིན་ཧ་མ་གོ། དེ་འདྲས་ཆགས་བསྡད་ཀྱི་འདུག་ཤེས་རིག་བཀའ་བློན་མཆོག་ལ་ངའི་དྲི་བ་འདི། ད་ལྟ་ང་ཚོ་འདི་མཐོ་སློབ་ནང་ལོགས་ལ་ཊི་སི་ཝི་དང་དེ་འདྲའི་འབྲེལ་བའི་སློབ་ཕྲུག་མང་པོ་ཡོད་རེད། ཤེས་རིག་བཀའ་བློན་མཆོག་ད་ལྟ་ཊི་སི་ཝི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་འདུག་ངེད་ཀྱི་དྲི་བ་འདི་ཊི་སི་ཝི་དང་འབྲེལ་བ་ཡིན། ད་ལྟ་ང་ཚོ་སློབ་ཕྲུག་ཁག་ཅིག་སློབ་ཚན་ཕར་ཚུར་བརྗེ་པོ་བརྗེ་བྱས། དཔེ་བཞག་ན་སྐད་ཡིག་སྦྱང་མཁན་སློབ་ཚན་བརྗེ་པོ་བརྗེ་བྱས་ནི་སློབ་ཡོན་ཆད་བསྡད་མཁན་ཁག་ཅིག་འདུག་དེ་ཚོ་ཡང་བསྐྱར་ཞུ་གཏུག་ཡོད་པ་སྒྲིག་གཞི་དང་ཅིག་འགལ་ཤག་སྒྲིག་གཞི་གི་མཐུན་མ་མཐུན་གྱི་རྐྱེན་པས་དེ་ནི་སློབ་ཡོན་གནང་ཐུབ་ས་མ་རེད་ལབ་ནས་ཐག་ཆོད་པོ་ཐོག་ནས་གསུང་གི་འདུག་ཨ་ནི་བོད་ནས་སླེབས་མཁན་གྱི་ཕ་མ་སྤུན་ཀྱག་མེད་མཁན་ཅིག་ལ་སློབ་ཡོན་གནང་ཐུབ་ས་མ་རེད་ཐག་ཆོད་པོ་གསུང་བ་ཡིན་ན། ཨ་ནི་སློབ་སྦྱོང་མ་བྱེད་ལབ་ནས་གོ་བ་འདི་མ་གཏོགས་གཞན་པ་སླེབས་ཐུབ་མི་འདུག་ང་ཚོ་ང་རང་ཚོ་ཐོག་ནས་ཚོགས་ཆུང་ཞིག་བཙུགས་བྱས་གང་ཐུབ་ཐུབ་ཐབས་ཤེས་བྱས་བྱས་སྒེར་གྱི་སློབ་ཡོན་རག་བསྡད་ཡོད་རེད། ད་སྒེར་གྱི་བརྒྱུད་ནས་རག་བསྡད་ཡོད་རེད། དཔེར་ན་སློབ་ཕྲུག་ཁག་ཅིག་སྒེར་གྱི་སློབ་ཡོན་འདི་ལེན་གྱི་འདོད་པ་ཡང་མི་འདུག་དེ་འདྲ་ཡིན་དུས་ཡང་འདི་ལ་བསམ་ཤེས་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད་ལགས། ལགས་ལགས་སོ། ད་དེ་ད་ལྟ་ཁྱེད་རང་གིས་དགོངས་འཆར་གནང་པ་ཡིན་དུས་ང་ཚོ་ཞེ་པོ་གོ་བསྡུར་བྱས་ཆོག་གི་རེད་བ། རྩ་བའི་ད་ལྟ་སྒྲིག་གཞི་དེ་ཡོད་དུས་ཙམ་པ་ཡང་དེ་རྩ་འཛིན་མ་བྱས་ན་དཀའ་ལས་ཞེ་པོ་རེད། དེ་དུས་ཁྱེད་རང་ཚོ་ད་ལྟ་ཆུང་མ་འཛིན་སྐྱོང་གི་ཕྱག་ལས་ནང་ལ་རིམ་པས་ཕེབས་ཡོང་དུས་ཨ་ནི་གཅིག་ལ་ཡ་དགོངས་བཞེས་གནང་ཡོང་དུས་ད་གཞན་པ་དེ་ནས་མར་རྦད་དེ་དེ་དང་འདྲ་བོ་དེ་འདྲ་ཡང་གནས་སྟངས་གཞན་པ་དེ་འདྲ་ལ་དགོངས་བཞེས་གཅིག་གྱུར་གནང་མ་ཐུབ་པ་ཡིན་ན་དཔེ་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་ཡང་དེ་མཚམས་རེ་སྒྲིག་གཞི་མི་ལ་བརྟེན་ནས་འགྱུར་བ་ཕྱིན་པ་ཡིན་ན་ཡང་སྒྲིག་གཞི་མི་ལ་བརྟེན་ནས་འགྱུར་བ་བཏང་གི་འདུག་ འདུག་ཟེར་རབས་དེ་འདྲས་ད་ཁོ་རང་ཚོ་ལ་དཀའ་ངལ་ཏན་ཏན་ཡོད་རེད་བསམ་གི། དེ་ཡིན་དུས་ཙམ་པ་ད་དེ་ལ་ཡང་ཅིག་དམིགས་བསལ་གནས་སྟངས་འདྲ་བོ་གས་འདུག་མི་འདུག་ང་ཚོ་ད་ཤེས་རིག་འདྲ་པོ་ཅིག་ཡིན་པ་ཡིན་ན་བར་ལམ་འགྱུར་བ་ཞིག་བཏང་བྱས། ཨ་ནི་སློབ་ཚན་ཕར་ཚུར་བརྗེ་པོ་རྒྱག་ན་རྒྱག་ཡ་ལ་དཀའ་ངལ་ཡོད་མ་རེད། སྔོན་མ་ཡིན་པ་ཡིན་ན་སློབ་ཚན་བརྗེ་པོ་རྒྱག་པ་ཡིན་ན་ཡང་སློབ་ཡོན་དེ་ལམ་སང་ཆད་ཀྱི་འདུག་དཔེར་ན་ད་ལྟ་ཚན་རིག་གི་ཚུལ་བྱེད་ཀྱི་ཡོད་ཡིན་ཟེར་སློབ་ཡོན་རག་ཡོད་ན་དེ་སླེབས་པ་དང་ད་ཚན་རིག་མ་བྱས་ཚོང་འབྲེལ་འདྲ་བོ་དང་སྒྱུ་རྩལ་བྱས་པ་ཡིན་ན་སློབ་ཡོན་དེ་ལམ་སང་ཆད་ཀྱི་ཡོད་རེད། ད་བར་ལམ་ནས་བྱས་བྱས་ད་དེ་མ་དགོས་པ་བྱས། ད་སློབ་ཚན་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་ན་གཞི་རྩའི་གི་མ་མཐའི་གི་དགོས་མཁོ་དེ་ཚང་གི་ཡོད་ན་སློབ་ཡོན་དེ་མུ་མཐུད་ཅིག་སྤྲད་ཤོག་སློབ་སྦྱོང་དེ་ཁོ་རང་ཚོ་ད་ག་རེ་བྱེད་ན་འདོད་པ་བྱེད་བཅུག་ཟེར་ང་ཚོས་ཏོག་ཙམ་གུ་ཡངས་པོ་འདྲ་བོ་ཞིག་བཟོས་རེད། ཞུ་རྩིས་འདྲ་བོ་དེ་འདྲ་ད་ཡང་བོད་ཁྱིམ་ལ་ཡ་ད་ལྟ་བཀའ་མོལ་དེ་ད་དཀའ་ངལ་དེ་གཅིག་པ་ཡིན་ན་ད་དེ་འདྲས་ད་ཞུ་ཡ་འདུག་མི་འདུག་ལྟ་ཆོག་གི་རེད་བ། ད་ཡིན་ན་ཡང་འདི་ད་ལྟ་ང་ཚོ་སྒྲིག་གཞི་ཡོད་པ་དེ་སྒྲིག་གཞི་ད་ག་རང་གི་ལག་ལེན་བསྟར་གི་རེད་བསམ་གི་འདུག་ཁོང་ཚོ་ཁག་ཡོད་མ་སྒྲིག་གཞི་ཡོད་རེད་བ། བྱེད་དུས་ད་མ་འོངས་པའི་ཐོག་ལ་དེ་འདྲས་ཡང་ང་ཚོའི་སྒྲིག་གཞི་འགྱུར་བ་ཕྱིན་པའི་རྗེས་ལ་ཡང་ཨ་ནི་ག་རེ་ཆགས་ཀྱི་འདུག་དེ་ནས་གནས་སྟངས་ད་དགོངས་པ་བཞེས་ཆགས་ཀྱི་རེད་བ། འོ་དེ་འདྲས་རབ་ཅིག་ཞུ་ཡ་ཡིན་ལགས། བཀའ་བློན་མཆོག་ལ་ཡང་ངས་འཕྲོས་བྱས་ད་ལྟ་དྲི་བ་ད་ག་རང་ལ་ཡང་སྒྲིག་གཞི་འདི་ད་ལྟ་འགྱུར་བ་ཡོང་དགོས་སྐོར་གསུང་གི་རེད། འགྱུར་བ་འདི་ད་ཡང་ཅིག་ཡོང་སྟངས་འདི་ག་འདྲས་སེ་ཡོང་དགོས་སྐོར་ཅིག་དང་འགྲོ་སྟངས་འདི་ག་འདྲས་སེ་འགྲོ་དགོས་ན། ད་བོད་ཁྱིམ་གྱི་དེ་ཞེ་པོ་ཡག་པོ་ཅིག་གསལ་པོ་ཞིག་ཧ་གོ་མ་སོང་། བྱེད་དུས་ཙམ་པ་ནམ་རྒྱུན་ཡང་བོད་ཁྱིམ་གྱི་ནང་ལ་ཡང་ཁོང་ཚོ་སྒྲིག་འཛུགས་བང་རིམ་བརྒྱུད་རིམ་ཁ་ཤས་ཤིག་འདུག་ཨ་ནི་འགན་འཛིན་ལྷན་ཚོགས་སྔོན་ལ་ཡ་ཨ་ནི་ཡང་ག་རེ་དེ་Executive Council ཟེར་བ་གཅིག་འདུག་བྱེད་དུས་ད་མང་ཆེ་ཐག་འགྲོ་དེ་ནས་མང་ཆེ་དེ་ནས་ཆད་འགྲོ་གི་ཡོད་རེད། དེ་ནས་ཨ་ནི་ཡང་འགན་འཛིན་ལྷན་ཚོགས་ནང་ལ་ཡ་གནས་ཚུལ་དེ་ཚོ་འདུག་ཟེར་བླངས་བྱས་ད་ཉེ་ཆར་ང་འདུག་ཕྱིན་པའི་སྐབས་ལ་དེ་འདྲས་ཟེར་གི་འདུག་ཨ་ནི་དེ་ཚོ་གནས་སྟངས་ག་རེ་ཆགས་པ་རེད་ཟེར་ལབ་ན་སྒྲིག་གཞི་དེ་མ་བསྐྱར་དུ་མ་འཁྱེར་ཡོང་ཡ་མེད་འགྲོ། ད་ངས་འདི་བརྒྱུད་རིམ་འདི་ཞེ་དྲག་ཧ་གོ་མ་སོང་། ཤེས་རིག་འདྲ་བོ་ཅིག་ཡིན་ན་འདི་འདྲའི་གནས་ཚུལ་བྱུང་སོང་ན་སྒྲིག་གཞི་ལ་འགྱུར་བ་ཕྱིན་ན་ང་ཚོ་སློབ་སྟོན་ཤེས་རིག་སློབ་དེ་འདྲ་མཐོ་རིམ་སློབ་ཡོན་ཚོགས་ཆུང་ཡོད་རེད། ཚོགས་ཆུང་ནང་ནས་ཨ་ནི་ཚང་མས་མོས་མཐུན་བྱུང་སོང་ན་ཡང་མང་མོས་ཀྱི་མོས་མཐུན་བྱུང་སོང་ན་ཨ་ནི་སྒྲིག་གཞི་དེ་མཐའ་མའི་བཀའ་ཤག་ལ་ཡ་བསྐྱར་བཅོས་དེ་བཀའ་ཤག་ཕུལ་དགོས་རེད། བཀའ་ཤག་གིས་ཡ་ནས་དེ་ལ་ཡ་བཀའ་འཁྲོལ་གནང་སོང་ན་དེ་ནས་བྱས་བྱས་བསྐྱར་བཅོས་ཀྱི་ཡང་སྒྲིག་གཞི་གཏན་འབེབས་འདུག་སེ་མར་འགྲོ་དགོས་པ་རེད། བརྒྱུད་རིམ་འདྲ་བོ་དེ། ད་ང་ཚོ་དུས་ཚོད་རྐྱེན་པས་དྲི་བ་མཐའ་མ་གཉིས་ཤིག་ཞུ་གི་ཡིན། དེ་ནས་ང་ཚོ་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། དགོངས་འགལ་མེད་པ་ཞུ། དེ་ནས་གཅིག་ཡོད། སྐུ་ངོ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་གོང་དང་སྐུ་དྲི་བ་བིག་ཙི་གཉིས་ཤིག་ཡོད་ཡ། ཨ་ནི་དང་པོ་དེ་ལ་ད་ང་ཚོའི་ཕྱི་རྒྱལ་ཁག་ལ་འགྲོ་ཡ་སློབ་ཡོན་མང་པོ་ཅིག་ཤེས་རིག་ལས་ཁང་བརྒྱུད་ནས་ཨ་ནི་སྔོན་མ་ཡོད་དེ་འགྱོ་ཅིག་ད་ལྟ་མང་པོ་ཆད་བསྡད་འདུག་ཡ། དཔེར་ན་ཧང་ག་རི་ལ་ཡོད་CU ན་ཨ་ནི་ཤེས་རིག་ལྷན་ཁང་བརྒྱུད་ནས་ད་བོད་པ་ལ་རྐུབ་བཀྱག་གཉིས་བྱོས་ས་རེད་ཡ། ད་འདི་ཆད་ནས་ལོ་གཉིས་སུ་འགྲོ་ཤག་ཡ། དེའི་ཐོག་ལ་ད་ཆད་དགོས་པའི་རྒྱུ་མཚན། ག་བ་ལ། EU། ཨ་ལ་ལགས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 ། Central European དེ་ལ་ཡ། ད་ངས་དེ་ཡག་པོ་ཞིག་ད་ལྟ་དྲན་གྱི་མི་འདུག་བྱེད་དུས་ཙམ་པ་ལ་ཡ་རྩ་བའི་ད་ལྟ་ཕྱི་རྒྱལ་གྱི་སློབ་ཡོན་ཡོད་པ་དེ་འདྲ་ཁ་ཤས་ཆད་འགྲོ་ཡ། ད་དེ་ཚོ་ཁོ་རང་ཚོའི་སློབ་ཡོན་རང་ཡང་སློབ་ཡོན་སྤྲད་ཡས་ཀྱི་སྲིད་ཇུས་ལ་འགྱུར་བ་ཕྱིན་བྱས་དེ་འདྲ་ཡོང་གི་འདུག་ད་ཡང་ང་ཚོ་ཁ་ཤས་ང་ཚོའི་དཔེར་ན་ད་ལྟ་Stony Brook འདྲ་བོ་དང་ད་ག་ནང་བཞིན་གྱི་GLI གི་སློབ་གྲྭ་དེ་ཚོ་ནང་ལ་ཡང་ཕར་འབོད་སྐུལ་ཞུས་བྱས་ཡང་འཆར་གཞི་གསར་པ་དེ་འདྲ་ཐོན་པ་དེ་འདྲ་ཡོང་གི་འདུག་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་ཀྱི་མེད་འགྲོ་བྱེད་དུས་དེ་ཡང་ཤེས་རིག་ལས་ཁུངས་ནས་དོ་སྣང་མ་བྱས་བྱས་སློབ་ཡོན་ཆད་བཞག་པ་དེ་འདྲ་མ་རེད། ད་དེའི་ཁོ་རང་ཚོ་ཕ་གིའི་ནང་ལ་ཡང་འགྱུར་བ་མང་པོ་འགྲོ་བསྡད་ཀྱི་འདུག་བྱེད་དུས་ད་ད་རེས་རྡོག་རྡོག་འདྲ་བོ་དེ་ངས་ད་རེས་དེ་རྩ་བའི་VOT གི་འདུག་ནོར་བུའི་རླུང་འཕྲིན་ཁང་གྲ་སྒྲིག་གནང་བ་བྱས་ང་ཚོ་རྣམ་པ་ཚོ་མཇལ་ཐུབ་དེ་དཔེ་དགའ་པོ་བྱུང་། སྤྱིར་བཏང་ང་ཚོ་JNU ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ད་ཁ་སང་ཉི་མ་དོན་གཅོད་ནང་ལ་ཡང་ང་ཚོ་ཟུང་དྲུང་ལེགས་བཤད་ལགས་ལ་ཡང་འབྲེལ་བ་ཞུས་བྱས་ང་ཚོ་ཐེངས་མ་གཅིག་གཉིས་ཤིག་ཚུགས་ཡས་ཀྱི་ཐབས་ཤེས་བྱེད་ན་ཟེར་བྱས་བྱེད་རོགས་བྱེད་ཞུས་ཡིན་པ། སྐབས་གཅིག་ལ་ཡང་ང་མར་སླེབས་པའི་སྐབས་དུ་རྣམ་པ་ཚོ་ཡིག་རྒྱུགས་དུས་ཚོད་འཁེལ་བསྡད་ཤག་དེ་ནས་ཡང་ང་ཚོ་དེ་འདྲ་དེ་འདྲ་བྱེད་བྱས་དུས་ཚོད་ད་ལྟ་ཕན་ལ་བྱུང་མ་སོང་། ད་ད་རེས་དེ་མཉམ་དུ་ལ་ཡ་ཨ་ནི་ད་ལྟ་DU གི་མཐོ་རིམ་སློབ་མ་ཚོ་ཁ་ཤས་རང་ཕེབས་འདུག་བྱེད་དུས་ངས་ད་ལྟ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་རྣམ་པ་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་གི་དུས་ཚོད་སྒང་ལ་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ངས་ད་གིན་དུས་ཚོད་ཀྱི་དམ་འཛིན་གནང་དགོས་འདུག་གོ་སྐབས་དམ་འཛིན་གནང་རོགས་གནང་ཞུ་ཡ་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། ད་ད་ལྟའི་ཆ་ལ་ཡ་བོད་པའི་གནས་སྟངས་དེ་ད་ཞུ་མི་དགོས་བྱས་རེད་བ། ག་འདྲས་ཛ་དྲག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཕྱོགས་གཅིག་འདི་རེད། ད་ཕྱོགས་གཞན་པ་གཅིག་ནས་རྣམ་པ་ཚོས་ད་གོ་སྐབས་དེ་མཐོ་རིམ་སློབ་གྲྭའི་ནང་ལ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་དེང་སང་མཐོ་རིམ་སློབ་གྲྭ་མང་པོའི་ནང་ལ་ཕེབས་བྱས་གསུང་བཤད་དེ་འདྲ་ག་ཚོད་གནང་གི་འདུག་རེད་བ། བྱེད་དུས་རྒྱ་གར་རྒྱལ་ཡོངས་ནང་ལ་ཡང་ང་ཚོ་ལོ་50ང་གྲངས་དུ་བ་བསྡད་པ་ཡིན་ན་ཡང་བོད་པའི་སྐོར་ལ་ཡ་ད་ད་གིན་གཅིག་གིས་བོད་པ་ཧ་གོ་གི་མི་འདུག་ཟེར་འདྲ་བོ་དེ་ཚོ་རེད། དེ་འདྲའི་བཟོ་འདྲ་དེ་འདྲ་མང་པོ་ཡོང་གི་ཡོད་དུས་ད་ལྟའི་རྣམ་པ་ཚོས་བོད་པའི་གནས་སྟངས་དང་བོད་པའི་གི་ཆབ་སྲིད་ཀྱི་ ལངས་ཕྱོགས་དང་དེ་ཚོ་སྤྲད་ཅིག་གང་ཐུབ་ཐུབ་ཀྱིས་དེ་བར་ཕར་གསུང་ཐུབ་ཡས་དང་དེ་འདྲ་བྱས་ཏེ་དཔེ་གལ་ཆེན་པོ་འདུག་བྱེད་དུས་ཙམ་པ་མཐོ་རིམ་སློབ་གྲྭ་འདི་ད་དཔེ་མི་སྲིད་དུས་ག་ད་ག་རེ་ཟེར་དགོས་རེད། གནས་བབ་ཆ་ནས་ཞེ་པོ་ཅིག་གལ་ཆེན་པོ་རེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་གཙོ་བོ་སོ་སོའི་སློབ་སྦྱོང་གནང་དང་གནང་དེ་སྒང་ལ་དེ་འདྲའི་བཟོ་འདྲ་འདི་འདྲའི་གོ་སྐབས་ག་ཚོད་ཐུབ་ཐུབ་ལེན་ཐུབ་ཡས་དེ་གལ་ཆེན་པོ་འདུག་ད་གཉིས་པ་དེ་ལ་ཡ་རྣམ་པ་ཚོའི་ནང་ད་རྣམ་པ་ཚོ་བ་ཡི་ཕེབས་མཁན་ཚང་མ་བསམ་ཡོད་ཤ་སྟག་རེད། དེ་འདྲ་ཡིན་དུས་ཡང་ཁ་ཤས་ལོ་གཞོན་པའི་ནང་ལ་ཡ་ད་འཛིན་གྲྭ་12་བར་དུ་ང་ཚོ་དགེ་རྒན་དགེ་ཕྲུག་ཆོས་དགེ་ཕ་མ་ལྟ་མཁན་མང་པོ་ཞེ་པོ་ཡོད་རེད། དེ་ནས་ཡ་ཅིག་རང་དབང་འདྲ་པོ་ཅིག་འདུག་སེ་སླེབས་ཡོང་དུས་མང་པོ་ཅིག་ཡང་ང་མའི་སོར་འགྲོ་དུས་ཙམ་པ་དེ་འདྲས་ཀྱི་གསུངས་བྱུང་། མཐོ་རིམ་སློབ་གྲྭ་སློབ་ཕྲུག་ཁོ་རང་ཚོས་བྱེད་དུས་མང་པོ་ཅིག་གིས་ཨ་ནི་རྦད་དེ་དེ་འདྲས་ད་ར་བཟི་ར་བཟི་ཡས་ཀྱི་བཟི་སྨན་དེ་འདྲས་ཟ་ཡ་ལ་སོགས་པ་དེ་ནས་ཅིག་སློབ་སྦྱོང་དེ་འདྲ་ལས་བརྟག་དཔྱད་མ་ཕྱིན་པ་ལ་སོགས་པ་དེ་འདྲས་ཀྱི་ད་དཔེ་མང་པོ་བྱེད་ཀྱི་འདུག་ཞེས་བྱས་ཁོང་ཚོ་སློབ་གྲྭ་ཕྲུ་གུ་ཁོ་རང་ཚོས་སེམས་འཚབ་བྱས་བྱས་ང་ལ་དེ་དུས་དེ་འདྲས་ང་ཚོ་ཁྱུག་ཙམ་མ་ཐུག་ཡོད་མ་རེད་དེ་འདྲས་ལབ་སོང་། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཀྱི་འཕྲོ་བརླག་ཤོར་བ་ཡིན་ན་དཔེ་མི་སྲིད་སྐྱོ་པོ་བྱེད་ཀྱི་རེད་བསམ་ནས་ང་རང་སེམས་ཁྲལ་འདྲ་པོ་ཅིག་ཁྲི་པ་ཅིག་ལངས་སོང་ང་། དེ་ནས་བྱས་བྱས་ད་མཐོ་རིམ་སློབ་གྲྭའི་སྒང་ལ་ཡ་འགྲོ་ཡས་ཀྱི་སྒོ་ཞིག་བཙུགས་དགོས་བསམ་བསྡད་ཡོད། བྱེད་དུས་ད་ད་རེས་དེ་དེ་ནས་དངོས་གནས་དུས་རླུང་འཕྲིན་ཁང་ནས་དེ་འདྲའི་གོ་སྐབས་གནང་པ་དེ་ཆེད་མངགས་དགའ་ཞིག་སྤྲོ་ཞིག་ང་མར་བཅར་ཡས་དེ་བྱས་པ་ཡིན། རྣམ་པ་ཚོའི་ངོས་ཀྱང་ནས་དེ་འདྲས་ཀྱི་ད་ང་ཚོ་གཅིག་འཕྲོ་བརླག་ཤོར་བ་ཡིན་ན་ཡང་གང་མིན་ཚད་བྱེད་ཀྱི་རེད། རེད་བ། མི་ཉུང་ཉུང་མ་ཞིག་ཡོད་མ་རེད། ཡོད་པའི་ནང་ནས་ཁྱེད་རང་ཚོ་ད་དངོས་གནས་ལང་ཚོའི་ཐོག་ནས་ལང་ཚོ་དཔེ་དར་མ་དེ་རེད། དེ་ཤེས་ཡོན་གྱི་རྩེ་ཕུད་དེ་སླེབས་བསྡད་ཡོད་རེད། ད་དེ་འདྲས་ཅིག་འཕྲོ་བརླག་ཤོར་བ་ཡིན་ན་ང་ཚོ་གང་མིན་ཚད་བྱེད་ཀྱི་རེད་བ། ཁྱེད་རང་ཚོ་ཧྲ་ཏག་ཏག་བྱས་པ་ཡིན་ན་རྒྱ་མིས་ཁྱེད་རང་ཚོ་ལ་ཞེད་ཀྱི་རེད། བསྐྱར་དུ་རྣམ་པ་ཚོ་མཇལ་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་གོང་དུ་ཤེས་རིག་བཀའ་བློན་མཆོག་ནས་འཛིན་སྐྱོང་གི་ངོས་ནས་ད་བོད་ཕྲུག་གཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་གི་ད་དཔེ་གནད་འགག་ཆགས་ཀྱི་འདུག་ཟེར་ནས་སེམས་འཚབ་གནང་གི་ཡོད་པ་ནང་བཞིན། ད་རིང་ང་ཚོའི་ཚོགས་ཁང་འདིའི་ནང་ལ་ཡོད་པ་ཙམ་མ་ཡིན་པ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ནས་འཛིན་སྐྱོང་ནས་སེམས་འཚབ་གནང་བ་འདི་ལ་ཡ་ཨ་ནི་ཅིག་དགོངས་པ་བཞེས་གནང་ཡག་གི་རེ་བ་ཞུ་གི་ཡོད། དམིགས་བསལ་ཤེས་རིག་བཀའ་བློན་མཆོག་ནས་ང་ཚོའི་ལས་རིམ་འདི་བློ་གསར་གཞོན་ནུའི་ལས་རིམ་འདིའི་བརྒྱུད་བྱས་ཨ་ནི་ན་གཞོན་ཚོ་ལ་ཡ་ཐད་ཀར་ཅིག་བཀའ་མོལ་གནང་ཡག་གི་ཨ་ནི་ཅིག་དགོངས་པ་ཆེ་བཞེས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་རྣམ་པ་ཚོའི་ངོས་ནས་ད་རིང་གི་ལས་རིམ་འདིའི་ཐོག་ནས་སོ་སོའི་དྲི་བ་དང་རེ་འདུན་དེ་གའི་བཏོན་གནང་བ་དེ་ལ་ཡ་འཛིན་སྐྱོང་ནས་དགོངས་པ་བཞེས་གནང་གི་ཡིན་གསུང་ཡས་དང་། དེ་བཞིན་གྱི་ཁྱེད་རང་ཚོ་ཁག་ཅིག་གིས་མ་ཤེས་པ་ཤེས་པ་དང་ཡང་དོགས་པ་ཡོད་པ་གསལ་པོ་ཆགས་ཡོད་པ་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལས་རིམ་འདིའི་བརྒྱུད་བྱས་བོད་ཕྲུག་ད་མཐོ་རིམ་སློབ་གཉེར་ཁང་གཞན་པ་ལ་ཡ་སློབ་གཉེར་ད་རྒྱ་གར་ནང་ས་ཆ་ག་ས་ལ་ཡ་སློབ་གཉེར་གནང་བཞིན་པ་ཁོ་རང་ཚོ་ལ་ཡང་ཏན་ཏན་ཐུགས་ཕན་གསོ་ཡས་ཀྱི་རེ་བ་ཞུ་གི་ཡོད། མཚམས་འདི་ནས་ང་ཚོའི་དུས་ཚོད་རྐྱེན་པས་ཨ་ནི་བློ་གསར་གཞོན་ནུའི་ལས་རིམ་དེ་མཚམས་བཞག་དགོས་བྱས་སོང་། ཨ་ནི་ང་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།